ང་བརྗེད་རྒྱུ་བྱུང་། བརྩེ་སེམས་གཅིག་ལ་འདྲིས་ནས་ཁྱེད་རང་སྐུ་ཚེ་བཞུགས་གནང་འདུག་རྒྱ་མཚོ་བདེ་སྐྱིད་ལམ་བུ། སེང་གེ་དེ་མི་མང་། ཁྱིམ་ལ་བྱེད་རྒྱུ་བྱུང་། སེང་གེ་དེ་མི་མང་། ནམ་མཁའི་སྐར་མ་སྒྲོལ་མ། ངའི་སེམས་ཁྱེད་ལ་ཆགས་སོང་། ནམ་མཁའི་སྐར་མ་སྒྲོལ་མ། འོད་ཀྱི་ཁྱིམ་ལ་བཞུགས་རོགས་གནང་། མ་བྱུང་སེམས་པའི་གཏིང་ན། སེང་གེ་དེ་མི་མང་། བརྩེ་བའི་རི་མོ་ཞིག་གོ། ཚེ་འདི་ལུས་འདི་ནང་ལ་ལས་འགྲོ་ང་ལ་ཡོད་ན་བསམ་མ་སོང་། ནམ་མཁའི་སྐར་མ་སྒྲོལ་མ། ངའི་སེམས་ཁྱེད་ལ་ཆགས་སོང་། ནམ་མཁའི་སྐར་མ་སྒྲོལ་མ། ངའི་སེམས་ཁྱེད་ལ་ཆགས་སོང་། འོད་ཀྱི་ཁྱིམ་ལ་བཞུགས་རོགས་གནང་། འོད་ཀྱི་ཁྱིམ་ལ་བཞུགས་རོགས་གནང་། བཀྲ་ཤིས་བདེ་ལེགས་མི་མང་། པ་སངས་བྱ་བ་བཟང་། ངའི་སྐད་གོ་གི་འདུག་གས་མི་མང་། ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་པ་སངས་བྱ་བ་བཟང་རོ། འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ལའིབ་ཅིག་འགྲོ་དགོས་བསམ། ཁ་སང་ཁ་ཉིན་དེ་བ་ལ་ང་དེ་བདེ་པོ་བྱུང་མ་སོང་། Anyways, དེ་གནམ་གཤིས་གྲང་དྲགས་ནས་དེ་ཆམ་པ་འདྲ་བོ་བརྒྱབ་འདི་བྱས་སོང་། So ང་ལའིབ་འགྲོ་ཡ་བྱུང་མ་སོང་། ཨ་ནི་ཁྱེད་རང་ཚོ་ཚང་མ་བདེ་པོ་རེད་བ། འདི་དང་མཉམ་དུ་ད་ད་རིང་ང་རེབ་ཨབ་བྱས་ནས་མང་པོ་ཅིག་འཁྱེར་ཡོང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། མི་མང་ཁྱེད་རང་ཚོ་ཚང་མ་ཨེག་སའི་ཊེཌ་ཡོད་པས་ལབ་བྱས། So འདི་དང་མཉམ་དུ་ངས་ག་ལབ་ཡ་ལབ་ན། ཁ་སང་ངེད་ཅག་ད་ག་ལབ་དགོས་རེད། ངེད་ཀྱི་བི་ཌི་ཡོ་དེ་འདྲ་ཅིག་མཇལ་སོང་། མི་མང་ཁྱེད་རང་ཚོ་གིས་གཟིགས་ཡོད་ཡིན་ན། Let me show you. ཨེ་འདྲ་འདྲ་ཅིག་མཇལ་ཡ་བྱུང་སོང་། But despite those differences, you know, how do we put འདི་ཅིག་ངས་སྟོན་གོ། Therefore, I urge all the participants, let us stop talking about our own problems. Right. Let us start talking about how do we challenge the Chinese government. Of course, we all have our own different historical backgrounds. We have our own different approaches. We have our different objectives. But despite those differences, you know, how do we pool our energies, resources together to tackle China? At least, maybe to start with, can we organize a big gathering of all the people, Uyghurs, Hong Kongers, Tibetans, Mongols, Chinese, everybody somewhere in Europe to send a message to the Chinese government that we all can come together. Yeah. Several thousand people somewhere in Europe. The entire world. Then all of us can speak about our own cases, but then it will show a united face to the world. Therefore, I urge all the participants, let us stop. So, མི་མང་ངེད་ཀྱི་ཨ་མདའ་འདི་བཤད་དེ་ག་རེ་ལབ་ཡིན་ན། ད་ཨེ་འདྲ་རེད་བ། ཁ་སང་ངེད་ཅག་ད་ག་རེ། Human Rights Day ཕྱིན་ཚར་ཚར་རེད་རེད་བ། འདི་དང་མཉམ་དུ་སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་འདྲས་ཅིག་ཐོན་སོང་། དེ་འདྲས་གསུངས་པ་ཅིག། འདི་ཧ་ལས་པ་ཡག་པོ་འདུག་རེད་བ། འདི་ནང་བཞིན་ང་ཚོ་གི་འགྲོ་བ་མི་གི་ཐོབ་ཐང་ Human Rights དེ་བེད་སྤྱོད་བཏང་ནས་ང་རང་ཚོ་གི་འཛམ་བུ་གླིང་གི་མི་མང་དེ་ཕྱོགས་གཅིག་ལ་ཡར་བླངས་ནས། ཨ་ནི་ང་རང་ཚོ་ག་ལབ་དགོས་རེད། རྒྱ་མི་ལ་ཁ་གཏད་བཅག་ན་བཅག་ཐུབ་ཡ་དེ་ལམ་ཁ་གཅིག་འོ་དེ་རེད། ང་རང་ཚོ་བོད་མི་རིགས་སྦ་ར་གང་གཅིག་གཅིག་པོ་ཡོད་པ་ཡིན་ན་ཡང་ག་ཡོད་མ་རེད། འགྲོ་བ་མི་གི་ཐོབ་ཐང་ལབ་དུས་སྒང་ལ་འཛམ་བུ་གླིང་གི་མི་བླང་ཡ་རེད། ད་ག་རང་ངེད་ཀྱི་ང་རང་ཚོ་གི་གྲོས་ཚོགས་2023་ནས་ཕྱིན་ནས་གྲོས་ཚོགས་ནང་ལོགས་ལ་ངས་ད་ག་རང་བཤད་ཀྱི་ཡོད་རེད། མི་རིགས་དབྱེ་འབྱེད་མ་བྱེད། མི་རིགས་དབྱེ་འབྱེད་བྱས་པ་ཡིན་ན་ང་རང་ཚོ་འབའ་ར་སྒང་གི་མི་དེ་ཁྱེད་ནི་ག་བ་འགྲོ་གི་ཡིན་པས། ག་རེ་རྩོད་ཀྱི་ཡིན་པས། རྩོད་ན་ཡང་ག་འདྲ་རྩོད་ཀྱི་ཡིན་པས། ཡང་མིན་ན་མི་ཡོད་པས། རྒྱུ་ཡོད་པས། ག་རེ་ཟ་དཔལ་འབྱོར་ཡོད་པས། ག་རེ་ཡོད་པས། ག་གོ་ཅི་མེད་བ། དེ་འདྲ་ཚང་མ་ཡིན་ཚར་བའི་རྗེས་ལ་མི་རིགས་དབྱེ་འབྱེད་བྱེད་རྒྱུ་ཡོད་མ་རེད། མི་ག་ཚོད་རུ་ཐུབ་ཐུབ་རུ་དགོས་ཀྱི་རེད། ཐ་ན་ད་ཐ་མ་ཐ་ཤུ་ལ་ང་ཚོ་བཙན་བྱོལ་ནང་ལ་ཡོང་ཚར་ནས་ང་རང་ཚོ་བོད་པའི་གི་བོད་པ་ལ་མ་ཐུག་པ་ཡིན་པ་ཡིན་ན་ཡང་ཕྱི་མི་རིགས་དང་མཉམ་དུ་འདྲེས་འདྲེས་འགྲོ་བ་ཡིན་པ་ཡིན་ན་ཡང་ཕར་ཕྱོགས་ཕྱི་མི་རིགས་འདི་ལ་ང་རང་ཚོ་གི་རིག་གཞུང་དང་སྤྱོད་པ་སྤྱོད་ལམ་བཟང་སྤྱོད་དེ་ཚོ་བསླབ་ནས་ཨ་ནི་ཁོ་རང་ཚོ་ལས་ང་ཚོ་ནང་བཞིན་བཟོ་ཐུབ་ཡ་གི་ང་ཚོ་གི་ཐབས་ཤེས་བྱེད་དགོས་རེད། ད་ང་ཚོ་ལ་ཡག་ག་ཅིག་ཡོད་ན་ད་ང་རང་ཚོ་འདྲ་བོ་བཟོ་ཐུབ་ཡ་རེད་བ། གཞན་ང་རང་ཚོ་སྤྱོད་པ་སྡུག་བསྔལ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་བསླབ་ཆོག་མི་འདུག་སོ་ལབ་ཡ་གི་སྐད་ཆ་འདི་རེད། སོ་སོ་ལ་ཡག་པོ་ཅིག་ཡོད་པ་ཡིན་ན་འོ་དེ་བསླབ་ཡ་རེད། ཚུར་འཁྱེར་འོང་ཡ་རེད། ང་རང་ཚོ་ལ་མི་འབོར་ཉུང་ཉུང་ཡོང་གི་འདུག་ན་ཕར་ཕྱོགས་ནས་བསྡུ་ཡ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་འདི་གསུམ་བཞི་འདི་ནང་ལོགས་ལ་ང་ཚོ་ག་རེ་མཐོང་པ་ལབ་ན། ང་རང་ཚོ་མི་ཡི་གི་སོ་སོ་མི་བི་རྒྱག་སྤུན་ཕྱི་ལོགས་སྤུན་མ་ཚར་བ་དེ་རེད་ད། དེ་ང་རང་ཚོ་མཐོང་མྱོང་བྱུང་ཡོད་རེད། ཁྱེད་རང་ཚོ་ཚང་མས་གི་ག་ལབ་དགོས་རེད་ད། ཝི་ཊི་ནེ་སི་དཔང་རྟགས་ཡང་མཐོང་ཡོད་རེད་རོ། སྤྱི་ཚོགས་ནང་ལོགས་ལ་ག་འདྲ་ག་འདྲ་བྱེད་ཀྱི་འདུག་ག་འདྲ་ག་འདྲ་བཤད་ཀྱི་འདུག་མི་དེ་ཚོ་གི་དེ་ཚོ་གང་ག་མཐོང་ཡོང་དུས་སྒང་ལ་མི་མང་ཁྱེད་རང་ཚོ་ཚང་མས་མཁྱེན་གསལ་རེད། དངོས་གནས་ང་ཚོ་སྤྱི་ཚོགས་འདི་ལ་བདག་པོ་སྤྲད་དགོས་ཀྱི་འདུག་མ་གཏོགས་ང་རང་ཚོ་ཚང་མས་གི་ག་ལབ་དགོས་རེད། སྤྱི་ཚོགས་འདི་ལ་གནས་སྐབས་རིང་ལ་ཨ་ནི་ག་ལབ་དགོས་རེད། ཕྱོགས་གཅིག་ལྟ་ན་ནི་ཡང་དཔེ་ཆེ་ལྡན་ཆེ་དྲགས་ཡ་འདྲ་བོ། པ་སྐོར་འཛམ་བུ་གླིང་དང་ཇི་ཨོ་པོ་ལི་ཊིག་སི་བཤད་ཡ་འདྲ་བོ། མཚམས་མཚམས་མི་འདྲ་སོ་སོ་གི་མདུན་ལ་མ་མཐོང་བ་བྱས་ཐག་རིང་པོ་ལ་ཉབ་ཀ་འགྲོ་ཡ་འདྲ་བོ། དེ་འདྲ་སྐད་ཆ་དེ་འདྲ་བཤད་ན་ཏག་ཏག་མི་འདུག་ད་ང་རང་ཚོ་ག་ལབ་དགོས་རེད། སྲིད་སྐྱོང་ལབ་དུས་སྒང་ལ་ང་རང་ཚོ་བོད་པའི་གི་ངོ་བོ་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་གི་བརྒྱུད་ནས་ག་རེ་བྱེད་ཐུབ་ཡ་དེ་ཁོ་རང་ཁོ་རང་གི་གནང་གི་ཡོད་རེད། ཡིན་ནའི་དེ་གི་འོག་ལ་ང་རང་ཚོ་མི་མང་དེ་ཚོ་ང་རང་ཚོ་སོ་སོ་ནང་ཁུལ་ནང་ཁུལ་ཡིན་ནའི་ང་རང་ཚོ་ཚགས་ཚུད་པོ་བྱེད་ཡ་དང་ང་རང་ཚོ་གི་ནང་ཁུལ་ལ་ཨ་ནི་ཚོགས་པ་ཚོགས་མི་གི་ཁག་དེ་འདྲ་ཡོད་པ་ཡིན་ན་ང་རང་ཚོ་ཚང་མ་བསམ་བློ་བཏང་ད་འགོ་ཚུགས་དགོས་ཡ་རེད་ད། ད་ལྟ་ཡིན་ནའི་གཞི་ནས་འགོ་སི་ཀ་རེ་ཆི་བྱས་ནས་ཨ་ནི་འགོ་ཚུགས་ཀྱི་མེད་མདོག་མདོག་ཨ་ནི་ཞེ་པོ་ཅིག་གསར་པ་ཡིན་པ་འདྲ་བོ། ཨ་ནི་ཞེ་པོ་ཅིག་ཁོ་རང་ཚོ་གི་སྐད་བརྒྱབ་ནས་ཁོ་རང་ཚོ་གི་སྐད་ལ་མ་གཏོགས་ཤུགས་མེད་མདོག་མདོག་བྱས་པ་ཡིན་ན་དེ་ག་རེ་རེད་ལབ་པ་ཡིན་ན་དེ་གཡོ་སྒྱུ་རེད་ད། གཡོ་སྒྱུ། གཡོ་སྒྱུ་ལབ་ན་ག་ལབ་དགོས་ལབ་ན། སི་ཀིབ་བྱེད་རྒྱུ། སི་ཀེབ་བྱེད་རྒྱུ། མི་འདས། འོ་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ཡག་པོ་མ་རེད། དཔེར་ན་ཆ་བཞག་ན་དང་པོ་ཁ་ཚིག་དེ་བ་ལ་འཇིགས་མེད་ཨུ་རྒྱན་གྱིས་ཨ་ནི་ག་ས་ཡ་གི་པ་ལེཊ་ཕོམ་སྒང་ནས་ཅིག་ཨིན་ཇི་ལ་ཞེ་པོ་ཅིག་ཀློག་པའི་སྐད་ཆ་རེད་ཤག་ཁོ་རང་ལ་དེ་འདྲ་འདྲ་བོ་ཨིན་ཇི་ལ་ཉི་མ་ཅིག་ངས་སྐད་སྤྲད་དགོས་ལབ་ལབ་ཡ། གལ་སྲིད་ཁོ་བོད་སྐད་འགོ་ཚུགས་མེད་ན། ཡིན་ན་ཡང་ཁོ་རང་གི་འགོ་ཚུགས་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ག་ལབ་དགོས་ལབ་ན། ཚོགས་པ་ཚོགས་གཙོ་ཁག་ཅིག་གིས་ཁག་ཅིག་མ་རེད། ཚོགས་པ་ཚོགས་མི་ཚོགས་གཙོ་གང་ག་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་གནས་དགོས་དུས་སྒང་ལ་ཁོ་རང་ཚོ་ཚང་མ་ཁ་ལ་ཚེམ་བུ་བརྒྱབ་བཞག་ཁོ་རང་ཚོ་སུ་གང་བྱས་ང་ཚོ་བོད་མིའི་སྒྲིག་འཛུགས་ལ་གནས་དུས་སྒང་ལ་སླེབས་མ་སོང་རོ། ཡིན་རྒྱུ་ང་རང་དོན་དག་ལ་ཕ་གི་ག་ས་རྡ་རམ་ས་ལ་ཕྱིན་པ་རེད་ད། སྤྱི་ཟླ་9་པ་ལ། 2024་གི་སྤྱི་ཟླ་9་པ་ལ་ང་རང་སྐྱེ་དམན་བུད་མེད་སྒང་ལ་སྐད་རྒྱག་ག་ཕྱིན་པ་རེད། ཡིན་ན་ཕ་གིར་སླེབས་དུས་སྒང་ལ་མི་མང་གིས་སྐད་འབོད་བྱས་འདུག་ཨ། དེ་མི་མང་གིས་སྐད་འབོད་དེ་ལ་མཐོང་བྱས་ནས་ཆེ་མཐོང་བྱས་ནས་ང་ཕར་འཛུལ་ཞུགས་བྱས་ཡིན་ད། ད་ག་རང་ལ་ས་གནས་ས་ཐོག་ད་ག་རང་ལ་ཨ་ནི་ག་ལབ་དགོས་རེད། ཚོགས་པ་མང་པོ་ཅིག་གི་དབུས་དེ་མ་གི་ལ་ཡོད་རེད་བ། ཁོ་རང་ཚོ་ནང་ཁོངས་ནས་སུ་གང་ཅིག་སླེབས་མ་སོང་ད། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་དེ་གི་རྣམ་དཔྱོད་ཅིག་ག་རེ་སྟོན་ཡོང་གི་འདུག་ལབ་དུས་སྒང་ལ་ད་ག་ལེ་ག་ལེ་ག་རེ་ཡ་མེད་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ད་ལག་པ་ནས་བྱེ་མ་ཨ་འདྲས་སིམ་ནས་འགྲོ་གི་འདུག་བ། བྱེ་མ་བུད་འགྲོ་གི་འདུག་བ། དེ་འདྲ་བོ་བུད་འགྲོ་གི་ཡོད་རེད་པས། ཡ་མེད་ན་ག་རེ། ད་ག་ལབ་དགོས་རེད། ཡ་མེད་ན་འདུག་བྱེ་མ་དོན་འགྲོ་གི་ཡོད་རེད་པས། ཡ་མེད་ན་ག་རེ་སོ་སོ་ག་ལབ་དགོས་རེད། རྐང་པ་ལ་ལངས་ཡིན་ལབ་ནས་ད་བད་ཁོ་ར་ག་རེ་བྱེད་ཀྱི་ཡིན་ལབ་ནས་ཨ་ནི་ག་ལབ་དགོས་རེད། འགན་དེ་འཁྱེར་གྱི་ཡོད་མ་རེད་པས། ད་ལྟ་བར་དུ་ཨ་ནི་དྲིན་ལན་ལབ་ནས་དྲིན་ལན་ལབ་ཡ་གི་ཚིག་ཅིག་ཡོད་རེད། ད་དྲིན་ལན་མེད་པ་ཡིན་ནའི་འདི་སོ་སོ་གི་ངོ་བོ་རེད་བ། འདི་སོ་སོ་གི་མ་འོངས་རེད་བ། དེ་གི་འགན་དེ་མ་ཤེས་དུས་སྒང་ལ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ཚོར་བ་ཅིག་སླེབས། སོ་འདི་ཚང་མ་ཡིན་དུས་སྒང་ལ་ད་ཁ་ཚིག་འཇིགས་མེད་ཨུ་རྒྱན་གྱི་བཤད་ཡ་དེ་ལ་བཤད་པ་ཡིན་ན་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་གཅིག་གིས་གཅིག་ལ་དམའ་འབེབས་མ་ཕབ་རོགས་བྱེད་ས། དམའ་འབེབས་བཏབ་ན་ཨ་ནི་ཡོང་གི་མི་འདུག་ང་ཚོ་ག་རེ་གང་ག་རྡོག་རྩ་གཅིག་སྒྲིལ་ལངས་དགོས་ས། རྡོག་རྩ་གཅིག་སྒྲིལ་ཡིན་ག་རེད། རྡོག་རྩ་གཅིག་སྒྲིལ་ཡིན་ག་རེད། མ་བྱེད་རང་བྱེད་རེད་ད། དེ་རྡོག་རྩ་གཅིག་སྒྲིལ་དེ་ཁྱོད་རང་ཚོ་གི་འཁྱེར་ཡོང་ནས་ཨེག་སི་ཊ་ཨོར་ཌི་ནེ་རི་གསར་པ་བཟོ་དགོས་ཡ་ཅི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ཡིན་ག་རེད། གནད་འགག་དེ་ག་བ་ལ་ཐུག་གི་འདུག་ལབ་པ་ཡིན་ན་ཚོགས་པ་ཚོགས་གཙོ་ཁག་གི་ཚོགས་གཙོ་ཅིག་ཡོད་ར། ཚོགས་པ་ཁག་གི་ཚོགས་གཙོ་དེ་ཚོ་གི་སོ་སོ་གི་འགན་དེ་མ་ཤེས་དུས་སྒང་ལ་མི་གི་བ་ལ་མི་མང་གཡང་འགྲོ་གི་རེད། Sorry. སོ། ཚོགས་པ་ཁག་གི་ཡི་གེ་མགོ་སྒང་ལ་བསྡད་མཁན་དེ་ཚོ་གི་ཁོ་རང་ཚོ་གི་མགོ་དེ་ཡག་པོ་བྱས་ནས་མ་ཁྲིད་དུས་སྒང་ལ་མི་གི་བ་ལ་མི་མང་གཡང་འགྲོ་གི་ཡོད། ཁྱེད་རང་ཚོ་ཁ་ཤས་ཅིག་གིས་ཨ་ནི་ཚོགས་གཙོ་ཡིན་ལབ་ནས་ད་དེ་འདྲའི་སྡིངས་ཆ་སྒང་ནས་ཨ་ནི་རང་བཙན་དང་དབུ་མ་ལབ་ནས་ཞེ་པོ་ཅིག་དབྱེ་འབྱེད་བྱས་པའི་སྐད་ཆ་ཁྱེད་རང་ཚོ་ཡ་མཚན་པོ་རེད་ད། ཡ་མཚན་པོ། དཔེ་ཡ་མཚན་པོ་རེད། ངས་ཡ་མཚན་པོ་རེད་ལབ་དགོས་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། དང་པོ་ད་རིང་དེ་བ་ལ་དེ་ཕྱི་རྒྱལ་གྱི་ཨ་ནི་ཨ་རི་གི་གྲོས་ཚོགས་ནང་ལ་ཡིན་ན་རེད། ཨ་རི་གི་ག་བ་རེད། ཁོ་རང་ཚོ་གི་ནང་ལོགས་ལ་ཨ་ནི་བད་ཁོ་ར་བོད་རང་བཙན་གྱི་སྒང་ལ་ཨ་ནི་རེ་བ་འདུག་ལབ་དུས་སྒང་ལ་དེ་འདྲའི་འདྲ་བོ་རེ་བ་ར་སྤྲོད་ར་སྤྲོད་བྱེད་རྒྱུ་འདྲ་བོ་དེ་འདྲ་རེ་བ་ང་ཚོ་ལ་ཐེངས་མང་པོ་བྱུང་བ་རེད། ཡིན་ནའི་དེ་གི་དཀའ་སྡུག་མྱངས་མཁན་དེ་ང་རང་ཚོ་རེད་བ། ང་རང་ཚོ་གི་སོ་སོ་དཀའ་ལས་བརྒྱབ་ནས་སོ་སོ་གི་འདི་བྱེད་དགོས་ཀྱི་ཡོད་རེད་མ་གཏོགས་མི་གིས་སྤྲད་ཀྱི་ལབ་ཀྱི་འདུག་ལབ་ནས་དེ་ལ་སྒུག་བསྡད་ཡ་ལག་པ་རྐང་པ་གང་ག་དུམ་དུམ་བྱས་ནས་ཨ་ནི་ཕར་སྒུག་བསྡད་དེ་འདྲ་ཡོང་གི་མ་རེད། དེ་སོ་སོ་དཀའ་ལས་རྒྱག་དགོས་རེད། སོ་སོ་དཀའ་ལས་བརྒྱབ་ན་ཨ་ནི་གཞི་ནས་ཉམས་མྱོང་བསགས་ཀྱི་རེད་བ། ཨ་ནི་མ་འོངས་པ་ལ་ག་དུས་ག་རེ་ག་འདྲས་བྱེད་དགོས་ཀྱི་འདུག་འདི་ལྟ་རྒྱུ་རེད་བ། ད་ལྟ་ང་རང་ཚོ་སོ་སོ་གི་རྒྱལ་ཁབ་ནང་ལ་ཡང་ཡོད་མ་རེད། ཨ་ནི་དེ་ནང་ནས་ངས་ད་ལྟ་བཤད་ཡ་དེ་ལ། ད་ང་རང་ཚོ་ནང་ལོགས་ལ་ཨ་ནི་གཅིག་གཅིག་ལ་རྐང་པ་ཟིན་ནས་མ་འཐེན་རོགས་བྱེད། ང་ཚོ་སུ་གས་གཅིག་གཅིག་ལ་རྐང་པ་ཟིན་ནས་འཐེན་ཡོད་མ་རེད་ད། ང་འདྲ་བོ་ཅིག་ཡིན་ན་སྐྱེ་དམན་བུ་མོ་གཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་སྐད་བརྒྱབ་ནས་དོན་ལས། འདི་སྐད་ཆ་འདིའི་སྒང་ལ་བཤད་དགོས་ས་དེ་གཏོར་མ་གཏམ་ཚེ་ལུང་རྟོགས་ལ་བཤད་པ་ཡིན་རེད་བ། དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་རྒྱུག་བསྡད་མཁན་དེ་ཚོ་རེད། ཁོ་རང་ཚོ་ལ་བཤད་པ་ཡིན། ཁོ་རང་ཚོ་ལ་བཤད་དུས་སྒང་ལ་ཁོ་རང་ཚོ་གི་མ་ཉེས་ཁ་གཡོག་བྱས་པ་མ་ཟད་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་པ་མ་ཟད་དེ་གང་ག་དཀྲུག་དཀྲུག་བཏང་ཡོང་དུས་སྒང་ལ་ཨ་ནི་ཆབ་སྲིད་ནང་ལོགས་ལ་ང་ལ་གྲོས་བྱས་ནས་ཨ་ནི་ང་འདུག་ཟེར་ནས་ཆབ་སྲིད་སྒང་ལ་བཤད་དགོས་ཡ་བྱུང་བ་རེད། ཧ་གོ་སོང་ཨ། འོ་དེ་གཞན་མེད་དོ་ངས་ཆབ་སྲིད་སྒང་ལ་བཤད་དགོས་ཡ་གི་སྐད་ཆ་ཁོ་རང་བྱུང་གི་མེད། ཅོ་ཅོ་འཇིགས་མེད་ཨོ་རྒྱན། ཧ་གོ་སོང་ཨ། ཅོ་འཇིགས་མེད་ཨོ་རྒྱན། ད་ལྟ་ཁ་ཤས་ཀྱིས་ལབ་ཀྱི་འདུག་ངས་ཅོ་ཅོ་གྲགས་ལྡན་ལབ་ཀྱི་འདུག་ལབ་ནས་པོ་རོབ་ལེམ་འདུག་ཨ། ངས་ཁྱོད་རང་ཚོ་ལབ་འོ། འཇིགས་མེད་ཨོ་རྒྱན་ངས་ཅོ་ཅོ་ར་འོ་རེད། ང་ཚོ་སློབ་གྲྭ་ལ་ཡོད་དུས་སྒང་ལ་ཁོ་སླེབས་ཀྱི་རེད། ཅོ་ཅོ་འཇིགས་མེད་ཨོ་རྒྱན་ཡིན་ན་རེད། ཨང་ཀལ་འཇིགས་མེད་ཨོ་རྒྱན་ཡིན་ན་རེད། གང་ལྟར་མེད། འོ། ད་ཁོ་རང་ཚོ་དེ་དུས་སྒང་སླེབས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འཇིགས་མེད་ཨོ་རྒྱན་གྱིས་ང་ངོ་མ་ཤེས་ན་ང་ཕ་དཔེ་ཡག་པོ་ངོ་ཤེས་ཀྱི་ཡོད། འོ། དེ་ཡིན་དུས་སྒང་ལ་འཇིགས་མེད་ཨོ་རྒྱན་ཁྱོད་རང་ལ་ལབ་དགོས་ཡ་དེ་ངས་ལོ་བཞི་ལྔ་དེ་བར་ལ་ངས་ཁྱོད་རང་མིང་དེ་ནས་མར་ཐེངས་མང་པོ་སྒྲོན་ཚར་ཡིན། སྒྲོན་དགོས་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཁྱོད་དང་ཁྱོད་འདྲ་བོ་མི་དེ་ཚོ་ཡི་གེ་མགོ་སྒང་ལ་ཨ་ནི་ཚོགས་གཙོ་གི་མིང་འདྲ་བོ་ཅིག་འཁྱེར། ཨ་ནི་ལི་ཌར་གི་མིང་འདྲ་བོ་ཅིག་འཁྱེར་ཡོད་རེད་བ། ཁྱོད་ཚོ་གི་གོ་འོག་ནས་ཁྱོད་ཚོ་གི་མར་མི་མང་ལ་གསལ་བཤད་བྱས་པ་ཡིན་ན། ཀམ་སེ་ཀམ་ང་ཏིག་ཙི་ནས་མྱང་ཞེ་དྲག་མྱང་གི་ཡོད་པ་ཡིན་ན་ཏིག་ཙི་ནས་མྱང་ཡ་དེ་ཉུང་བ་ཡོང་གི་རེད་བ་བསམ་ནས་ངས་ཁྱོད་རང་གི་མིང་སྒྲོན་པ་རེད་ད། ངས་ཁྱོད་རང་ལ་སྙིང་ན་ཐག་ཆོད། ཁྱོད་རང་ལ་མིག་ཚ་ཐག་ཆོད་བྱས་ནས་ངས་ཀྱིས་ཁྱོད་རང་མིང་སྒྲོན་པ་མ་རེད་ད། ཁྱོད་རང་ཚོ་ཧ་གོ་གི་འདུག་ཁྱོད་རང་ཚོ་ཕྱོགས་གཅིག་ནས་ཁ་ལ་ར་བོད་ནང་ལོགས་ཀྱི་བོད་མི་མང་དང་བོད་ནང་ལོགས་ལ་དཀའ་ངལ་མྱང་གི་འདུག་ད་འགྲོ་བ་མི་གི་ཐོབ་ཐང་དང་ཆེ་རི་ཆེ་ཚད་བཤད་ཀྱི་རེད། སོ་སོ་མིག་གི་མདུན་ལ་སྐྱེ་དམན་བུ་མོ་གཅིག་སྐད་ཤོར་གི་འདུག་སྐྱེ་དམན་བུ་མོ་གཅིག་གིས་སྐད་རྒྱག་གི་འདུག་དེ་གིས་ང་ལ་མིང་མང་པོ་སྒྲོན་གི་འདུག་དེ་གིས་ང་ལ་ངོ་ཡི་ཤེས་ཀྱི་ཡོད་ལབ་ཀྱི་འདུག་ངས་ཕོན་གཅིག་བཏང་ནས་སྐད་ཆ་དྲིས་དགོས་ཡ་ཁྱེད་རང་བསམ་མ་སོང་བས། དེ་གི་མ་ཏླབ་ག་རེ་ལབ་པ་ཡིན་ན་ཁྱེད་རང་དང་ཁྱོད་རང་འདྲ་བོ་དེ་TYC་དང་SFT་དང་ད་བསྟན་རྡོར་དང་ལྷ་དོན་བཀྲས་མཐོང་དང་འཇིགས་མེད་ཨོ་རྒྱན་དང་དེ་ག་ལབ་ཀྱི་རེད། འཇམ་དབྱངས་ནོར་བུ་དང་དེ་དང་དེ་འདྲ་བོ་མི་དེ་ཚོ་རོ་འགན་འཁྱེར་གྱི་མེད་པའི་གི་རྟགས་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་14་སྒང་དྲུག་དང་དེ་ཚོ་ཁྱེད་རང་ཚོ་གང་ག་འགན་འཁྱེར་གྱི་མེད་པའི་རྟགས་རེད། འོ་དེ་འདྲའི་འགན་མ་འཁྱེར་ཡིན་ཙང་ང་རང་ཚོ་ནང་ལོགས་ལ་ང་རང་ཚོ་སྤུ་གུ་རེ་རེ་གཉིས་གཉིས་འཕྲོ་བརླག་འགྲོ་གི་ཡོད་རེད། ང་རང་ཚོ་སྤུ་གུ་རེ་རེ་གཉིས་གཉིས་འཕྲོ་བརླག་འགྲོ་ཚར་བ་ཡིན་ན་སང་ཉིན་གནངས་ཉིན་དེ་བོད་ནང་ལོགས་ལ་ཡོད་རྒྱུ་གི་སྒང་ལ་སྐད་འབོད་སུས་རྒྱག་གི་རེད། དང་པོ་ད་རིང་ཡིན་ནའི་ཁྱོད་རང་ཚོ་ལ་ད་ག་ས་ཞེན་ཁོག་སྐམ་པོ་འདྲ་བོ་བྱས་ནས་ལས་ཀ་བྱས་པ་རེད། འདི་ཞེན་ཁོག་སྐམ་པོ་དེ་དུས་གཅིག་ལ་ཁོ་རང་ཚོས་བང་སྒྲིག་བསྡད་ཡོད་རེད། ང་འདྲ་བོ་བྱས་ནས་ཧ་གོ་སོང་ཨ། ང་འདྲ་བོ་བྱས་ནས་བང་སྒྲིག་བསྡད་ཡོད་རེད། དུས་གཅིག་ལ་ཁོ་རང་ཚོ་གིས་དུས་ཚོད་སླེབས་ཀྱི་རེད་བ། ཁོ་རང་ཚོ་ཉིན་མོ་དེ་འདྲ་རང་མྱངས་པ་ཡིན་ན་ག་ལེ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 ་ང་རང་ཚོ་གི་རྩ་དོན་ད་ག་རང་ཉམས་ཚར་རེད། ཧ་གོ་སོང་ཨ། དེ་བྱས་ནས་གལ་སྲིད་བོད་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་ན་རེད། འགྲོ་བ་མི་གི་ཐོབ་ཐང་རྩོད་ཀྱི་ཡོད་ན་རེད། ཁྱོད་ཚོ་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་རེད། ང་རང་ཚོ་མིག་གི་མདུན་ལ་ཡོད་པའི་གི་སྤུ་གུ་རེ་རེ་གཉིས་གཉིས་གང་ག་བདག་པོ་སྤྲད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ངས་ག་རེ་འདུག་ག་ལབ་སོང་ཁྱེད་རང་ཚོ་ལ། དེ་འདྲའི་ཚང་མ་ཡིན་དུས་གང་ལ་ཁྱོད་རང་ཚོ་གི་ནོར་ས་དེ་ག་བ་ནོར་གི་འདུག་ངས་ཞིབ་འཇུག་བྱས་པའི་གི་ནང་ལོགས་ལ་ཁྱོད་རང་ཚོ་གི་ནོར་ས་དེ་ག་བ་ག་བ་ནོར་གི་འདུག་ཁྱོད་རང་ཚོ་པར་ཊི་པོ་ལི་ཊིག་སི་བྱེད་བྱེད་ཉིད་ཀྱི་ཁྱོད་རང་ཚོ་ནང་ལོགས་ལ་དཀྲུག་འཁྲུག་ཨ་ནི་ཁྱོད་རང་ཚོ་འདི་གི་སྒང་ནས་ག་རེ་ཁེ་ཕན་རག་ཅིག་རག་གི་ཡོད་པ་ཡིན་ན་དེ་གི་སྒང་ལ་རྐྱང་རྐྱང་འགྲོ་འོང་ནས་ཨ་ནི་བད་ཁོ་རང་གླང་ཆེན་གཉིས་ཀྱི་བར་ལ་འབུ་གྲོག་མ་མང་པོ་ཤི་གི་ལོས་ད། འོ་དེ་འབུ་གྲོག་མ་འདྲ་བོ་ང་ཚོ་བཟོས་བཞག་འདུག་ཨ། འོ་འདི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ད་ད་རིང་ང་དང་ང་འདྲ་བོ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡར་ལངས་ནས་སྐད་རྒྱབ་ནས་ང་ཚོ་བཤད་ཀྱི་ཡིན་ལབ་ཀྱི་འདུག་ན། ང་ཚོ་ལངས་ཀྱི་ཡིན་ལབ་ཀྱི་འདུག་ན་ཨ་ནི་འོ་འདི་གང་ག་བཟོ་མཁན་ཁྱོད་རང་ཚོ་རེད། ངས་འོ་འདི་བྱས་ཁྱེད་རང་ཚོ་ཁྱེད་རང་ལ་ཧ་གོ་ས་འཇིགས་མེད་ཨོ་རྒྱན། འདི་བྱས་ནས་ཁྱེད་རང་གིས་རོ་ང་རང་ཚོ་ནང་ལོགས་ལ་རྐང་པ་ཟིན་ནས་མ་འཐེན་རོགས་ཞེས་མ་ལབ་ལོ། ག་ལབ་ན་ང་ཚོ་ནང་ལོགས་ལ་རྐང་པ་ཟིན་ནས་འཐེན་མཁན་ཡོད་མ་རེད་ད། རྐང་པ་ཟིན་ནས་འཐེན་པ་མ་ཟད་མགོ་སྒང་ལ་རྐང་པ་བཞག་ནས་བསྣུར་གྱི་ཡོད་རེད་ད་ཁྱེད་རང་ཚོ་གིས་ང་ཚོ་ལ། འོ་དེ་བྱས་ནས་འགྲིག་གི་མི་འདུག་འཇིགས་མེད་ཨོ་རྒྱན་ཁྱེད་རང་ཧ་གོ་སོང་ཨ། ཁྱེད་རང་གིས་ཡི་གེ་སྒང་ལ་བསྡད་ནས་སྐད་ཆ་ཅིག་བཤད་ཚར་བ་རྗེས་ལ་སྐད་ཆ་དེ་གོ་བརྡ་ཡག་པོ་འཕྲོད་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་དྲང་པོ་བཤད་ཀྱི་ཡིན་ལབ་ཀྱི་རེད། དྲང་པོ་ཚང་མ་ལ་བཤད་ཐུབ་ཀྱི་མ་རེད་ད། དྲང་པོ་བཤད་ཡ་ལ་གདེང་ཚོད་དང་དཔག་ཚོད་པ་ནི་ཡོད་མ་རེད། ངས་དྲང་པོ་བཤད་འོ་རེད་བ། ཁ་ཤས་ཀྱིས་ད་ག་ཚོད་སྙན་པོ་འདྲ་པོ་བཤད་ནས་བྱམས་པོ་བྱས་ནས་བཞག་གི་འདུག་བ། ངས་ཡིན་པ་དེ་ཡིན་པ་བཤད་ཡིན། ངས་འཇམ་དབྱངས་ནོར་བུ་གི་མིང་བཏོན་དགོས་ཡ་དེ་འཇམ་དབྱངས་ནོར་བུ་གི་ཡིན་པ་ཡིན་ནའི། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་གཅིག་བཤད་འགྲོ་བསྡད་ས་དེ་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་མི་ལོ་80་གྲངས་རེད་ཤག 85་འདྲ་བོ་རེད་འདུག་ཨ། ཁོ་1942་ལ་སྐྱེས་རྒྱུ་རེད་འདུག་ཨ། འོ་དེ་འདྲས་ཅིག་ཡིན་དུས་ཡིན་ཚར་བའི་རྗེས་ལ་ཤི་རན་གྱི་ཡོད་རེད། དེ་འདྲས་རང་ད་ཨ་ཡིན་ན། སྤྱི་ཚོགས་ནང་ལ་ཀམ་སེ་ཀམ་མ་འོངས་པ་གི་སྤུ་གུ་མ་འོངས་པ་གི་སོན་རྩ་དེ་ཚོ་ལ་བསམ་བློ་བཏང་ནས་ག་རེ་ཕན་ས་རེད་ད་ལབ་དགོས་ཀྱི་རེད་བ། དེ་བཅས་ལབ་དགོས་ཡོད་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་ཞེ་པོ་ཅིག་ག་ལབ་དགོས་རེད། ཡོན་ཏན་ཡོད་རྒྱུ་ཡིན། ཞེ་པོ་ཅིག་མཁས་དབང་ཡིན་ན་ཅིག་ཡིན་ལབ་ནས་དེ་ཟམ་གདོང་རིན་པོ་ཆེ་གིས་བྱས་བཞག་རྒྱུ་བྱེད་བྱ་གང་ག་ཁོས་བྱས་ཡིན་ལབ་ནས་འགྲོ་གི་འདུག་བ། དེ་ཏག་ཏག་བདེན་པ་མ་རེད། དེ་ཀོ་རེག་ཤན་བྱེད་དགོས་ཀྱི་འདུག་ད་ན་ནིང་2023་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་གསུང་གི་ཡོད་རེད་ལབ་ན། Securing Future Tibet ནང་ལོགས་ནས་ཨ་ནི་མི་ཌི་ཡ་གི་བརྒྱུད་ནས་ཨ་ནི་ག་རེ་དང་ག་རེ་གནས་ཚུལ་ཡིན་པ་དེ་ཚང་མ་ཀོ་རེག་བྱེད་ཀྱི་ཡིན་ལབ་ནས་གསུངས་ཡོད་རེད། དེ་ནང་ཀོ་རེག་བྱེད་ཀྱི་ཡིན་ན་དང་ཤོས་དེ་ང་རང་ཚོ་བཙན་བྱོལ་ག་རེ་བཙན་བྱོལ་ནང་ལོགས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གི་བྱེད་བྱ་ག་རེ་ག་རེ་བྱས་པ་དེ་ཟམ་གདོང་རིན་པོ་ཆེ་རང་ལ་ག་ལབ་དགོས་རེད། མིང་དེ་སྦྱར་དགོས་ཀྱི་རེད་མ་གཏོགས་དེ་མི་གཞན་པ་ཅིག་གིས་ཡོང་ནས་ཀི་ལེམ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངས་ལབ་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་ཨའི་ཌི་ཡ་རྐུ་མ་རྒྱག་ཡ་དང་ཅིག་གྱོ་མི་གིས་བྱས་བཞག་རྒྱུ་དེ་ལ་ཕར་ཚུར་འཕྲོག་ནས་སོ་སོ་ཡིན་མདོག་མདོག་བྱེད་ཡ་དེ་འདྲ་ཁེངས་བསྡད་ཡོད་རེད། ངའི་སེམས་པ་ལ་ང་རང་ཚོ་ནང་ལོགས་ལ་དེ་ང་རང་ཚོ་གི་ལོ་ཚད་པ་གཅིག་པུ་རེད་བསམ་སོང་། ད་མི་རྒན་པའི་གི་བར་ལ་དེ་འདྲ་ཆགས་ཀྱི་ཡོད་པའི་སྐད་ཆ་རེད་འདུག་བ། ད་ད་རིང་ལ་དེ་སྒང་ལ་ཟམ་གདོང་རིན་པོ་ཆེ་གིས་བྱེད་བྱ་བྱས་བཞག་རྒྱུ་དེ་ཚང་མ་དེ་འཇམ་དབྱངས་ནོར་བུ་གིས་འཁྱེར་འགྲོ་གི་འདུག་བ། ངས་འཇམ་དབྱངས་ནོར་བུ་ཁྱེད་རང་ལ་སྙིང་ན་གི་མི་འདུག་ད། བས་ངས་ཁྱེད་རང་ལ་ག་རེ་ལབ་དགོས་རེད་ལབ་ན། ཁྱེད་རང་གིས་ཝི་ཀི་པི་ཌི་ཡ་ནང་ལོགས་ལ་བཤད་བཞག་རྒྱུ་དེ་ཁྱོད་རང་བཤད་ཡིན་པས། ཡང་མིན་ན་ཝི་ཀི་པི་ཌི་ཡ་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་འབྲེལ་བ་བྱས་ནས་འདི་གང་ག་ཀོ་རེག་ཤན་བྱེད་དགོས་རེད་དང་བྱེད་དགོས་མ་རེད་པས། ག་ལབ་ན་ང་ལ་གཙང་མ་དགོས་ཀྱི་འདུག་ད། ང་ཚོ་སྤྱི་ཚོགས་འདས་པའི་སྤྱི་ཚོགས་འདི་ལོ་བཞི་ལྔ་འདི་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལ་རྙོག་པ་ག་ཚོད་སླེབས་སོང་། མིས་ཨིན་ཕོར་མེ་ཤན་ག་ཚོད་ཆགས་སོང་། དེ་ནས་ཕོལ་སི་ཨིན་ཕོར་མེ་ཤན་དང་མིས་ལི་ཌིང་དང་ག་ཚོད་ཆགས་སོང་། འདི་གང་ག་ཆགས་ཚར་དུས་སྒང་ལ་འདི་ཀ་རེག་བྱེད་དགོས་ཀྱི་ཡོད་ན་ཡི་གེ་སྒང་ནས་བྱེད་དགོས་ཀྱི་ཡོད་རེད་ད། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་དང་ང་འདྲ་བོ་འདི་ཚོ་ཁ་ཤས་ཅིག་གིས་བཤད་བསྡད་ཀྱི་འདུག་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཅིག་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་ད་ག་སེ་མ་ཉེས་ཁ་ཡོད་བྱེད་ཀྱི་ཡོད་མ་རེད་ད། དེ་ནས་ཁ་ཤས་ཀྱིས་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཙན་གཡེམ་གྱི་སྐོར་ལ་ཨོ་པན་ལི་བཤད་ཆོག་གི་རེད་ད་ཆོག་གི་མ་རེད། ཨ་ནི་བླ་མ་ལ་ཁ་བཏང་ཆོག་གི་རེད་ད་ཆོག་གི་མ་རེད། ཨ་ནི་ག་རེ་ཟ། ག་ལབ་ཀྱི་རེད། ད་དེ་འདྲའི་འདྲ་བོ་དྲི་བ་མང་པོ་བསྐུར་འདུག་ཨ། དེ་འདྲའི་འདྲ་བོ་དྲི་བ་མང་པོ་བསྐུར་ཚར་བའི་སྔོན་ལ་ཨ་ལས་དང་པོ་འགོ་ཚུགས་དགོས་ཀྱི་ཡོད་རེད། དྲི་བ་ག་རེ་ཅིག་དྲི་བ་འདི་ག་གཅིག་པུ་རེད་པས། དྲི་བ་འདི་ལ་ཡང་བསྐྱར་མཐུད་རྒྱག་གི་ཡིན་པས་ལབ་ནི། ག་ལབ་ན། ངས་སྤྱི་ཚོགས་འདིའི་ནང་ལོགས་ལ་བླ་མ་ལ་ཁ་བཅད་བཏང་མེད། ངས་བླ་མ་ལ་ཁ་བཅད་བཏང་མེད། ཧ་གོ་སོང་ཨ། ང་རང་ལ་བླ་མ་གིས་ག་རེ་ཚུར་ལབ་སོང་ཨ། དེ་ལ་རང་ངས་ཀྱི་ཨ་ས་ག་ལབ་དགོས་རེད། སློབ་མ་གཅིག་གི་བརྒྱུད་ནས་ག་རེ་བྱེད་དགོས་ཡ་ཅིག་འདུག་འོ་དེ་ངས་བྱས་པ་ཡིན། བླ་མ་གིས་ང་ལ་དཔྱད་པ་བྱེད་ཤོག་ལབ་ནས་གསུངས་སོང་། ངས་དཔྱད་པ་བྱས་ནས་ཡར་སྒང་ལ་ཕུལ་ཡིན། ད་ག་རང་རེད། ཧ་གོ་སོང་ཨ། མ་གཏོགས་ངས་བླ་མ་ལ་མཚན་སྨད་ཅིག་ཞུས་མེད། ཨོ་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་བུད་མེད་བཙན་གཡེམ་སྒང་ལ་ཡིན་པ་ནས་བུད་མེད་བཙན་གཡེམ་དེ་ཨོ་པན་ལི་བཤད་ཆོག་གི་ཡོད་མ་རེད། ག་ལབ་ན་སུ་ལ་ཆགས་པ་རེད། སུ་དེ་གི་སྒང་ལ་མྱོང་བསྡད་ཡོད་རེད། དེ་ཚོ་ལ་ཡིན་པ་ཡིན་ན་ཧ་ལས་པའི་གི་དཀའ་ངལ་ཆེན་པོ་རེད། དེ་ཚོ་འདྲ་པོ་ཅིག་ཡིན་ན་སྲོག་འགྲོ་ཡ་ཉེན་ཁ་ཡོད་རེད། སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་ནས་མི་གསོན་པོ་ཡི་བསྡད་པ་ཡིན་ནའི་ཀླད་པ་ཐང་ཐང་མེད་པ་ཆགས་ཡ་ཡོད་རེད། དེ་ཡིན་ཙང་ང་ཚོ་དེ་འདྲ་བཤད་ཆོག་གི་ཡོད་མ་རེད། དེའི་རྐྱེན་གྱིས་ངས་ཀརྨ་བསྟན་འཛིན་ལུང་རྟོགས་ལ་བཤད་པ་རེད། བཤད་པ་མ་ཟད་ད་ཡང་མི་གིས་བཤད་ཀྱི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཨ་བསམ་ནས་ང་ལ་བྱུང་སོང་བསམ་ན་འགྲིག་གི་རེད་ལབ་ངས་སྐད་ཆ་འདི་བཤད་པ་རེད། དེ་ཡང་ད་ཚེ་བརྟན་དོན་ཀུན་ནས་བྱས་ནས་ཁོ་རང་ཚོ་ཚང་མ་གིས་དེ་རི་ཀོར་ཌིང་དེ་གོ་ཡོད་རེད། ཁོ་རང་ཚོ་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་ད་འདོད་ཡིན་ནས་སྤྱི་ཚོགས་ནང་ལོགས་ལ་ཡོང་ནས་མ་བིན་འཁྲབ་སྐྱག་རྫུན་བཤད་དཀྲོག་གཏམ་སྤེལ་བྱས་ནས་བསྡད་པ་རེད། ཧ་གོ་སོང་ཨ། ལ་མགོ་ད་རིང་ལེན་པ་ཡིན་ནས་ཁ་ཚ་སྤྱི་ཁང་འགྲོ་དུས་སྒང་ལ་ཁོ་ཚོ་ང་ལ་གདོང་པ་ཡག་པོ་སྟོན་ཕོད་ཀྱི་མི་འདུག་ཨ། གཡོག་གི་འདུག་ཨ་ལམ་སང་། འགྲམ་ལ་སླེབས་པ་དང་ཁོ་ཚོ་གཡོག་གི་འདུག་ཨ། གཡོག་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ཡིན་ན་ཁོ་ཚོ་མ་བིན་གྱི་རུ་དེ་གོ་རེད་གནོང་། ཧ་གོ་སོང་ཨ། འོ་སྐད་ཆ་འོ་དེ་རེད། དེ་ཚོ་གང་ག་འགོ་ཚུགས་དགོས་ཀྱི་ཡོད་རེད། ད་ངས་ཀྱི་བུད་མེད་ཚོགས་པ་ལབ་ན་རེད། གཞོན་ནུ་ཚོགས་པ་ལབ་ན་རེད། SFT ལབ་ན་རེད། ག་རེ་ད་ག་རེ་ཁྱེད་རང་ཚོ་ག་རེ་ཟ། Tibet Action Institute ལབ་ན་རེད། ག་རེ་ཟ། Hi Asia ལབ་ན་རེད། ཁྱེད་རང་ཚོ་ག་རེ་དེ། National Dem ག་རེ་ཟ་དེ་ཁྱེད་རང་ཚོ་མང་པོ་འདུག་ཨ་ཚོགས་པ། དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བྱེད་ཀྱོག་གི་ཚོགས་པ་འདྲ་བོ་དེ་འདྲ་འདུག་ཨ། ཁྱེད་རང་ཚོ་གཞོན་ནུ་ལ་དེ་ག་ལ་ལྟ་དང་གཞོན་ནུ་གཅིག་གི་མིང་གཅིག་གཅིག་པོ་རག་རེད་ཁྱེད་ཚོ་ལ། དེའི་སྒང་ལ་ཁྱོད་རང་ཚོ་གང་ག་མི་འདས་སོ་རྒྱག་ཡ་ལ་གྲ་སྒྲིག་ཡོད་མི་འདས། དེ་ག་ས་ Free Tibet ལབ་ཡ་མོ་མེན་ཊི་འདི་གི་མིང་སྒང་ལ་ཁྱོད་རང་ཚོ་ཚོགས་པ་བཞི་ལྔ་བཙུགས་ནས་ཁ་གང་ག་པའི་སྐོར་རང་དུག་སྦྲང་ནང་བཞིན་བྱས་ནས་བཙུགས་ནས་ཨ་ནི་ཁྱོད་རང་ཚོ་བསྡད་དེ་ཡོད་རེད། དེ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཁྱོད་རང་ཚོ་གི་ལག་པ་ལ་སླེབས་སོང་ན་ག་རེ་བྱེད་ཀྱི་མ་རེད། ཁྱོད་རང་ཚོ་གི་ཧ་ལས་པའི་གི་ཉེན་ཁ་ཆེན་པོ་སླེབས་ཡོད་རེད། ང་ཚོ་ཧ་གོ་གི་ཡོད་ན། དེ་འདྲས་ཡིན་དུས་སྒང་ལ། ཁྱེད་རང་ཚོ་གི་ངའི་མིང་སྒྲོན་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ཁྱེད་རང་ཚོ་ལི་ཌར་བྱས་ནས་ཁྱེད་རང་ཚོ་གི་ང་ཚོ་ལ་འདུག་སེ་ཁྲིད་ཀྱི་ཡིན་པ་ཡིན་ན་ཡང་། ཁྱེད་རང་ཚོ་གཅིག་པུ་འགྲོ་འགྲིག་མ་རེད་བ། ཁྱེད་རང་ཚོ་གི་བར་ལ་ཕོ་ལོ་ཝར་སི་དགོས་ཀྱི་རེད་བ། དེ་ཕོ་ལོ་ཝར་སི་ནང་ལོགས་ལ་ང་དང་ང་འདྲ་བོ་དེ་འདྲ་རེ་རེ་གཉིས་གཉིས་ཀྱི་སེམས་པ་བཅག་དེ་འདྲས་རེ་རེ་གཉིས་གཉིས་ལ་སེམས་ཁམས་འཕྲོད་བསྟེན་དཀྲུག་ཨ་ནི་མ་ཤེས་ངེས་བྱས་སོང་ལབ་ནས་ཁ་བསུབ་དེ་འདྲས་བྱས་པ་ཡིན་ན་ཁྱེད་རང་ཚོ་སྦ་གི་རྐྱང་རྐྱང་རྒྱག་ནས་ཁྱེད་རང་ཚོ་སོ་སོ་གཅིག་པོ་བསམ་བློ་བཏང་ནས་ཨ་ནི་པར་ཊི་པོ་ལི་ཊིག་སི་རྐྱང་རྐྱང་བྱས་ནས་ཁྱེད་རང་ཚོ་ང་ཚོ་མི་རིགས་ལ་འདུག་སེ་ཁ་བསུབ་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཆབ་སྲིད་དེ་ཕེལ་རེད་ལབ་ནས་ངས་ལབ་དགོས་རྒྱུ་མཚན་འོ་དེ་རེད། ཧ་གོ་སོང་ཨ། རྒྱ་མི་ལ་ཁ་གཏད་བཅག་ཡ་ཕར་ཚད་ཕར་རེད། ང་རང་ཚོ་ནང་སྒོ་ནང་སྒོ་ལ། མི་འཕྲོ་བརླག་བཏང་གི་ཡོད་རེད། འདི་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ལ་ངས་ལབ་དགོས་རྒྱུ་མཚན་འོ་འདི་རེད། འདི་བྱས་ནས་ངས་ཁྱོད་རང་ཚོ་ཚང་མ་གི་མིང་སྟོན་གྱི་ཡོད་རེད། ད་རེས་ཡིན་ནས་ངས་ལྷག་གདོང་བཀྲས་མཐོང་བསྟན་རྡོར་ཨ་ནི་འཇིགས་མེད་ཨོ་རྒྱན་ལབ་དགོས་ག་རེ་བྱས་ནས་ལབ་དགོས་རེད་བསམ་སེ། ག་རེ་འབྲེལ་བ་ཡོད་རེད་ང་ལ། ཁྱེད་རང་ཉོན་མ་གཏོགས་ཁྱེད་རང་ཚོ་ཉོན་མ་ག་རེ་འབྲེལ་བ་ཡོད་རེད་ང་ལ། ངས་རྐང་བཙུགས་ནས་ལབ་ཡག་དེ་ཁྱོད་རང་ཚོ་འགོ་བཙུགས་མཁན་ཁྱོད་རང་ཚོ་རེད་བ། ད་དུང་ཡིན་ནས་ག་ཅན་ཅིག་ཡིན་ལབ་མཁན་དེ་ཚོ་གང་ག་ཁྱོད་རང་ཚོ་རེད་བ། འོ་དེ་ཡིན་ཚ་དེ་གང་ལ་ཀམ་སེ་ཀམ་ཁྱོད་རང་ཚོ་གི་ཡི་གེ་སྒང་ནས་བཤད་པ་ཡིན་ན་དེ་བ་ལ་བྱང་ང་ཆུང་ངེ་ཁུ་ཐར་པ་ས་དེ་ཚོ་མི་དེ་དེ་ཅི་ལར་ཅི་ལར་དེ་ཚོ་གང་ག་ཉན་གི་རེད་བ། དེ་ཉན་པ་ཡིན་ན་ཨ་ནི། ང་ལ་གནོད་པ་ཡིན་ནའི་དེ་ག་ཆགས་ཀྱི་མ་རེད་བ་ལ་རེད། ད་འདས་པའི་རིང་ལ་ང་ལ་དཀའ་ལས་བཏང་རེད་ད། སྡུག་པོ་བཏང་རེད་ང་ལ། ང་ལ་སྡུག་པོ་བཏང་རྒྱུ་དེ་ཚང་མས་ཀྱི་མཐོང་ཡོད་རེད་ད། ཚང་མས་ཀྱི་གབ་དགོས་ཡ་ད་གཡོ་དགོས་ས་ཅི་ཡང་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ད་རིང་གི་ཉིན་མོ་ལ་དེ་10་December ལ་ཁྱེད་རང་ཚོ་བས་སྡིངས་ཆ་སྒང་ལ་ཐོན་ནས་ཧ་ལམ་མ་སོང་ན་ཞེ་པོ་སྡུག་བསྔལ་རག་སོང་། ཞེ་པོ་སྡུག་པོ་རག་སོང་འདྲ་བོ་བྱེད་ཀྱི་འདུག་ཨ། དེ་ངོ་ཚ་ཡ་ཡོད་ཤེས་ཡ་ལོ། ཧ་གོ་སོང་ཨ། ཁྱེད་རང་ཚོ་མི་གི་སྡུག་བསྔལ་ལ་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་འདྲ་བོ་བྱས་ནས་ཁྱེད་རང་ཚོ་གིས་ཅིག་རྣམ་དཔྱོད་ཅིག་བཏོན་ནས་ཌྲ་མ་འཁྲབ་ཀྱི་འདུག་ཨ། དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། མི་གི་མདུན་ལ་ཁྱེད་རང་ཚོ་ལ་སྐད་རྒྱབ་རྒྱབ་ནས་མིང་བོས་བོས་ནས་ཡི་གེ་བྲིས་བྲིས་ནས་དེ་གོ་སི་ཊེག་བྱས་ནས་ཁྱེད་རང་ཚོ་གིས་ཧ་གོ་གི་མི་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་ར་བ་བོད་ནང་ལོགས་ལ་ཆགས་ཡོད་དེ་གནས་སྟངས་གོ་བ་ཙམ་ལ་ཁྱེད་རང་ཚོ་ལ་ཕི་ལིང་སི་ག་འདྲས་སླེབས་སོང་ལབ་ནས་ང་ཧང་སང་གི་འདུག་མི་འདུག་ཁྱོད་རང་ཚོ་གི་མིག་གི་མདུན་ལ་ང་མཐོང་གི་ཡོད་རེད་ད། ང་དཀའ་ངལ་ག་ཚོད་མྱངས་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ལ་ག་འདྲས་ག་འདྲས་ལབ་ཀྱི་འདུག་ད་འདོད་ཁྱོད་རང་ཚོ་འདི་སྒང་ལ་སྣོན་པ་བརྒྱབ་ནས་ཁྱོད་རང་ཚོ་གི་མི་གའི་འོག་ནས་མཆན་སྡུག་རིགས་ངན་ཚད་བརྒྱབ་ནས་བཏང་གི་ཡོད་རེད་མི་དེ་ཚོ། ཡ་མཚན་པོ་རེད་ད། ཡ་མཚན་པོ། You know, this is the proof མི་འདུག་ཁྱེད་རང་ཚོ་དེ་འདྲའི་འདྲ་བོ་ཆབ་སྲིད་འཁྲབ་ཀྱི་ཡོད་ན་གནས་སྐབས་རིང་ང་ཅིག་ལ་རེད། ཁྱེད་རང་ཚོ་ད་འདོད་ལཱ་སི་བྱས་པ་ཡིན་ནའི་maybe this coming 5 years ཁྱེད་རང་ཚོ་གང་ག་བུབ་ཀྱི་རེད། ད་ག་རང་རེད། ཁྱེད་རང་ཚོ་འགྲོ་ས་ཐར་ས་ཅི་ཡོད་མ་རེད། And འཇིགས་མེད་ཨོ་རྒྱན, I have a problem with you when you call His Holiness name associating with Free Tibet, okay? ག་རེ་ག་རེ་བྱས་ནས་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཡང་དུ་ཡང་ཡང་ཡང་སེ་ཡང་སེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་ལབ་ན། I am not seeking independence ལབ་གསུངས་ཚར་བ་རེད། དེ་གསུངས་ཚར་གི་ཚར་གི་ཁྱེད་རང་His Holiness ཞེ་པོ་ཞེ་པོ་ཅིག་ལབ་ཡ་ནི་དེ་ནས་མ་ཡང་Free Tibet ལབ་ཧ་གོ་གི་ཡོད་པས། ད་ག་རང་ཁ་ལ་Free Tibet འཁྱེར་མཁན་གྱི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་སྲོག་ལ་ཉེན་ཁ་བྱེད་ཡས་ཀྱི་སྐད་ཆ་ཅིག་ཐོན་པ་རེད། 2024ནང་ལ། ཧ་གོ་གི་ཡོད་ཨ། དེ་གང་ག་བྱུང་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ད་འདོད་ཡིན་ནའི་ཁྱོད་རང་དང་ཁྱོད་རང་འདྲ་བོ་དེ་ཚོ་སྡིངས་ཆ་སྒང་ལ་ལངས་ནས་གྲབས་ཆ་འཁྲབ་ཡ་ལ་རྫོགས་མ་སོང་བས། ངོ་ཚ་གི་མི་འདུག་བས། དངོས་གནས་ཧ་ལས་ཡར་ད་དེ་འདྲས་ག་ལ་འོ་རེད། དུས་ཚོད་དེ་འདྲས་འདྲ་བོ་ཛ་དྲག་ཅིག་ལ་ད་འདོད་ཡིན་ན་ཡང་དེ་འདྲས་གང་ག་བྱེད་ཕོད་ཕོད་གི་འདུག་ཨ་ལ་ནི་དེ་རྒྱ་ཁ་ནི་His Holiness the Dalai Lama ལབ་ཡ་དེ་ག་རེ་ཨིན་ཇི་དེ་ཚོ་ལ་གོ་བརྡ་ཡོད་ཡ་ལ། ཨིན་ཇི་དེ་ཚོ་ག་རེ་ལྐུགས་པ་རེད། ཨིན་ཇི་དེ་ཚོ་ཧ་གོ་གོ་རེད། ང་རང་ཚོ་ནང་ཁུལ་ལ་ག་རེ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཁྱོད་རང་ཚོ་སེམས་པ་ལ་ང་དེ་སྐད་རྒྱབ་བསྡད་ཀྱི་འདུག་བསམ་གྱི་ཡོད་ས་རེད། ངའི་འོག་ལ་ལྟ་མཁན་ཧ་ལས་པ་དེ་འདྲ་ཡོད། ཧ་གོ་ས། ང་རང་ཚོ་གི་དེ་སྤྱི་ལོར་གུ་རུབ་དེ་ག་རེ་ཟ། ཁྱོད་རང་ཚོ་གི་ཆེས་མདོ་རིང་ངན་ཚོ་རྒྱག་མཁན་དེ་ཚོ་བཞག་རེད་བ། ངའི་འོག་ལ་ལྟ་མཁན་རྒྱ་གར་ཡོད། ཨིན་ཇི་ཡོད། ཨོ་ག་འདྲ་ག་འདྲ་གི་ལྟ་གི་ཡོད། ཧ་གོ་ས་བ། ཁྱོད་རང་ཚོ་གི་ཆབ་སྲིད་དེ་ག་བ་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་བསྡད་མཁན་མང་པོ་ཡོད་རེད་ད་ངའི་འོག་ལ། ངས་ང་ད་ག་ཟེ་ད་རྟག་པར་རེ་ཞིག་ཅིག་བཤད་བསྡད་ཀྱི་འདུག་ཨ། ང་དོ་སྣང་བྱེད་ཀྱི་ཡོད་ལབ་ཡིན་པ། ངས་བཤད་བསྡད་ས་དེ། ཉན་མཁན་ཨམ་ཅོག་བཙུགས་ནས་ཉན་བསྡད་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ངར་ཅན་ཅིག་རེད་ད། ཁྱེད་རང་ཚོ་གང་ག་པགས་པ་བཤུ་གི་རེད། ཧ་གོ་སོང་ཨ། ངས་འདི་ཕྱིན་ངས་ཤ་ཚ་བྱས་ནས་ང་རང་ཚོ་བོད་པའི་གཅིག་པ་རེད་ཨ་བསམ་ནས་འདི་ལོ་བཞི་ལྔ་གི་ནང་ལོགས་ལ་ངས་དཀའ་ལས་བརྒྱབ་ནས་སྡུག་རིང་བརྒྱབ་ནས་ངས་ད་འདོད་ཡིན་ནས་གོ་བ་བླུག་ཡ་ཕྱིན་ག་ལ་ན་ང་གནོད་སྐྱེལ་ག་སླེབས་མེད། ཁྱེད་རང་ཚོ་ད་ཕ་ཚེ་ཕ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་རང་ལ་ང་གནོད་སྐྱེལ་ག་སླེབས་མེད་ད། ཡིན་ནས་མི་འདི་ཡག་པོ་མ་རེད། མི་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་གི་མི་ཁོ་རང་མ་རེད། དེ་འདྲའི་འདྲ་བོ་ངོ་སྤྲོད་མ་བཏང་། དེ་འདྲ་བྱས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། ག་ལ་ན་ཡུཐ་སླེབས་དགོས་ཡ་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། གཞོན་སྐྱེས་སླེབས་སོང་ན་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ང་ཚོ་སྤྱི་ཚོགས་དེ་ཡར་གོམ་པ་ཡར་རྒྱག་དགོས་འདུག་ལབ་ཀྱི་ཡོད་རེད་བ། དེ་ལབ་ཀྱི་ལབ་ཀྱི་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཀྲུང་ཧྭ་ནང་བཞིན་སྦྱིན་པ་བཏང་ནས་ག་རེ་བྱས་ནས་འཁྱེར་འོང་གི་ཡོད་ལབ་ཡ་ཅོ། དེ་ཡང་སེ་ཡང་སེ་ག་རེ་བྱས་ནས་དྲུད་ནས་འཁྱེར་འོང་གི་ཡོད་ལབ་ཡ་ཅོ། དེ་བྱས་འདི་མི་དེ་མ་འཁྱེར་ཡོང་། འདི་མི་དེ་དཔེ་བཙོག་པ་རེད། མི་གད་སྙིགས་རེད། མར་བཞག་ཞོག་ལ་ངས་ལབ་དགོས་དེ་འོ་དེ་ལ་རེད། དེ་ལབ་པ་དེ་ཁོ་རང་ཚོ་གི་ཆབ་སྲིད་ལ་ཁྱོད་རང་ཚོ་གི་ཆབ་སྲིད་ལ་གནོད་ཡིན་ཙང་ཁྱོད་རང་ཚོ་གི་འདི་གང་ག་དྲུད་ནས་འཁྱེར་འོང་རོགས། ད་ད་ད། གནས་སྐབས་རིང་ང་ཅིག་རེད་ད། འགྲོ་བ་མི་གི་ཐོབ་ཐང་ཕྱི་ལོགས་སློང་ཚར་རྗེས་ལ་འགྲོ་བ་མི་གི་ཐོབ་ཐང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་ནས་སློང་གི་ཡོད་མ་རེད། དྲི་བ་ཡིན། འོ་འདི་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་བ་མི་གི་ཐོབ་ཐང་ལ་ཡག་པོ་བྱེད་ཀྱི་ཡོད་མ་རེད། དེ་ག་གཅིག་པོ་ཚིག་མ་རེད། ད་རིང་གི་ཉིན་མོ་བར་དུ་དེ། ད་སྤྱི་འཐུས་ཀྱི་འོས་བསྡུ་སྒང་ལ་ལངས་མཁན། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་སྤྱི་འཐུས་ལངས་མཁན་འདི་ག་མང་པོ་ཡོད་རེད། བསམ་བློ་བཏང་ཨ། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་བཟོ་དགོས་ཀྱི་ཡོད་རེད་ད། ང་རང་ཚོ་མི་གང་ག་ར་ལངས་བྱ་ལངས་ཆགས་འགྲོ་གི་ཡོད་རེད། ཁྲིམས་བཟོ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གཞོན་ནུ་ཁ་ལ་འཁྱེར་ནས་ཡོང་ན་ཡོང་། དབུ་མའི་ལམ་ལ་ནི་ལངས་ན་ལངས། ག་རེ་ལབ་ན་ལབ། ཁྱོད་རང་ཚོ་ཁྲིམས་བཟོ་དགོས་ཀྱི་ཡོད་རེད་ད། ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ། གསར་པ་བཟོ་དགོས་ཀྱི་འདུག་ན་བཟོ་དགོས་ཡ་གི་དུས་ཚོད་སླེབས་དགོས་སླེབས་ཡོད་རེད། ག་ལ་ན་འཛམ་བུ་གླིང་འགྱུར་བ་ཐེབས་ཀྱི་ཡོད་རེད། འགྱུར་བ་ཐེབས་པ་ནང་བཞིན་གྱི་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་ཁྲིམས་དང་སྒྲིག་གཞི་བཟོ་དགོས་ཀྱི་ཡོད་རེད་མ་གཏོགས་འདི་མ་བཟོ་བར་ཐར་ས་ཡོད་མ་རེད་ད། ཧ་གོ་གི་ཡོད་ན། དེ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད། དེ་བུད་མེད་བཙན་གཡེམ་གྱི་སྒང་ལ་ཡིན་ན་ཡང་བཟོ་དགོས་ཀྱི་ཡོད་རེད། སའི་བར་ཨ་ཊེག་གི་སྒང་ལ་ཡིན་ན་ཡང་བཟོ་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཁ་ཅིག་གིས་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལ་ཨ་ནི་སྤྱི་འཐུས་མང་ཙམ་མི་འབོར་ཨང་གྲངས་ལ་དཔག་པའི་སྤྱི་འཐུས་མང་ཙམ་བླང་དགོས་ཀྱི་འདུག་ལབ་ཀྱི་འདུག་ཨ། སྤྱི་འཐུས་མང་ཙམ་རྩ་བ་ཉིད་ནས་བླང་དགོས་ཀྱི་མི་འདུག་ག་ལ་ན་མི་འབོར་ཨང་གྲངས་ལ་དཔག་པའི་ད་ག་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་ཁག་ཡོད་རེད། ད་ག་ནང་བཞིན་གྱི་དོན་གཅོད་ཁང་ཡོད་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པ་ཡོད་རེད། དེ་ཡིན་ཚར་བའི་རྗེས་ལ་དེ་ག་རེ་ཟ། རྐུབ་བཀྱག་བཀག་ནས་རྐུབ་བཀྱག་ཚ་པོ་རྐྱང་རྐྱང་བཟོས་ནས་རྐུབ་བཀྱག་བཀག་ནས་སྤྱི་འཐུས་ཀྱི་རྐུབ་བཀྱག་མང་ཙམ་ག་རེ་བྱས་ནས་བཟོ་དགོས་ཀྱི་ཡོད་རེད། བཟོ་དགོས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། གལ་སྲིད་མི་སྒེར་རྒྱ་གར་ལ་མི་རིགས་མང་པོ་མི་འདུག་མི་འབོར་གྱི་ཨང་གྲངས་འདི་ག་མི་འདུག་བསམ་པ་ཡིན་ན། དེ་ནས་མར་བཅག་བཞག་ན་འགྲིག་གི་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་གི་སྤྱི་འཐུས་གང་ག་ལྔ་ལྔ་ལྔ་བཟོས་བཞག་ན་འགྲིག་གི་ཡོད་རེད། དེ་ག་སང་དགོས་ཀྱི་མི་འདུག་ན། ཧ་གོ་སོང་ཨ། ཕྱོགས་གཅིག་ནས་སྐལ་རྡོར་གྱིས་ལབ་ཀྱི་ཡོད་རེད། རང་ཁ་རང་གསོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁོ་སློང་རྒྱག་ཡ་གི་གྲ་སྒྲིག་སྐོར་ར་བྱེད་ཀྱི་ཡོད་རེད། རང་ཁ་རང་གསོ་བྱེད་ཀྱི་ཡིན་ཁ་ནས་ཉི་མ་དང་པོ་ལབ་ཚར་རེད། ད་རང་ཁ་རང་གསོ་གི་པི་ལེ་ནིང་ག་པར་འདུག་ཁོ་ད་འདོད་ཡིན་ནའི་སློང་རྒྱག་ནས་འགྲོ་ཡ་གི་སྐད་ཆ་བཤད་ཀྱི་འདུག་ཨ། སློང་རྒྱག་ནས་འགྲོ་ཡ་ལ་ཁོ་ལ་ས་ཡ་དང་ས་ཡ་14དང་ས་ཡ་7གྱི་སྐད་ཆ་བཤད་ཀྱི་འདུག་ས་ཡ་ཕར་བཞག་དང་ཨ་ལེ་དང་པོ། ས་ཡ་14དང་ས་ཡ་7ཁྱེད་རང་ལག་པ་སླེབས་སོང་ན་ཁྱེད་རང་ག་རེ་བྱེད་ཀྱི་མ་རེད་པས། ཁྱེད་རང་འདྲ་བོ་ཡིན་པ་ཡིན་ན་2015ལ་དེ་ནིའུ་ཡོག་ནིའུ་ཇེར་སི་གི་ཨ་ནི་ནིའུ་ཡོག་ནིའུ་ཇེར་སི་ནང་ལོགས་ལ་ཁྱེད་རང་ཚོ་ཨ་ད་འདི་ག་ས་བརྟན་བཞུགས་ཕུལ་རྒྱུ་དེ་ནང་ལོགས་ལ། བརྟན་བཞུགས་ཕུལ་རྒྱུ་དེ་ནང་ལོགས་ལ་མཐའ་མ་མཐའ་གཞུག་ལ་བརྟན་བཞུགས་ཕུལ་ཚར་ནས་གྲྭ་ལ་ཕྲན་བུ་ག་རེ་ཅིག་ཌོ་ནེ་ཤན་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དེ་དེ་བ་ལ་ག་བ་ལ་ཕན་ཐོགས་ཀྱི་འདུག་ནས་དེ་བ་ལ་འགྲོ་སོང་བཏང་ཨ་ལ་ནི་བཞག་རྒྱུ་དེ་དེ་པེ་ཤ་དེ་ག་རེ་བྱས་ཡིན། སྐལ་རྡོར་ཨོ་དཀར་ཚང་ཁྱེད་རང་དྲི་བ་ཡིན། དེ་པེ་ཤ་དེ་ག་བ་ཡོད་ག་རེ་བྱས་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་པི་ཛ་པར་ཊི་བཏང་ཡིན་པ། དྲན་གི་དེ། ཨོ། དེ་ཚོ་གང་གཙང་མ་བཟོ་ཤོག་ཧ་གོ་སོང་ཨ། དེ་འདྲས་གཙང་མ་དགོས་ཀྱི་ཡོད་རེད་ད། ང་ཚོ་ད་ལན་གྱི་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་སྒང་ལ་ལངས་ཡག་གི་སྔོན་ལ་རྙོག་དྲ་མང་པོ་ཅིག་ཁྱེད་རང་ཚོ་གི་ད་ལྟ་བར་དུ་བཟོས་བཞག་རྒྱུ་ས་2011་12ནས་ཕྱིན་ནས་ཁྱེར་ནས་ཡོང་རྒྱུ་མ་དར་དར་བསྡད་རྒྱུ་རྙོག་དྲ་དེ་ཚོ་གང་ག་ང་ཚོ་གཙང་མ་དགོས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། ཁ་ལ་ན་སྐད་ཆ་ཆེན་པོ་ཆེན་པོ་བཤད་ངེས་ལ་ངས་སྔོན་མ་ནས་བོད་ཁ་ཆེ་ལ་རེད། ང་ཚོ་མདོ་སྟོད་སྤྱི་འཐུས་ཞབས་འདྲེན་ཞུ་གི་འདུག་ད་ལ་ནི་ངས་ཁོ་ལ་ཤ་ཚ་བཞིན་ལབ་རེད་ད། ང་ཚོ་མདོ་སྟོད་སྤྱི་འཐུས་ཞབས་འདྲེན་ཞུ་གི་འདུག་དེའི་ནང་ལོགས་ནས་ད་འདོད་ཡོད་ནས་སྐུ་ཞབས་གྲྭ་པ་དེ་ཚོ་གི་ད་འདོད་འགྲིག་གི་མི་འདུག་ལབ་དུས་སྒང་ལ། ཁོ་རང་ཚོས་ནོར་གི་འདུག་ལབ་དུས་སྒང་ལ་དེ་འདྲས་མ་ལབ། དེ་ཚོ་གང་ག་ང་ཚོ་གི་མི་རེད་ལབ་ནི་ཁོས་དེ་འདྲས་ལབ་རེད་ད་ང་ལ། ཨོ་དེ་འདྲས་དེ་ཡིན་དུས་སྒང་ལ་དེ་གང་ག་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། དེ་ང་རང་ཚོ་བོད་མི་སྒྲིག་འཛུགས་ལ་བཀོག་ཡ་དང་ཐོབ་ཐང་བཙལ་ཡ་དང་ང་ཚོ་བོད་མི་སྒྲིག་འཛུགས་ནས་ཕར་འཁྱེར་འགྲོ་ཡ་མ་གཏོགས་ཚུར་བོད་མི་སྒྲིག་འཛུགས་ལ་ཕན་ཐོགས་དགོས། ཨ་ནི་དེ་མི་མང་གི་ཆེད་དུ་རེད། དེ་ང་རང་ཚོ་མ་འོངས་ཀྱི་ཆེད་དུ་རེད། དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་རེད་ལབ་ནས་བསམ་བློ་བཏང་མཁན་སུ་ཡང་མི་འདུག་ད། ཚང་མ་ཐོབ་ཐང་རྩོད་ག་སླེབས་རྐུབ་བཀྱག་བཀང་བསྡད། ཨ་ནི་ག་རེ་རག་གི་འདུག་དེ་གི་མིང་དང་རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་ནི་ཡོད་ཡོད་ག་རེད། དེ་གི་ལེ་གེ་སི་གི་འོག་ནས་ང་རང་ཚོ་བེད་སྤྱོད་བཏང་ནས་ སུ་ལ་ཚོང་རྒྱབ་རྒྱབ་རེད། བ་གི་རྐྱང་རྐྱང་རེད་ལབ་ནས་དེ་འདྲའི་རྐྱང་རྐྱང་བྱས་འགྲོ་བསྡད་མཁན་དེ་འདྲ་རེད་འདུག་ཨ། ཡ་མཚན་པོ་རེད། ད་ཁྱོད་རང་ཚོ་རང་རེད་བ། བར་སྐབས་ཅིག་ལ་བོད་མི་སྒྲིག་འཛུགས་ཁ་ཚང་ཞིག་བཙུགས་ཀྱི་ཡིན་ལབ་ནས། བོད་མི་སྒྲིག་འཛུགས་ཁ་ཚང་བཙུགས་ཀྱི་ཡིན་ལབ་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་ཞབས་བཀྱག་སྒང་ལ་ཡིན་ན་རེད། སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡིན་ན་རེད། འཚང་ཁ་ཤིག་ཤིག་ག་རེ་བྱས་ནས་བྱེད་ཀྱི་ཡོད། ད་ག་རང་རེད་བ། ཡང་མིན་ན་ཁ་དེ་ཚོད་ཟིན་དགོས་ཀྱི་ཡོད་རེད། བཤད་ཚར་བའི་རྗེས་ལ་ལག་ལེན་བསྟར་དགོས་ཀྱི་ཡོད་རེད། ཕོ་ཁྱོ་ག་ཡིན་ན། དེ་མེད་དེ་མེད་ཡིན་པ་ཡིན་ན། ཨ་ནི་སོ་སོ་གི་བཟོ་ལྟ་ལྟ་ད་ལ་ནི། ད་སླེབས་ནི་སླེབས་ཚར་བ་རེད། ད་ཡོང་གི་ཡིན་ནའི་ཤོག་ཡིན་ནའི་དྲི་བ་བཀོད་ཀྱི་ཡིན་ད། 2015་ལ་དེ་ནིའུ་ཡོག་ནིའུ་ཇེར་སི་ལ་བརྟན་བཞུགས་ཕུལ་བའི་གི་གཞུག་ལ་ལྷག་མ་གི་པེ་ཤག་ཅིག་ཡོད་རེད་བ། དེ་སྐལ་རྡོར་ཁྱེད་རང་གི་ལག་པ་ལ་ཡོད་སྐད་ཆ་རེད་འདུག་བ། ཁྱེད་རང་ལ། དེ་ག་བ་ཡོད། དེ་ཡང་མིན་ན་སྤྲད་རྩིས་ཡིན་པས་ཚུར། ང་རང་ཚོ་ནིའུ་ཡོག་ནིའུ་ཇེར་སི་ལ་ཚུར་ཕུལ་དགོས་ཀྱི་རེད། དོན་གཅོད་ཁང་ལ་ཡིན་ན་རེད། ང་རང་ཚོ་ནིའུ་ཡོག་ནིའུ་ཇེར་སི་གི་མི་མང་ལ་ཡིན་པ་ཡིན་ན་རེད། དེ་སློབ་གྲྭ་ཁག་ལ་འགྲོ་སོང་བཏང་ཡ་ཡིན་ན་རེད། ཕུལ་དགོས་ཀྱི་རེད་བ། མ་གཏོགས་ཁྱེད་རང་ཚོ་དེ་ག་རེ་ཟ། བསྟན་རྡོར་དང་ལྷ་སྒྲོན་བཀྲས་མཐོང་དང་ཁྱེད་རང་ཚོ་པར་ཊི་བཏང་ཡ་ནི་མ་རེད་བ་དེ། ཧ་གོ་སོང་ཨ། འོ་དེ་ངས་གོ་ཡ་ལ་ཁྱེད་རང་ཚོ་པར་ཊི་བཏང་རེད་ལབ་ནས་གོ། དེ་ཡིན་དུས་ག་ལ་དེ་སྐད་ཆ་དེ་གཙང་མ་བཟོས་ཨ། འོ་དེ་ལ་དེ་གཅིག་བྱས། ཨ་ནི་དེ་ནས་འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་གང་ག་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ན་ཡང་། མི་ཁ་ཤས་འཇིགས་མེད་ཨོ་རྒྱན་དང་ཤན་ཧྥེན་ཁྱེད་རང་ཚོ་གཉིས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་གཉིས་ལ་ངས་ཀྱི། ཡང་དུ་ཡང་དུ་དེ་2022་ནས་ཕྱིན་ནས་ད་ལྟ་བར་དུ་སྐད་རྒྱག་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་བའི་སྐབས་ལ་ངས་ཁྱོད་རང་གཉིས་ཀྱི་མིང་བོས་ནས་སྐད་ག་ཚོད་རྒྱག་སོང་། ཁྱེད་རང་ཚོ་བྱེད་སྟངས་འདི་འདྲ་མ་རེད་ལབ་ནས། ཡིན་ནའི་ཁྱོད་རང་ཚོ་ཏོག་ཙམ་ཡིན་ན་ཡང་ཕར་ལྟ་ཚུར་ལྟ་ཡར་ལྟ་མར་ལྟ། མདུན་ལ་ལྟ་རྒྱབ་ལ་ལྟ་བྱས་ནས་ཁྱོད་རང་ཚོ་གི་ལས་ཀ་ལས་ཡིན་པས་ལས་མེད་བ། ཁྱོད་རང་ཚོ་ང་ལི་ཌར་ཡིན། ངས་ག་རེ་བྱེད་ཀྱི་ཡིན་ལབ་ནས་ཁྱོད་རང་ཚོ་འདུག་འགྲོ་འགྲོ་བ་བསྡད་རེད་བ། འདུག་ཕྱིན་ད་རིང་2025་སླེབས་རེད་ད། ཧ་གོ་བ་བྱེད་ཨ། ཨོ། ད་རིང་བར་དུ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་ཚོད་འཕྲད་སོང་། བལ་ཡུལ་ནང་ལོགས་ལ་དེ་Free Tibet Movement་གི་མིང་ལ་ག་རེ་ག་རེ་རྙོག་དྲ་ཆགས་སོང་། བུ་དྷི་ཛམ་སྒང་ལ་རྙོག་དྲ་ག་རེ་ག་རེ་ཆགས་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་རྒྱ་གར་ལ་ཡང་གནས་ཆགས་བསྡད་ཡོད་རེད་ད། རྒྱ་གར་གྱིས་ཁ་རྡུང་བཏང་ས་Free Tibet Movement involved འདུག་ལབ་ཡ་འདྲ་བོ་སྐད་ཆ་དེ་འདྲའི་ཅིག་ཆགས་ཡོད་རེད། དེ་ཚོ་གང་ག་ལ་ཁྱོད་རང་ཚོ་བསམ་བློ་བཏང་གི་ཡོད་པས། ཁྱོད་རང་ཚོ་འགན་བཞེས་ཀྱི་ཡོད་ན་དེ་ལ་ལན་རྒྱག་དགོས་ཀྱི་ཡོད་རེད། བལ་ཡུལ་ནང་ལོགས་ལ་ལན་རྒྱག་དགོས་ཀྱི་ཡོད་རེད། རྒྱ་གར་ལ་ལན་རྒྱག་དགོས་ཀྱི་ཡོད་རེད། At least ཁྱོད་རང་ཚོ་ཚང་མ་མཉམ་དུ་བསྡད་ནས་press conference་ཅིག་ད་བྱེད་དགོས་ཀྱི་ཡོད་རེད་བ། གྲབས་ཆ་ཐོན་ཡ་དགའ་བོ་འདུག་ནི་འདུག་ཡོད་ཚར་བའི་རྗེས་ལ་press conference་མཉམ་དུ་བསྡད་ནས་ཁྱོད་རང་ཚོ་ནང་ལོགས་དང་པོ་discuss་ཅིག་མ་ཐོན་ཤེས་དགོས་ཀྱི་ཡོད་རེད་བ། དེ་ཡིན་ན་ཡིན། མེད་ན་མེད་ལབ་ནས་ཁས་ལེན་དགོས་ཀྱི་ཡོད་རེད་བ། ཁྱོད་རང་ཚོ་ག་བ་ཡོད་accountability་མེད་བ་ཁྱོད་རང་ཚོ་ལ། ག་ལབ་ན་ཁྱོད་རང་ཚོ་responsibility་འཁྱེར་མཁན་མི་ཁོ་རང་མ་རེད་ཁྱོད་རང་ཚོ། ད་ག་ག་བ་ཡིན་ན་ཡང་ཁྱོད་རང་ཚོ་leadership་གི་མིང་ལ་ད་ག་ཐོན་སྡོད་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་དངོས་གནས་leader་བྱེད་ཤེས་མཁན་མི་ཁོ་རང་མ་རེད། ཡང་མིན་ན་སོ་སོ་འོག་ལ་ཡོད་མཁན་གྱི་མི་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ཡང་མིན་ན་ཕྱི་ལོགས་མི་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཤེས་ཀྱི་ཡོད་མ་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡིན་པའི་སྐད་ཆ་རེད། དེ་རང་བཙན་ལབ་ནས་ཁ་ལ་འཁྱེར་ནས་ཨ་ནི་རང་བཙན་གྱི་མིང་ལ་ཚོགས་པ་ལྔ་དྲུག་བཙུགས་ནས་བསྡད་ནས་ཁྱོད་རང་ཚོ་གང་ག་སྦྱིན་བདག་རེ་རེ་དོན་བསྡད་རེད་བ། ཧ་ལས་པ་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་འདུག་ལབ་རེད་བ། ཨ་ནི་ང་རང་ཚོ་ནང་ཁོག་ལ་མི་དེ་མཁས་པ་ཡོན་ཏན་རྐྱང་རྐྱང་ཐོན་ནས་མི་དེ་གང་ག་གི་མི་དེ་ད་ལྟ་ནི་མི་དེ་packing་བཏང་ནས་ཁྱེར་ནས་འགྲོ་ཆོག་ཆོག་ཅིག་བསྡད་ཅིག་མི་མང་དེ་སྐད་ཆ་མགོ་ཚོས་དགོས་རེད་ད། ཁྱེད་རང་ཚོ་ཁོ་ཚོ་གང་ག་ཁྱེར་ནས་packing་བྱས་ནས་འགྲོ་ཆོག་ཆོག་ཅིག་བསྡད་ཡོད་རེད་ད། ཧ་གོ་གི་ཡོད་ན། སུ་ལ་བོད་ནང་ལོགས་ལ་བརྩེ་བ་ཡོད་མ་རེད། ང་རང་ཚོ་བསྡད་བཞག་རྒྱུ་གི་བོད་མི་མང་ལ་བརྩེ་བ་ཡོད་མ་རེད། ཁོ་རང་ཚོ་ཚང་མ་packing་བྱས་ནས་འདི་ངའི་རེད་འདི་ཁྱོད་ཀྱི་རེད་ལབ་ནས་ཁོ་རང་ཚོ་གང་ག་བགོ་བཤའ་བརྒྱབ་ནས་བསྡད་བསྡད་ཡོད་རེད། སྒུག་བསྡད་ཡོད་རེད་ད། ག་རེ་ལ་སྒུག་བསྡད་ཡོད་རེད། བསམ་བློ་བཏང་ཡ་སྐད་ཆ་རེད། སྐབས་ཡར་རྒྱལ་བ་རིན་པོ་ཆེ་གི་ཞལ་བསངས་ནས། ང་ལོ་135་བཞུགས་ཀྱི་ཡིན་ལབ་དུས་སྒང་ལ། གོ་བ་ནག་པོ་ཅིག་དེར་ཆགས་ཚར་རེད། ཧ་གོ་སོང་ཨ། སྐལ་རྡོར་ཨོ་དཀར་ཚང་འདྲ་བོ་ཅིག་ཡིན་པ་ཡིན་ན། Asia Freedom Institute་བཙུགས་ནས་ཧ་ལས་པ་རེད་ལབ་ནས་ངས་བཤད་ཡིན་པ་2023་ལ། བཤད་ཚར་བའི་རྗེས་ལ་ཁོ་འགྲོ་གི་ཁོ་ར་ཡོད་མ་རེད། མཐའ་མ་མཐའ་ཤོས་དེ་ལ་ཁོ་རྒྱལ་བ་རིན་པོ་ཆེ་བཅར་ག་འགྲོ་ནས་རྒྱལ་བ་རིན་པོ་ཆེ་གི་ག་ས། རྒྱ་ནག་འགྱུར་བ་ཐེབས་ཀྱི་ཡོད་རེད་ལབ་ནས་གསུངས་སོང་ལབ་ནས་ཁོ་རང་རང་གི་Facebook་ནང་བཀྲམ་འདུག་དེ་ག་རེ་བྱས་ནས་བཀྲམ་པ་རེད་ཁོ་གིས། ད་བཅར་ག་ཕྱིན་ནི་ཕྱིན། ག་རེ་ཡར་ཕུལ་ཞུ་བ་དེ་མ་ག་རེ་གསུངས་སོང་དེ་མ་བྲིས་དགོས་ཀྱི་རེད་བ་བསམ་ནས་ཁོ་བྲིས་པ་རེད་བ། མ་གཏོགས། དངོས་གནས་བྱས་ན་Asia Freedom Institute་འདྲ་བོ་ཅིག་ང་ཚོ་བཙུགས་ཡག་གི་འདོད་པ་ཡོད་ལབ་ནས་བླ་མ་ལ་དང་པོ་བཀའ་འདྲི་ཞུ་དགོས་ཀྱི་ཡོད་རེད་བ། བླ་མ་གིས་འགྲིག་གི་འདུག་ལབ་པ་ཡིན་ན་ཨ་ནི་གཞི་ནས་བཟོས་ཚར་བའི་རྗེས་ལ་ངས་དེ་འདྲས་ཅིག་བཟོས་ཡོད། ཨ་ནི་ག་འདྲས་འདུག་ལབ་ནས་དྲིས་ཡ་རེད་བ། ངས་ལབ་ཡིན་པ། Exile Voice་ནང་ལོགས་ལ་ངས་སྔོན་མ་བཤད་ཚར་ཡིན་པ། ང་ཚོ་ག་རེ་ཟ། ནང་ནས་སྒོ་ཐེམ་པ་ནས་ཕྱི་ལོགས་འགྲོ་དུས་སྒང་ལ་ཕ་མ་ལ་ཕྱག་འཚལ་གྱི་རེད། སྨོན་ལམ་རྒྱག་གི་རེད། སོ་སོ་གི་མཆོད་བཤམས་ལ་སྨོན་ལམ་རྒྱག་གི་རེད། ཕ་མ་ལ་སྨོན་ལམ་རྒྱག་གི་རེད། ནང་ནས་ཨ་ནི་མར་ཐོན་གྱི་རེད་ལབ་ནས། ཁོ་ཚོ་གང་ག་བཟོས་ཚར། གང་ག་བྱས་ཚར། སྤྱི་ཚོགས་ནང་ལོགས་ལ་ཨ་ནི་བད་ཁོ་ར་ཞབས་འདྲེན་ཞུས་ཚར་བྱེད་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཞུ་ག་འགྲོ་ནས་ངས་Asia Freedom Institute་ཅིག་བཟོས་ཡོད་ལབ་ཅོ། ག་ཅིག་རེད་འདི་རྒྱ་མི་is changing་ལབ་ཅོ། ཨ་ནི་ཚར་རེད། དེ་འདྲའི་འདྲ་བོ་གི་གྲབས་ཆག་དང་དེ་འདྲའི་འདྲ་བོ་གི་མ་བིན་མ་ནག་རྐྱང་རྐྱང་བྱས་ནས་ད་འདོད་ཐར་གྱི་རེད་བསམ་ན། རྒྱལ་བ་རིན་པོ་ཆེ་དགུང་ལོ་135་བཞུགས་ཀྱི་ཡིན་གསུངས་ཡོད་རེད་ད། ཁྱེད་རང་ཚོ་དྲན་ཏེ། འདི་ག་གི་པ་ར་ལ་བསྡད་ཀྱི་ཡོད་མེད་ཐེ་ཚོམ་རེད་ད། དེ་ཡིན་ཚར་བའི་རྗེས་ལ་བསམ་བློ་ཡག་པོ་བཏང་ཨ། ཧ་གོ་སོང་ཨ། ད་འདོད་ཡིན་ན་ཡང་མགོ་གཉིས་འདྲ་བོ་བྱས་ནས་ཁ་ལ་བད་ཁོ་ར་ཡང་མེད་ན། རང་བཙན་ཡིན་ལབ་ཀྱི་ཡིན་ན་རྒྱལ་བ་རིན་པོ་ཆེ་གི་མིང་མ་འབོད་རོགས་གྱིས། ངས་ག་རེ་བྱས་ནས་ཁྱེད་རང་ཚོ་ལབ་ཀྱི་ཡོད་ལབ་པ་ཡིན་ན། རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་cliques་ལབ་ནས་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་སེ་པ་རེ་ཊིསི་རེད། ག་ཅི་ན་རྒྱལ་བ་རིན་པོ་ཆེ་གིས་ཞལ་ཁ་ཅིག་ནི་དབུ་མའི་ལམ་ལབ་ཀྱི་ཡོད་རེད། ཁ་ཅིག་ནི་རང་བཙན་ལ་ནི་བརྩོན་བཏང་གི་ཡོད་རེད་ལབ་ནི། རྒྱ་མི་གིས་འདི་ཡར་ལ་བཙུགས་བསྡད་ཀྱི་ཡོད་རེད། འདི་བཙུགས་ས་དེ་ཁྱོད་རང་ཚོ་གི་ཝེ་ལི་ཌེ་ཤན་དེ་སྤྲད་ཀྱི་འདུག་བ། དེ་བྱས་ནས་ཁྱོད་ཚོ་ཁ་ནས་རང་བཙན་ལབ་ཀྱི་ཡིན་ན། རྒྱལ་བ་རིན་པོ་ཆེ་ཁ་གང་ལ་འཁྱེར་དགོས་ར་མ་ཡོང་། ཧ་གོ་སོང་ཨ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་ཡོང་ནས་ངས་ལབ་སོང་ཨ། ཁ་སང་ཉི་མ། རྒྱལ་བ་རིན་པོ་ཆེ་ལབ་ནས་ལབ་ན་ང་ཚོ་ཚང་མ་ལྟོ་གོས་རག་གི་ཡོད་ཡིན་ཙང་ཚང་མ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ལྟོ་གོས་བཟོ་ས་འདྲ་བོ་བཟོས་ཤག་ཁོང་ཚོ་གིས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གི་ལྟོ་གོས་བཟོ་ས་འདྲ་བོ་བཟོས་ཤག་རྒྱལ་བ་རིན་པོ་ཆེ་ལ་ར་ལྟོ་གོས་རག་ཡ་ཤག་དེ་ཡིན་ཙང་དེ་དོལ་རྒྱལ་གསོལ་མཁན་ཡན་ཆད་རེད་ད། དོལ་རྒྱལ་གསོལ་མཁན་ཡན་ཆད། རྒྱལ་བ་རིན་པོ་ཆེ་ལ་ནི། གང་ཐུབ་ཐུབ་སྣ་ནག་འདྲ་བོ་བྱེད་ག་བྱས་ནས་ཨ་ནི་ཁོང་ཚོ་ལྟོ་གོས་རག་གི་ཡོད་རེད། རྒྱ་མི་གི་ཕོགས་རག་གི་ཡོད་རེད། དེ་ཡིན་དུས་གང་ལ་བསམ་བློ་བཏང་དགོས་ཀྱི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་ད་ང་ཚོ། དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། མདང་དགོང་ད་རིང་དེ་བ་ལ་དོལ་རྒྱལ་དེ་ཚོ་གིས་ཨ་ནི་ཡང་ག་རེ་ཟ། ཁྲི་བྱང་རིན་པོ་ཆེ་ཅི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 ། ཁྲི་བྱང་རིན་པོ་ཆེ་སྐུ་ཐོག་གོང་མ་དཔེ་རྩ་ཆེན་པོ་རེད་ཟེར། རྩ་ཆེན་པོ་མ་རེད་ག་དུས་ལབ་མེད་ད། ཁྲི་བྱང་རིན་པོ་ཆེ་སྐུ་ཐོག་གོང་མ་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་ཧ་གོ་དགོས་ལ། དོལ་རྒྱལ་ཚོགས་པ་ཁྱོད་རང་ཚོ་ཧ་གོ་དགོས་ལ། ཁྲི་བྱང་རིན་པོ་ཆེ་སྐུ་ཐོག་གོང་མ་གིས་མཐའ་མ་མཐའ་མཇུག་ལ། དོལ་རྒྱལ་མཉེས་པོ་གནང་གི་ཡོད་མ་རེད། མགོ་ཚོས་ཡ་དེ་ཕྱི་དྲགས་པ་རེད་ར། ཡིན་ན་ཡང་། ཨེག་ཤན་ལེན་དགོས་བསམ་དུས་གང་ལ་ཨ་ནི་ཞིང་ལ་ཕེབས་ལ་རྒྱག་དགོས་ཡ། གབ་ཏུ་རྒྱབ་པ་རེད། ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་འདི་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཧ་གོ་ཡ་ལ། ཁྱེད་རང་ཚོ་བཞུགས་བཞག་པའི་གི་བླ་མ་གིས་ག་རེ་གསུང་གི་འདུག་དེ་ཉན་ཐུབ་ན་ཉོན། ཉན་ཐུབ་ཀྱི་མི་འདུག་ན་སྐད་ཆ་མང་པོ་ཅིག་བ་ཚུ་ག་བ་ག་ག་ལབ་རེད། བྲུས་ནི་བྲུས་ནི་བྲུས་ནི་ཁྱེར་ནི་ཡོང་ནི་ཆོ་ཅེས་ཡོད་མ་རེད། དོལ་རྒྱལ་དེ་ཚོ། དེ་ཡིན་ཙང་ཁྱེད་རང་ཚོ་ཡིན་ནའི་བསམ་བློ་ཡག་པོ་བཏང་རོགས། ད་ག་ནང་བཞིན་གྱི། ཟམ་གདོང་རིན་པོ་ཆེ་གིས་སྐབས་གཅིག་ལ་གསུངས་ཡོད་རེད། དེ་གཞོན་ནུ་ཁ་སང་རང་བཙན་ཟེར་མཁན་དེ། རང་བཙན་ཟེར་མཁན་དེ་ཨ་ནི་དོལ་རྒྱལ་ལས་ཞེད་སྣང་ཚ་རེད། ད་ཞེད་སྣང་ཚ་དེ་ག་འདྲས་རེད་དོ་ཧ་གོ་གི་འདུག་ཨ། འཇིགས་མེད་ཨོ་རྒྱན། ངས་ཁྱེད་རང་ལབ་ཀྱི་ཡོད། ག་ལ་ཁྱེད་རང་ཁ་སང་ག་ལབ་ལབ་ན། ང་རང་ཚོ་ནང་སྒོ་ནང་སྒོ་ལ་རྐང་པ་ཟིན་ནས་མ་འཐེན་ལབ་སོང་ཨ། ནང་སྒོ་ནང་སྒོ་ལ་རྐང་པ་ཟིན་ནས་འཐེན་མཁན་དེ་སུ་རེད་དོ། ངས་ཁྱེད་རང་ལབ། ད། གཞོན་ནུ། གཞོན་ནུ་ལབ་ན་རེད། གཞོན་ནུ་ལབ་དུས་གང་ལ་ཨ་ནི་གཞོན་ནུ་ནང་ལོགས་ལ་ད་གཞོན་སྐྱེས་གང་ག་ཡོད་པའི་སྐད་ཆ་རེད། ད་གཞོན་སྐྱེས་དེ་ཚོ་གིས་ང་རང་ཚོ་གི་ག་ལབ་དགོས་རེད། ནང་པ་གི་སྒང་ལ་ཞེ་དྲག་གཏིང་ཟབ་པོ་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་གཞོན་ནུ་ཟེར་མཁན་གྱི་བུ་གི་རིགས་ཡིན་ན་ཡིན། བུ་མོའི་རིགས་ཡིན་ན་ཡིན། ལོ་ན་ཆུང་གང་ག་ལ་གཡོག་ནས་ཨ་ནི་པད། རང་བཙན་ལ་ནི་གྲབས་ཆ་ཧར་པོ་བྱས་ནས་ཁྲིད་འགྲོ་དུས་གང་ལ་ཁོ་ཚོ་གཡང་ནས་འགྲོ་གི་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་སོ་སོ་གིས་ཨ་ནི་དབུ་མའི་ལམ་གྱི་ལྟ་གྲུབ་དེ་གོ་བརྡ་ཡང་མ་འཕྲོད། གོ་ཉན་ཡང་མ་འཕྲོད། བསླབ་ཀྱི་ཡང་མེད། ལྟོ་གོས་ཡང་རག་གི་འདུག་ལབ་དུས་གང་ལ་ད་ག་རང་ད་ག་རང་བྱས་ནས་ཁོ་ཚོ་ལ་གཡང་གི་ཡོད་རེད། གཡང་བ་མ་ཟད། ད་དེ་གི་བརྒྱུད་ནས་ཁྱོད་རང་ཚོ་གི་བཤད་བསྡད་ཡ་དེ། ད་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་བཤད་བསྡད་ཡ་དེ་གི། དབུ་མའི་གི་ལྟ་བ་ལྟ་གྲུབ་ལ་དགག་པ་བྱས། དབུ་མའི་གི་ལྟ་བ་ལྟ་གྲུབ་ལབ་དུས་གང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལྟ་གྲུབ་རེད། དེ་ལ་དགག་པ་བྱས། དགག་པ་བྱས་པའི་གི་རྣམ་པ་གི་བརྒྱུད་ནས་ད་དགག་པ་བྱེད་མཁན་ལ་རྒྱབ་སྐྱོར་རག་གི་འདུག་ལབ་དུས་གང་ལ་ཁྱོད་རང་ཚོ་རྒྱབ་ལོགས་ལ་དེ་དོལ་རྒྱལ་ཡན་ཆད་རྒྱུགས་ལེགས་གོ། དེ་བྱས་ནས། ཞེས་དོལ་རྒྱལ་ལབ་མཁན་དེ་སྔོན་མ་ནས་ཁ་བཙུམ་བསྡད་ཚར་རེད། ཁྱེད་རང་ཚོ་གི་བརྒྱུད་ནས། འཛུལ་ཡོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་བྱས་ནས་རང་བཙན་དང་དབུ་མ་གི་ང་ཚོ་ཌིས་ཀ་སི་བྱེད་དགོས་ཡ་རྒྱུ་མཚན་འོ་དེ་ཆགས་ཀྱི་ཡོད་རེད། ད་རིང་ང་ཚོ་ཤེས་དགོས་ཀྱི་ཡོད་རེད། ད་དབུ་མ་དང་རང་བཙན་སྒང་ལ་ཌིས་ཀ་སི་བྱེད་དགོས་ཀྱི་ཡོད་རེད། ང་ཚོ་སུ་དང་སུ་ཡིན་པ་ཡིན་ནའི། ད་རིང་ངས་དེ་དུས་བབ་ནང་ལོགས་ལ་ཁ་ཤས་ཅིག་གིས། དེ་ལ། དཔྱ་ཁྲལ་དང་ལེན་འདྲ་བོ་བྱེད་ཀྱི་འདུག་བ། དེ་ནང་ལོགས་ལ། ཨ་ནི་རང་བཙན་ཁ་ལ་འཁྱེར་ནས་རྒྱུགས་བསྡད་མཁན་སྤུ་གུ་དེ་གི་ཁ་ནས་གང་ག་དབུ་མ་རང་སྐྱོར་གྱི་འདུག་བ། དབུ་མ་རང་སྐྱོར་གྱི་འདུག་བ། སྐད་ཆ་ག་རེ་བཤད་ན་ཁོ་གི་དབུ་མ་གི་ལྟ་བ་རེད་འདུག་ཨ་ལབ་ཡ་ཁོ་རང་བཙན་ཡིན་ལབ་ཀྱི་འདུག་བ། འོ་དེ་ཕྱིན་འགྲིག་གི་ཡོད་མ་རེད། དེ་ག་རང་ཕྱིན་ལབ་དགོས་རེད། མཐའ་མ་མཐའ་ཤོས་ལ་ཁྱེད་རང་སླེབས་ས་བབས་ས་དེ་དབུ་མ་རང་རེད། So don't act like you are somebody else. You know? ག་ལབ་ན་ང་རང་ཚོ་སོ་སོ། སོ་སོ་རྐང་པ་ལག་པ་གཡུག་བྱེད་དགོས་དུས་སྒང་ལ། ཁ་གིས་ལབ་པ་ནང་བཞིན། གཉིད་ལམ་མཐོང་བ་ནང་བཞིན། བསམ་བློ་འཁོར་བ་ནང་བཞིན་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཕྱིན་ང་ཚོ་དབུ་མ་དཀྱིལ་མ་ལ་བབས་ནས་བྱེད་ག་ལས་བྱོས་ཨ། ཧ་གོ་སོང་ཨ། འོ་དེ་ཕྱིན་དཀྱིལ་མ་ལ་བབས་ནས་བྱེད་དགོས་ལས་དེ་འོ་དེ་ལབ་དགོས་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བསམ་བློ་བཏང་དགོས་ཀྱི་རེད། ང་རང་ཚོ་གི་ཨེག་ཤན་ག་རེ་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་ལབ་ནས། ད་དུང་ཡིན་ན་ཡང་ཁ་ཤས་མཐོང་གི་འདུག་བ། ད་ཡར་ལངས་མཁན་ནང་ལོགས་ལ་ཁ་ཤས་ལབ་ཀྱི་འདུག་ད་ང་ཚོ་ལ་སྤྱི་འཐུས་རྫོགས་རེད། མི་ལངས་མཁན་རྫོགས་རེད། Of course ལངས་མཁན་རྫོགས་པ་རེད། ལངས་མཁན་གང་ག་ལྟ་ད། ཡང་མེད་ན་གཞོན་ནུ་གི་ཚོགས་གཙོ། ཡང་མེད་ན་བུད་མེད་ཀྱི་ཚོགས་གཙོ། ཡང་མེད་ན་གཅིག་གཅིག་གཉིས་གཉིས་ཀྱི་ཚོགས་གཙོ། གཉིས་གཉིས་ཀོ་ཀོ་གི་ཚོགས་གཙོ། ཚོགས་པ་གི་ཚོགས་གཙོ་རྐྱང་རྐྱང་རེད། ང་རང་ཚོ་གི་སྤུ་གུ། ག་རེ་རེ་གུ་ལར་སྤུ་གུ་དེ་ཚོ་ལ་ལངས་ཡག་གི་གོ་སྐབས་ག་བ་རག་གི་འདུག་ང་ལངས་ནི། དེ་དང་དེ་འདྲ་བོ་སྤུ་གུ་དེ་ཚོ་ལ་ལངས་ཡག་གི་གོ་སྐབས་བཟོ་གི་ཡོད། ཧ་གོ་སོང་ཨ། གཞན་མེད་ན་ད་ལྟ་བར་དུ་སྤྱི་འཐུས་ནང་ལ་འགྲོ་ས་ལམ་ཁ་གི་ལམ་ཁ་དེ་གང་ག་དེ་ཚོགས་པ་ཁག་གི་ཚོགས་གཙོ་རྐྱང་རྐྱང་ལ་བཟོས་བཞག་ཡོད་རེད་ད། ཧ་གོ་སོང་ན། དེ་ཁོ་རང་ཚོ་གི་རྐང་བཙུགས་བཟོས་ཡོད་རེད། 2008 ནས་བྱས་ནས་དཀོན་མཆོག་ཡར་འཕེལ་ནས་བྱས་ནས་དེ་ནང་ལོགས་ལ་ཁོ་རང་ཚོ་འགྲོ་ས་འདུག་བཟོས་འདུག་ལབ་ནས་ངས་ལབ་ཡིན་པ། ཁྱེད་རང་ཚོ་དགའ་དགོས་ཀྱི་ཡོད་རེད་ད། རེ་གུ་ལར་པི་པལ་དེ་ཚོ་དགའ་དགོས་ཀྱི་ཡོད་རེད། ང་ད་རིང་ལངས་ཀྱི་འདུག་ཚོགས་པ་ཁག་གཅིག་ནང་ལ་ང་འཛུལ་མེད། ཧ་གོ་སོང་ཨ། ད་དུང་ཡིན་ནའི་ང་ལངས་ཡག་གི་སྤོབས་པ་བཞག་གི་ཡོད། བློ་ཁོག་བཞག་གི་ཡོད། འགྲན་བསྡུར་ད་ག་ནང་བཞིན་བྱེད་ཀྱི་ཡིན་ལབ་དུས་སྒང་ལ། ངས་ཀྱི་ང་དང་ང་འདྲ་བོ་སྤུ་གུ་དེ་ཚོ་ལ་ལངས་ས་གི་གོ་སྐབས་བཟོ་གི་ཡོད་རེད། ཁོ་རང་ཚོ་ད་ལྟ་བར་དུ་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་མི་བྱས་ནས་བསྡད་བསྡད་པ་རེད། ག་རེ་བྱས་ཡོད་རེད། ག་རེ་བྱས་བཞག་ཡོད་རེད། ཐ་ན་ད་ལྟ་བལ་ཡུལ་ནང་ལོགས་ལ་གནས་སྟངས་བྱུང་བའི་གི་འདི་ནང་ལོགས་ལ་ཁོ་རང་ཚོ་གི་འགན་འཁུར་ཐུབ་ཀྱི་ཡོད་མ་རེད། རྒྱ་གར་ནང་ལོགས་ལ་བསྡད་ནས་རྒྱ་གར་ནང་ལོགས་ནས་Free Tibet Movement གི་སྒང་ལ་ཕན་ཌིང་གི་སྐད་ཆ་འདུག་ལབ་དུས་སྒང་ལ། དེ་ལ་ཁོ་རང་ཚོ་ཡ་གི་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་ནས་ང་ཚོ་ཐར་པ་རེད་མ་གཏོགས། གཞོན་ནུ་དང་SFT གི་ང་ཚོ་ངོ་ཚ་པོ་བཟོས་ནས་བཞག་ཡོད་རེད་ད། ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། གུ་རུ་ཇི་དང་གུ་རུ་ཇི་ལབ་ནས་དེ་ག་རེ་ཟ། བླ་མ་གྲྭ་བ་གི་མིང་སྒང་ནས་བཙན་གཡེམ་གྱི་སྒང་ནས་སྐད་ཆ་སླེབས་ཀྱི་འདུག་ལབ་ནས། རྒྱ་གར་གྱིས་དཔེ་ཡག་པོ་ཧ་གོ་གི་ཡོད་རེད། ཁྱེད་རང་ཚོ་སུ་ལ་གཡོག་གི་ཡོད། ས་རྡ་རམ་ས་ལ་ནས་འཇུས་པ་རེད་བ། ན་ནིང་ལོ་དེ་བ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་གཡོལ་ཐབས་ཡོད་མ་རེད། ད་ང་ཚོ་འདི་ག་ཚོད་མར་བཏོན་ནས་ཕྱི་གསལ་ནང་གསལ་བྱས་ནས་རྩིས་སྤྲད་དགོས་ས་དེ་ཕར་རྩིས་སྤྲད་བྱས་ན་དེ་ཡག་གི་རེད་མ་གཏོགས་ང་ཚོ་འགྲོ་ས་ཐར་ས་ཡོད་མ་རེད། ཁྲིམས་དང་འགལ་བའི་དེ་ཁྲིམས་དང་འགལ་བ་རང་རེད། དེ་ཕར་སྤྲད་དགོས་གོ་རྩིས། དེ་མ་སྤྲད་བར་དུ་དེ་འགྲིག་ས་ཡོད་མ་རེད། ད་འདི་ཡིན་ནས་ཁྱོད་ཚོ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཁྱོད་ཚོ་སྐྱབས་དགོས་བསམ་ནས་ཁྱོད་ཚོ་འཚང་ཁ་བརྒྱབ་ནས་གྲོས་ཚོགས་ནང་འཛུལ་ཡོང་གི་བསམ་གྱི་ཡོད་རེད་བ། ང་གད་མོ་དཔེ་ཤོར་གི་འདུག་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཤིག་འདུག་བ། དེ་ད་ག་པ་ག་མ་རེད། ད་དེ་ལས་སླ་པོ་ཅིག་མ་རེད། བོད་མི་སྒྲིག་འཛུགས། བོད་མི་སྒྲིག་འཛུགས་ཀྱི་རྒྱབ་ལ་དཔལ་ལྡན་ལྷ་མོ་ཡོད་རེད། ཐོ་གང་ལོག་གི་མ་རེད། ངས་སྔོན་མ་ནས་ཁྱེད་རང་ཚོ་ཐེངས་མང་པོ་ལབ་ཚར་ཡིན། ཁྱེད་རང་ཚོ་ལྕགས་ཀྱི་འགྲམ་པ་ཡོད་མཁན་དེ་ཚོ་ཁ་ཤས་ཅིག་སེམས་པ་ལ་དེ་ད་ང་ཚོ་དེ་བ་གཡས་གཡོན་ལ་བསྡད་ཀྱི་ཡོད། ག་རེ་བྱེད་ཀྱི་རེད་འདྲ་བོ་དྲན་གྱི་ཡོད་ས་རེད། ལས་སླ་པོ་ཡོད་མ་རེད་ད། ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ང་མིག་གིས་མཐོང་མྱོང་ཡོད། དངོས་གནས། དེ། བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་ཡིན་ན་རེད། དམག་མི་གི་བརྒྱུད་ནས་ཡིན་ན་རེད། སྤྱོད་པ་ངན་པ་བྱས་ནས་འགྲོ་བསྡད་མཁན་དེ་ཚོ་མནར་མེད་འཁྱེར་ཀྱོག་ང་རང་མིག་གིས་མཐོང་མྱོང་ཡོད། དེ་ཡིན་དུས་གང་ལ་དཔལ་ལྡན་ལྷ་མོ་གིས་ཐོ་གང་བཏང་གི་མ་རེད། ང་ཡིན་ནའི་སྤྱི་ཚོགས་འདི་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། དེ་འདྲའི་ཆབ་སྲིད་སྒང་ལ་ང་དོན་དགོས་ཡ་ཆགས་ཀྱི་མེད། ཁྱོད་རང་ཚོ་འདྲ་བོ་ཇུས་གཏོགས་བྱེད་མཁན་མང་དག་ཅིག་ཡོད་རེད། ཚོགས་གཙོ་དང་ཚོགས་མི་དང་དེ་འདྲའི་མང་དག་ཅིག་ཡོད་རེད། ང་འདྲ་བོ་ད་དགོས་ཀྱི་མ་རེད་ལབ་ནས་ངས་ཕ་མ་གས་ལབ་ཀྱི་རེད། ཁྱོད་རང་འདྲ་བོ་ཕ་གི་བོད་པ་སྤྱི་ཚོགས་ལ་དགོས་ཀྱི་མ་རེད། གཡུག་ཆོག་བཞག་ཤོག་ལབ་ཀྱི་རེད། ངས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ཡིན་ནའི་ད་རིང་ང་འདུག་སླེབས་དགོས་ཀྱི་འདུག་ལབ་པ་ཡིན་ན། བསམ་བློ་བཏང་ཨ། ཁྱེད་རང་ཚོ་ཧ་གོ་སོང་ཨ། བསམ་བློ་བཏང་ཨ་ལབ་ནས། ཁྱེད་རང་ཚོ་ནུས་ཀྱི་མི་འདུག་ཁྱེད་རང་ཚོ་བྱེད་ཀྱི་མི་འདུག་ཁྱེད་རང་ཚོ་ད་ལྟའི་ཡིན་ནའི་ཨུ་ཚུགས་རྒྱག་གི་ཡིན་ན་རྒྱབ། དཔལ་ལྡན་ལྷ་མོ་གིས་ཐོ་གང་བཏང་གི་མ་རེད་ད། And that I promise you. ཧ་གོ་སོང་ཨ། ངས་ཁྱེད་རང་ཚོ་ཚང་མ་ལ་པོ་རོ་མིས་བྱེད་ཀྱི་ཡོད་ད། དཔལ་ལྡན་ལྷ་མོ་ཁྱེད་ཚོ་ལ་ཐོ་གང་བཏང་གི་མ་རེད། ཧ་ལས་པ་མྱང་གི་རེད། ཡ་མེད་ན་ཁྱེད་རང་ཚོ་ག་རེ་བོད་མི་སྒྲིག་འཛུགས་ལ་བྱེད་དགོས་ཡ་ཅིག་ཡོད་ན་འོ་དེ་ཁྱེད་རང་ཚོ་བྱེད་ན་བྱས་པ་རེད། མ་བྱས་ནས་ཕིན་ཅི་ཀོ་ལོ་ཅིག་བྱས་པ་ཡིན་ན་ཁྱེད་རང་ཚོ་ལས་རྒྱུ་འབྲས་དག་གི་སྐོར་ར་མ་རེད། ང་རང་ཚོ་ཚང་མས་མིག་གིས་མཐོང་གི་རེད། ནར་མི་ཧ་གོ་བྱེད་ཨ། དེ་ཧ་གོ་སོང་ཨ། དེ་ཧ་གོ་བྱེད་ཨ་ལབ་ནས་ངས་འོ་དེ་ལབ། ཁྱེད་རང་ཚོ་སུ་གང་ཅིག་ལ་ཡག་པོ་ཆགས་ཡ་ཡོད་མ་རེད་ད། འཇམ་དབྱངས་ནོར་བུ་ཁྱེད་རང་ཡིན་ནས་ལོ་ལབ་ན། ངེད་ཀྱི་ཕ་མ་གི་ལོ་ཚད་དང་གཅིག་པ་རེད་ཤག་ང་ཁྱེད་རང་ལ་མནར་སེམས་གནོད་སེམས་ལབ་དགོས་ཅེས་མེད། ང་ལ་པོ་རོབ་ལེམ་ག་བ་འདུག་ལབ་ན། ཁྱེད་རང་མི་རྒན་པ་ཅིག་ཆགས་ནས་ང་རང་ཚོ་གཞོན་སྐྱེས་ལ་མིག་དཔེ་སྟོན་ཡ་ལབ་ཡ་དེ་རྫུན་མ་དང་མཉམ་དུ་མིག་དཔེ་སྟོན་རོགས། ང་འོ་དེ་ཅེས་དགའ་མ་སོང་། ང་ལ་འདི་ཀོ་རེག་ཤན་དགོས་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་ཡིན་པ་དེ་ཡིན་པ་གང་ལ་དགོས་ཀྱི་ཡོད། དེ་ཟམ་གདོང་རིན་པོ་ཆེ་གིས་བྱས་བཞག་རྒྱུ་གི་བྱེད་བཞག་གང་ག་ཁྱོད་རང་མིང་འཁྱེར་ཆོག་གི་མེད། ཧ་གོ་སོང་ཨ། དེ་ཟམ་གདོང་རིན་པོ་ཆེ་གི་ཡིན་ཚར་བ་ཅིག་ཁྱེད་རང་སོ་སོ་ཝི་ཌྲོ་བྱེད་དགོས་རེད། ཁྱེད་རང་སོ་སོ་ཕར་ཝི་ཀི་པི་ཌི་ཡ་ལ་སྐད་ཆ་བཤད་ནས་དེ་མར་འཐེན་ལ་ལབ་དགོས་ཀྱི་རེད། ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་འཇོན་ཡིན་ལབ་བྱས་ནས་ཧམ་པ་བཤད་འགྲོ་ཡིན་དུས་ག་ལ་ཏག་ཏག་བསྡད་ཀྱི་མི་འདུག་གཞན་མེད་ན་ཁྱེད་རང་ག་རེ་ཡིན་པ་དེ་ཡིན་པ་རེད། ཧ་གོ་སོང་ཨ། འགའ་ཤས་ཅིག་ཁྱོད་རང་ལ་དཔེ་ལེགས་བཤད་བྱས། འཇམ་དབྱངས་ནོར་བུ་དེ་ཚོ་མི་ཡག་པོ་རེད། ནས་ཅིག་ཅིག་ཅིག་རང་བཙན་ཡག་པོ་རེད། རང་བཙན་རྩོད་མཁན་ནང་ལ་ཡག་པོ་དང་སྡུག་ཅག་ཡོད་རེད་ལབ་ནས་ཨེ་འདྲ་ཅིག་ལབ་ཀྱི་འདུག་ང་དེ་འདྲ་ཤེས་ཀྱི་མེད། ཧ་གོ་སོང་ཨ། ག་རེ་ཡིན་པ་དེ་ཡིན་པ་ཡིན། ཁྱོད་རང་ནང་ལེན་དགོས་མེད་སྤྲད་དགོས་མེད། ང་བརྩི་དགོས་ཡ་མེད། ཧ་གོ་སོང་། ག་རེ་ཡིན་པ་དེ་ཡིན་པ་རེད། དེ་དངོས་ཡོད་གནས་ཚུལ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་གང་ག་གི་ཧ་གོ་དགོས་ཀྱི་ཡོད་ཡིན་ཙང་ངས་བཤད་ཀྱི་ཡོད། ཧ་གོ་སོང་ཨ། ཁྱེད་རང་ཡིན་པ་དེ་ཡིན་པ་བཟོས། ཀོ་རེག་ཤན་བཟོས། ཧ་གོ་སོང་ཨ། ད་ག་ནང་བཞིན་ལྷག་དོན་བཀྲས་མཐོང་དང་བསྟན་རྡོར་འདྲ་བོ་ཅིག་ཡིན་པ་ཡིན་ན་SFT་འགོ་བཙུགས་མཁན་ནང་ལོགས་ལ་ཞེ་པོ་ག་ཡིན་ལབ་ནས་ཁོ་རང་ཚོ་ཡིན་པ། དེ་གང་ག་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ཀམ་སེ་ཀམ་མར་ཐོན་ནས་SFT་གི་མིང་འདི་ག་སུ་ཐོན་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ངོ་ཚ་པོ་འདི་ག་སུ་ཆགས་ཀྱི་འདུག Free Tibet Movement་སྒང་ལ་འདི་ག་སུ་ཐོན་ཡོང་གི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་གི་གཙང་བཤེར་བཏང་ཡ་དེ་ཁྱོད་རང་ཚོ་གི་འགན་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་ཚང་མ་ཐོན་ནས་ང་འདྲ་བོ་ལ་ཁྱོད་རང་ཚོ་ལི་ཌར་བྱས་ནས་འགྲོ་དུས་སྒང་ལ་མི་སྒེར་བ་ལ་སྐད་འབོད་རྒྱག་ནས་Free Tibet་ལ་འགྲོ་དུས་སྒང་ལ་ང་ཡང་འགྲོ་ཡིན། ཧ་གོ་སོང་ཨ། 2008་ལ་ང་བཙོན་ཁང་ནང་ལ་ག་ཚོད་མྱངས་སོང་། སུས་ཀྱིས་མྱངས་པ་རེད། ང་ལ་རྒྱ་མི་གིས་མྱངས་བཅུག་པ་རེད་མ་རེད་ད། བཙོན་ཁང་ནང་ལོགས་ལ་ང་རང་ཚོ་མཉམ་དུ་བསྡད་བསྡད་མཁན་བོད་པའི་བོད་ནས་སླེབས་ཀྱོག་གསར་འབྱོར་ལ་ཕིང་བཙོང་མཁན་ཨ་ཅག་ཅིག་གིས་མོ་གིས་དཀའ་ལས་བཏང་། མོ་གི་བརྒྱུད་ནས་མོ་གི་རོགས་པ་དེ་ཚོ་རོགས་པ་དྲུག་བདུན་གྱིས་ང་ལ་དཀའ་ལས་བཏང་། ད་ང་ཚོ་རྩད་ཤོར་གི་འདུག་མི་མང་ཉུང་བར་ལ་ང་ཚོ་སྤུན་ཀྱག་གཉིས་དང་སྐྱེ་དམན་བདུན་འདུག་ལབ་དུས་སྒང་ལ་དེ་TCV་ནས་སླེབས་ཀྱོག་བུ་མོ་དེ་ཚོ་གང་ག་ཁྱོད་རང་ཚོ་ཕྱོགས་ཕར་ཕྱོགས་ཕྱོགས་ལ་རིག་སོང་ཨ། ཞབས་འདྲེན་པ་འདི་ཚོ། ཨོ་དེ་གོས་ཀྱིས་ཁྱོད་ཚོ་སྡུག་པོ་བཏང་ཡོད་རེད་ད། TCV་ལ་ང་སྔོན་མ་ནས་དགའ་བོ་མེད། དྲང་པོ་བཤད། ག་ལ་there's something wrong about it. ཁྱོད་རང་ཚོ་ནང་ལོགས་ལ་ཁྱོད་རང་ཚོ་རྩ་ཚང་རེ་ཅིག་མེད། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་བྱེད་སྟངས་འདི་འདྲའི་ཅིག་ཡོད་ཡིན་ཙང་ཏག་ཏག་བསྡད་མ་སོང་། འདི་ག་རེ་ལབ་ཡིན་པས། བུ་མོ་དེ་ཚོ་གིས་ང་ཚོ་སློབ་གྲྭ་ཡིག་ཚད་བཏང་དགོས་ཀྱི་ཡོད། ད་ང་ཚོ་ཐོན་དགོས་ཀྱི་ཡོད། ག་རེ་བྱས་འཛུལ་ག་ལེ་ཡིན། མིང་རག་ཡ་ཆེད་དུ་པར་ཐེབས་ཡ་ཆེད་དུ། ང་ཧ་གོ་གི་ཡོད། བཙོན་ཁང་ནང་ལ་འཛུལ་སོང་ན་མི་ཚེ་རང་ཕ་གི་སྐྱེལ་དགོས་རེད་ལབ་ནས་རྐང་བཙུགས་འཛུལ་ག་ལེ་ཡིན། རྐང་བཙུགས་ནས་ང་ཚོ་བོད་རྩ་དོན་ཆེད་དུ་སླེབས་ཡིན། ཁྱེད་རང་ཚོ་འདི་འདྲའི་ཧ་གོ་གི་གོ་གི་ལ་ཡ་མེད། ཕྱི་ལོགས་ལ་ཡོད་དུས་སྒང་ལ་ཡ་སྦུག་ལ་འཛུལ། སྦུག་ལ་འཛུལ་ཚར་དུས་སྒང་ལ་མར་ཐོན་དགོས་ཀྱི་ཡོད་ལབ་ནས་སྐད་རྒྱབ། ག་རེ་ཡིན་པའི་སྐད་ཆ་རེད། དེ་འདྲའི་འདྲ་བོ་གི་འཐབ་རྩོད་མ་བྱེད་ན་ཡག་གི་རེད། ཧ་གོ་སོང་ཨ། ད་ལྟ་ཡིན་ནའི་ལྡི་ལི་མ་ཇནུ་ཀ་ཊི་ལ་དེ་བ་ལ་ཁྱེད་རང་ཚོ་ཞེ་པོ་ཞིག་སྐད་འབོད་རྒྱག་ག་འགྲོ། པར་འདྲ་བོ་རྒྱབ། དེ་མོ་ཊ་ནང་ལ་པར་འདྲ་བོ་རྒྱབ། དེ་ཚོ་གང་ག་for what? ཕྱི་རྒྱལ་ཐར་ཡ་ཆེད་དུ། དཔེ་ཐབས་སྐྱོ་པོ་རེད་ད། ཁྱེད་རང་ཚོ་གི་བོད་ཟ་མ་ཐུབ་བསྡད་ཡོད་རེད། བོད་ནང་ལོགས་ལ་དཀའ་ངལ་བྱུང་ཀྱོག་བོད་མི་མང་གི་མིང་སྒང་ལ་ཁྱེད་རང་ཚོ་དེ་ཡ་ཡོན་དེ་བ་སློང་ནས་ཟ་མ་ཚར་བསྡད་ཡོད་རེད་ད། ཧ་ལས་པའི་ཐབས་སྐྱོ་པོ་རེད། ངས་བཤད་དེ་ད་ག་རང་རེད། ག་དུས་ཡིན་ནའི་བོད་ལ་མི་འདས་སློང་ལྟོ་སློང་ས་གི་སྣོད་བཅུད་འདྲ་བོ་མ་བཟོས་ད་ལབ་ནས། ཚོགས་པ་ཚོགས་གཙོ་གང་ག་ལབ་ཀྱི་ཡོད་ངས། ཧ་གོ་སོང་ཨ། ཁྱེད་རང་ཚོ་NGOs་གང་ག་ལབ་ཀྱི་ཡོད། ཏིས་ངོ་ཚ་ཡ་ཡོད་བྱེད་ཨ། ག་རེ་བྱས་པ་ཡིན་ནའི་འདི་ལ་own it. འདི་ངའི་རེད་ལབ་ནས་ངས་མ་བྱེད་སུས་བྱེད་ལབ་ནས་བྱེད་ད། ལབ་ཡ་ལ་ཁྱེད་རང་ཚོ་གིས་ང་ལ་མོ་བོད་པ་མ་རེད་ལབ་བྱེད་ག་ཅིག་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་བོད་པ་རྐྱང་རྐྱང་ཡིན་ཀྱོག་ཁྱོད་རང་ཚོ་སོ་སོ་ཡར་ལངས་ནས་ སོ་སོ་སྤྱི་ཚོགས་ནང་ལོགས་ལ་བུད་མེད་བཙན་གཡེམ་གྱི་སྐད་ཆ་དེ་ཁྱོད་རང་ཚོ་སོ་སོ་ཤེས། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་དང་ག་རེ་འདུག་ཁྱོད་རང་ཚོ་ཤེས། དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དཀའ་ངལ་ག་རེ་དང་ག་རེ་བྱུང་འདུག་དེ་ཁྱེད་རང་ཚོ་ཤེས། བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྒྲིག་འཛུགས་ག་རེ་ག་རེ་གསར་པ་བཟོ་གི་འདུག་ཁྱོད་རང་ཚོ་ཤེས་ད། ཤེས་མཁན་ཡོད་མ་རེད། ངས་བཤད་པ་འདི་ལ་ཨོ་མོ་ག་རེ་ཟ་ཨ་མ་ཤ་པ་རེད་ལབ་ནས་མར་ཕྱི་ལོགས་ཕུད་ཀྱི་རེད། བོད་པ་བོད་པ་ནི་མར་ཕུད་ཀྱི་ཡོད་རེད་ད། ད་དུང་མི་ཁ་ཤས་ལྕགས་སྡོང་པགས་པ་གྱོན་མི་འདུག་བོད་པ་བོད་པ་ནི་ཁ་མ་སྤྲད་རོགས་བྱེད། བོད་པ་བོད་པ་ནི་རྒྱང་དུ་མ་བཏང་རོགས་བྱེད། ཌ་ར་མ་འཁྲབ་ཀྱི་ཡོད་རེད། བིག་བོས་ནང་ཁོ་རང་ཚོ་འཛུལ་དགོས་ཡ་རེད་ཤག་ཡ་གི་སྒོ་ནས་ཕྱིན་ནས་མི་གི་འོག་བར་དུ་པུ་ར་ཊི་པ་གི་འཁྲབ་ཆས་རོགས་གྱོན་ནས་ཡོང་ཡ་བྱེད། ངོ་ཚ་ཡ་ཅི་ཡ་མི་གི་རོ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཤ་ཞེན་ཡོད་མདོག་མདོག་བྱས་ནས་མི་ཁ་གདངས་ལོང་མེད་ལ་པུ་ར་ཌ་ར་མ་རེད་ཤག་ངོ་ཚ་གི་མི་འདུག་ཁྱེད་ཚོ་ཨ། ད་ལྟ་འདི་འདྲའི་གང་ག་བྱས་ཚར་བའི་རྗེས་ལ་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་གོ་གི་ཡོད་མ་རེད། ཁ་ཤས་གོ་རོགས་བྱེད་གི་ཡོད་མ་རེད། ལྐུགས་པ་ལབ་ན་ཁྱོད་རང་ཚོ་རེད་ད། ཧ་གོ་གི་ཡོད་ན། ད་ལྟ་བར་དུ་མི་ལ་རྐྱང་རྐྱང་ཝོ་ཊི་བླུགས་བསྡད་འཇོག་འདོད་པ་ཁེངས་ཚེ། འདི་ལོ་གསུམ་བཞི་འདི་ནང་ལོགས་ལ་འགྲིག་མ་སོང་། གཅིག་གཅིག་གཅིག་འགྲིག་མ་སོང་ཡར་རྒྱུགས་འགྲོ་རེད། གཉིས་གཉིས་འགྲིག་མ་སོང་མར་རྒྱུགས་འགྲོ་རེད། ཇ་སི་ཊིས་ཕོར་ཉི་འབུམ། ཇ་སི་ཊིས་ཕོར་རྣམ་རྒྱལ་ནང་མི། ཇ་སི་ཊིས་ཕོར་དེ་ར་འོད་ཟེར། མང་པོ་ཅིག་རྒྱུགས་ནས་འགྲོ་རེད། ག་ཚོད་བར་དུ་རྒྱུགས་གས། ད་རིང་ངས་ལངས་དགོས་ལབ་ནི་ལངས་ཐུབ་ཀྱི་ཡོད་པས། བོ་ཊི་ཨ་རུ། བོད་པ་ཨ་རུ། ད་རིང་ངས་ལངས་དགོས་ལབ་ནི་ལངས་དགོས་ར། ལངས་ཐུབ་ཡ་ལ་སུ་ལ་གདེང་ཚོད་དཔག་ཚད་ཡོད་མ་རེད། ཡིན་ནའི་མི་བུ་མོ་ལངས་ཀྱི་འདུག་མོ་ནེ་པ་ལི་རེད་ལབ་ཅོ། མོ་ཧབ་ཤར་པ་རེད་ལབ་ཅོ། Shame on you. ཁྱོད་རང་ཚོ་བོད་པ་ཆགས་ནས་བོད་པའི་གི་དཀའ་ངལ་ངོ་མ་ཤེས་ནས་བོད་པའི་གི་སྡིངས་ཆ་སྒང་ལ་སོ་སོ་ལངས་ཐུབ་ཀྱི་ཡོད་མ་རེད། མི་གཞན་པའི་བུ་མོ་ལངས་སོང་ལབ་ནས་ཁྱོད་རང་ཚོ་ལ་དཀའ་ངལ་འདི་ཡོད་རེད། ཕྲག་དོག་གི་ཚོད་དེ་ཡོད་རེད། ཁ་སང་ཉི་མ་སྒྲོལ་མ་ལབ་མཁན་ཅིག་གིས་ག་རེ་ལབ་ཤག་ལབ་ན། མོ་ག་རེ་ཟ། མོ་སྤྱི་འཐུས་ཆགས་ན་ང་ལྕགས་སྤྲེལ་ལག་དེབ་ཕུལ་ཡ་མཚམས་བཞག་གི་ཡིན་ས། ཏག་ཏག་རེད། ཏག་ཏག་རེད། ཁྱོད་རང་ཚོ་གི་གནས་ཚད་ལབ་ན་འོ་དེ་ག་སང་རེད། ཁྱོད་རང་ཚོ་གི་སེམས་ཤུགས་ལབ་ན་དེ་ག་སང་རེད། གད་མོ་ཤོར་ཡ་རེད་ད། ཧ་གོ་ས། ཧ་ལས་པ་རེད་ཁྱོད་རང་ཚོ། ད་ལྟ་བར་དུ་ཁྱོད་རང་ཚོ་TCV་འགྲོ་རེད། ཁྱོད་རང་ཚོ་དེ་ག་ལབ་དགོས་རེད། གཞིས་ཆགས་ཁག་ལ་འགྲེལ་ལོག་རྒྱབ་པ་རེད། གཞིས་ཆགས་ལ་ས་ཆ་དང་ཁང་པ་དང་རག་ནས་བསྡད་པ་རེད་རོ། ཐོབ་ཐང་གང་ག་ཁྱོད་རང་ཚོས་རྩོད་པ་རེད། TCV་དང་མ་སུ་རི་གི་ཐོབ་ཐང་ཡང་ཁྱོད་རང་ཚོས་ཟས་པ་རེད། ཨ་ནི་བོད་ནས་ལེན་མཁན་དེ་ཚོ་ཡིན་པ་ཡིན་ན་ས་བོན་སོ་འཁྲུ་སོ་མའི་ཡན་ཆད་ནས་གང་ག་ཁྱོད་རང་ཚོ་ཁེ་བཟང་ཟ་ནས་བསྡད་པ་རེད། ང་ཚོ་དེ་ཞལ་འདེབས་ཕུལ་རྐྱང་ཕུལ་རྐྱང་ལྕགས་སྤྲེལ་ལག་དེབ་བསྡུ་རྐྱང་བསྡུ་རྐྱང་ག་གོ་ཅིག་མོ་གོ་ད་འདི་ཡིན་ནས་ག་རེ་རོགས་པ་བྱེད་ཐུབ་གོ་ལ་འདིར་ར། ད་རིང་ཅིག་འགྲིག་གི་མི་འདུག་ལབ་དུས་སྒང་ལ་ངས་བྱེད་དགོས་ཨ་ལབ་ནས་ལག་པ་དེ་སྟབས་ཚིག་ཕུ་ཐུང་གང་ག་སྟབས་ཚིག་བརྒྱབ་ནས་ཡར་ཡོང་ནས་ངས་ལས་ཀ་ལས་རོགས་བྱེད་དགོས་ལབ་ནས་ངས་མི་མང་ལ་ཞབས་ཕྱི་ཞུ་དགོས་ཨ། ད་མི་མང་དངོས་གནས་བློ་བདེ་པོ་ཅིག་བཟོ་ཡ་ཅིག་ངས་བྱེད་དགོས་ཨ་ལབ་ནས་ངས་ལངས་དགོས་ལབ་དུས་སྒང་ལ་ཁྱོད་རང་ལ་སྤྱི་འཐུས་རག་སོང་ན་ང་ལྕགས་སྤྲེལ་ལག་དེབ་བསྡུ་ཡ་བཞག་གི་ཡིན་ལབ་ཡ་དེ་དེ་ལས་ཐབས་སྡུག་ག་དེ་ལས་ཐེབས་ཆག་འདི་བོད་པ་རང་མ་རེད་ད། ཧ་གོ་ས། འདི་བོད་པ་ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་བོད་པས་ཧ་ལས་པའི་གི་ཐབས་སྡུག་ག་ལ་ལས་ཅིག་སྐྱེ་མེད། ཉི་མ་སྒྲོལ་མ་ལན་ཅིག་འདུག་འོ་དེ་དེ་ཚོར་ད་ཧ་གོ་སོང་ཨ། བསམ་བློ་བཏང་ཡས་སྐད་ཆ་རེད། ཡང་མིན་ན་མགོ་སྐོར་ཚུགས་ཀྱི་ཡོད་མ་རེད། ཡང་མིན་ན་ཕྲག་དོག་གི་ཚོད་བསྡད་པ་རེད། ཧ་གོ་སོང་ཨ། ཧ་ལས་པའི་ཐབས་སྐྱོ་པོ་རེད། འགའ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་པར་གང་ག་གཏུབ་ནས་བཀྲམ། ཨ་ནི་ད་ག་རང་པར་གཏུབ་བཀྲམ་རྒྱུ་དེ་གི་ཞེ་པོ་ཅིག་དངོས་ཡོད་གནས་ཚུལ་ཡིན་མདོག་མདོག་བཞིན་འཁྱེར་ཡོང་ཡ། ཁྱེད་རང་ཚོ་ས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 ོ་ལ་མགོ་སྐོར་གཏོང་གི་ཡོད་རེད་ད། ད་ལྟ་བར་དུ་འདས་པའི་རིང་འདི་ལ་ཁྱེད་རང་ཚོ་གི་མི་གི་བཤད་བཞག་རྒྱུ་སྐད་ཆ་གང་ག་གཏུབ་གཏུབ་ནས་བི་ཌི་ཡོ་ཀཊ་ཀཊ་བྱས་ནས་ཨེ་ཌིཊ་བྱས་ནས་ཐུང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 ་བཟོས་ནས་ཡར་གཡུག་མར་གཡུག་ད་དེ་རྫུན་མ་གང་ག་ངོ་མ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ལྟ་རྒྱ་མི་ལ་དྲང་པོ་བཤད་ཤོག་ལབ་ནས་རྒྱ་མི་དང་དྲང་བདེན་རྩོད་ཀྱི་ཡིན་ལབ་ཡོད་རེད། དྲང་པོ་ཁྱོད་རང་ཚོ་ཡོད་པས། དྲང་བདེན་རྩོད་ཡ་ལ་སོ་སོ་དྲང་པོ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་། རང་བཙན་ཁ་ལ་འཁྱེར་ནས་ལབ་དུས་སྒང་ལ་དེ་ཆུ་བཞི་སྒང་དྲུག་དེ་ཚོ་རང་བཙན་ཡིན་མདོག་མདོག་བྱེད་ག་བྱས་པ་རེད། རང་བཙན་མེད་པ་དངོས་གནས་བྱས་ན། དེ་ག་ས་བོད་མི་སྒྲིག་འཛུགས་ལ་ལྟ་བ་ལངས་ཕྱོགས་དབུ་མའི་ལམ་རེད་འདུག་ལབ་དུས་སྒང་ལ་དེ་ལ་ཁ་གཏད་བཅག་མཁན་སུ་དང་སུ་ཡོད་པ་ཡིན་ན་རེད། དེ་ལ་ཏོག་ཙམ་ཐུག་ཕོག་བྱེད་མཁན་དེ་འདྲ་སུ་དང་སུ་ཡོད་པ་ཡིན་ན་དེ་ཚོ་གང་ག་ཕྱོགས་གཅིག་ལ་ལངས་ནས་ལས་ཀ་བྱེད་དགོས་རེད། ཞབས་འདྲེན་ལབ་ན་ངོ་ཚ་ཡ་མེད་སྐྱོ་ལབ་ན་ཁྱོད་རང་ཚོ་དྲན་རེད་ད། ད་ལྟ་བར་དུ་མི་ཚེ་གང་དཀོར་རྫས་དཀོར་རྐྱང་རྐྱང་ཟ་བསྡད། ད་འདོད་ཡིན་ནའི་མ་འདང་། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ད་འདོད་ཡིན་ནའི་སྐད་ཆ་དེ་འདྲ་དྲིས་ཡོང་གི་འདུག་བ། ངས་ཁྱེད་རང་ཚོ་ལབ། འཇིགས་མེད་ཨོ་རྒྱན། I'm very serious. ཧ་གོ་སོང་ཨ། If you hear me this time, give me a call. ཧ་གོ་སོང་ཨ། I know you very well. ཧ་གོ་སོང་ཨ། ཁྱོད་ཅོ་འཇིགས་མེད་དར་ཤབ་མཉམ་དུ་ང་ཚོ་ཀུ་རེ་བཤད་སླེབས་ཀྱི་ཡོད་ཨ། ང་དེ་བུ་མོ་ཆུང་ཆུང་ཞིག་འདུག་ཨ། ཨ་དོ་ཨ་ཐང་ཅིག་དྲན་གི་དེ། འོ་དེ། འོ་དེ་ཡིན་དུས་སྒང་ལ་ཁྱེད་རང་ང་ལ་ཡག་པོ་ངོ་ཤེས་ཀྱི་རེད། Give me a call. I wanna talk to you. ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ངས་ཁྱེད་རང་ལ་ག་རེ་ལབ་ཡ་ལབ་ན། ད་རིང་ཁྱེད་རང་གིས་ཤེས་ཀྱི་འདུག་ཨ། དེ་སོ་སོ་ནང་སྒོ་ནང་སྒོ་ལ་རྐང་པ་ཟིན་ནས་མར་འཐེན་ཡ་སྐད་ཆ་མ་བཤད། When it comes to དབུ་མ་and རང་བཙན, I'm very serious. དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་གྱི་སྒང་ལ་ཁྱེད་རང་ཚོ་གི་ཚོགས་པ་ལྔ་དྲུག་ཚུགས་འདུག་ཨ། ཁྱེད་རང་ཚོ་བསྟན་རྡོར་དང་བཀྲས་མཐོང་། ལྷ་དོན་བཀྲས་མཐོང་དང་བསྟན་རྡོར་དང་ཁྱེད་རང་ཚོ་དེ་བསོད་ནམས་དབང་འདུས་དེ་ག་ས། ཞྭ་སྒབ་པ་གི་མག་པ་དེ་བསོད་ནམས་དབང་འདུས། ང་ཁོ་ཁ་སང་རང་དེ་ག་ས་ཨོམ་བོག་ལ་བན་ཐུག་སོང་། ཁོ་བྱས་ཨ་ནི། ཁྱེད་རང་བྱས་ཁྱེད་རང་ཚོ་གང་ག་ཧ་གོ་སོང་ཨ། ནང་སྒོ་ལ་སྐད་ཆ་བཤད། ཧ་གོ་སོང་ཨ། ཡང་མིན་ན་ཁྱེད་ཚོ་རང་བཙན་གྱི་ལྟ་བ་རང་བྱེད་ཀྱི་ཡིན་པ་ཡིན་ན། Please do not involve His Holiness. ག་རེ་བྱས་ལབ་ན། Already རྒྱ་མི་གིས His Holiness ལབ་དུས་སྒང་ལ་ཧ་ལམ་མ་སོང་ན་ག་ལབ་དགོས་རེད། ཁྱོད་རང་ཚོ་གིས་ཅིག་བྱས་བསྡད་རྒྱུ་དེ་གང་ག His Holiness གིས་ཨ་ནི་མགོ་གཉིས་བྱེད་ཀྱི་ཡོད་རེད་ལབ་འགྲོ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ལ་ད་དེ་དཔང་རྟགས་ཡོད། ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་གིས་ག་རེ་དང་ག་རེ་བཤད་ཀྱི་འདུག་ལབ་ནི། དེ་མི་འདི་གི་སྐད་ཆ་ཉན་ང་། ང་ཁྱེད་ལབ་མེད་ད། ཁོ་རང་ཚོ་ད། ང་ཚོ་དང་མོ་བསྟན་ཡག་བར་ལ་དཔེ་ཆབ་སྲིད་ཀྱི་ལྟ་བ་མཐུན་གྱི་མ་རེད། ང་ཚོ་འགྲོ་བ་ན་ཁ་ཡ་ལོ་ཡ་རང་བཙན་འགྲོ་མཁན་རེད། མོ་བསྟན་ཡག་ང་ཚོ་འགྲོ་བ་ན་མགོ་གཉིས་མེད་དབུ་མའི་ལམ་འགྲོ་མཁན་དེ་ལ། འདི་མཐོང་སོང་། It's not about མོ་བསྟན་ཡག་ལ་ཧ་གོ་སོང་། མོ་བསྟན་ཡག་ལ got nothing to do with ང་རང་ཚོ་གི་ག་ལབ་དགོས་རེད། དབུ་མ་ལབ་དུས་སྒང་ལ་དབུ་མའི་གི་ལྟ་བ་ལབ་དུས་སྒང་ལ་ཨ་ཅེ་བསྟན་ཡག་གཅིག་པོ་མ་རེད། དབུ་མ་གི་ལྟ་བ་ལབ་དུས་སྒང་ལ་ང་རང་ཚོ་བོད་མི་སྒྲིག་འཛུགས། ང་རང་ཚོ་གཞི་རིམ་མི་མང་། གཞི་རིམ་མི་མང་ལབ་དུས་སྒང་ལ་ངས་ཚོགས་པ་གཞི་རིམ་མི་མང་ལབ་ཀྱི་མེད་ད། ངས་སྤྱི་ཡོངས་ཀྱི་གཞི་རིམ་མི་མང་འདི་ལབ་ཀྱི་ཡོད། ཧ་གོ་སོང་ཨ། གཞི་རིམ་མི་མང་ལབ་ར་ལམ་སང་ཁ་ཤས་ཀྱིས་གཞི་རིམ་མི་མང་ཚོགས་པ་རེད་བསམ་གྱི་འདུག་བ། དེ་བྱས་ནས་ཚོགས་པ་གི་མིང་བཙུགས་ཡ་ལབ་ནས་མཚམས་མཚམས་ང་ཚོ་ཞེད་སྣང་བྱེད་དགོས་ཀྱི་འདུག་ད། བསམ་བློ་བཏང་དགོས་ཀྱི་འདུག་ད། ཁྱེད་རང་ཚོ་ཡང་མིན་ན་ཚོགས་པ་བཙུགས་ཚར་བའི་རྗེས་ལ་ངས་སྔོན་མ་ནས་ལབ་ཡིན་པ། གཞི་རིམ་མི་མང་ཚོགས་པ་དེ་ཡང་མིན་ན་གཞི་རིམ་མི་མང་ཚོགས་པ་ལབ་ནས་བཞག་རོགས་བྱེད། གཞི་རིམ་མི་མང་འགྲོ་མིང་གིས་ཡང་མིན་ན་མི་གང་ག་ལ་ཡར་བསྡུས་ཡོང་གི་འདུག་ཡང་མིན་ན་མཚམས་མཚམས་ནས་མི་300་400་གི་ཚོགས་པ་རེད་ལབ་ཀྱི་འདུག་ང་ཚོ་གོ་ནོར་ནོར་གི་འདུག་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་ཚང་མ་དེ་འདྲས་རེད་ད། གཅིག་གིས་ཨམ་ལབ་ཀྱི་རེད། གཅིག་གིས་མེང་གོ་ལབ་ཀྱི་རེད། ལབ་ཡག་གོ་གཅིག་རང་རེད་ད། ཡིན་ན་ཁོ་རང་ཚོ་ལོགས་ཀ་ལོགས་ཀ་ཨན་ཌར་སི་ཊེན་ཌ་བྱེད་ཀྱི་ཡོད། ད་ལྟ་སྤྱི་ཚོགས་ནང་ལོགས་ལ་དེ་ག་རང་འགྲོ་གི་འདུག་ཁ་སང་ངས་སྐད་ཆ་ཅིག་ང་རང་ཚོ་གཞི་རིམ་མི་མང་ལབ་དུས་ག་ལ་ཁོ་ཚོ་གི་གཞི་རིམ་མི་མང་ཚོགས་པ་རེད་བསམ་ཤག་ད་དེ་ག་རེ་དུས་བོད་ཀྱི་དུས་བབ་དེ་གཞི་རིམ་མི་མང་གི་བཙུགས་ཀྱོག་རེད་པས་འགྲོ་ལབ་ཀྱི་འདུག་མ་རེད་ད། གཞི་རིམ་མི་མང་ལ་ཁྱོད་རང་ཚོ་བོད་སྐད་བོད་པ་ཡིན་ནས་བོད་སྐད་ཤེས་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་རེད། གཞི་རིམ་མི་མང་ལབ་དུས་གང་ལ་ང་རང་ཚོ་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ཀྱི་འོག་ལ་ཁྱབ་ཡོངས་ལ་ཡོད་པའི་གི་ས་གནས་ག་བ་དང་ག་བ་ལ་སྤྲད་མ་ནང་བཞིན་འཐོར་བསྡད་ཀྱོག་གི་མི་མང་ཚང་མ་ལ་ཡར་བསྡུས་ནས་གཞི་རིམ་མི་མང་ཟེར། བོད་ནང་ལོགས་ལ་ཡོད་མཁན་ཚོ་གཞིས་ལུས་མི་མང་ཟེར། ཧ་གོ་སོང་ཨ། གཞིས་ལུས་མི་མང་གི་སྐུ་ཚབ་ང་ཚོ་གཞི་རིམ་མི་མང་ཆགས་ཀྱི་ཡོད་རེད་བ། འོ་འདི་ལབ་ཀྱི་ཡོད་རེད། དེ་ཚོགས་པ་བཙུགས་ཀྱོག་གཞི་རིམ་མི་མང་ལབ་ཀྱི་ཡོད་མ་རེད། མགོ་ཚོས་དགོས་ཀྱི་ཡོད་རེད། ད་ཁོས་ལབ་ཡ་དེ། ཁོས་ལབ་ཡ་དེ། ཨ་ཅེ་བསྟན་ཡ་ཨ་ནི་དབུ་མའི་ལམ་རེད། མགོ་གཉིས་མ་རེད། ཁོ་རང་དེ་ཨ་ནི་རང་བཙན་ཁ་རི་ཁ་ཐུག་ཡིན། ག་ལབ་དགོས་རེད། ད་མཐོང་སོང་ཨ། གལ་སྲིད་རང་བཙན་དང་དབུ་མ་གི་སྒང་ལ་འགྲེལ་བཤད་ལོག་པ་སླེབས་ཀྱི་འདུག་ལབ་པ་ཡིན་ན་འགྲེལ་བཤད་ལོག་པ་དེ་ནས་སླེབས་ཀྱི་ཡོད་རེད་ད། ངས་ད་ལྟ་བར་དུ་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་གྱི་ཡག་པོ་བྱེད་ཀྱི་མི་འདུག་ལབ་ཡ་དེ་ངས་དཔང་རྟགས་དང་མཉམ་དུ་ཁྱེད་རང་ཚོ་ལ་མ་འགྲིག་པ་དེ་མ་འགྲིག་པ་བྱས་ནས་བཤད་ཡིན། ཡིན་ན་ཡང་དེ་འདྲས་ཁོས་ཀྱི་བཤད་སྟངས་འདྲ་བོ། དབུ་མའི་ལམ་དེ་མགོ་གཉིས་མ་རེད་ལབ་པ་ཡིན་ན་དབུ་མའི་ལམ་མགོ་གཉིས་མ་ཡིན་པ་གི་ཁོ་ལ་དཔང་རྟགས་ག་རེ་ཡོད། དཔང་རྟགས་ག་རེ་ཡོད། ག་འདྲས་འདྲ་བོ་མགོ་གཉིས་མ་ལབ་ན་ག་འདྲས་མགོ་གཉིས་མ་ལབ་དགོས་རེད། དྲི་བ་ཡིན། ཧ་གོ་སོང་ཨ། ད་ད་རིང་གི་ཉིན་མོ་ལ། དབུ་མའི་ལམ་འདི། འདི་འདྲས་མགོ་གཉིས་མ་དང་སྡུག་ཅག་ཅིག་ཡིན་པ་ཡིན་ན། ད་རིང་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་ཡིན་ན་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ག་རེ་བྱས་ནས་མགོ་གཉིས་མ་བ་ལ་འཛུལ་དགོས་ཀྱི་ཡོད་རེད། ག་རེ་བྱས་ནས་དེ་ལ་དེ་གི་སྤྱི་འཐུས་རང་ལ་འཛུལ་ཡ་ལ་ཨ་ནི་འཚང་ཁ་ཤིག་ཤིག་རེད་པས། དྲི་བ་ཡིན། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ། ཁྱེད་རང་ཚོ་ཁ་སྐད་རྒྱག་པ་རྐྱང་རྐྱང་བཤད་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་སོང་ཨ། སོ་སོ་གི་ནོར་འཁྲུལ་དེ་ཅི་ཡང་ངོ་ཤེས་ཀྱི་མེད་བ། ད་དུང་འདི་ག་གཅིག་པུ་ཚད་ཀྱི་མ་རེད། འཇིགས་མེད་ཨོ་རྒྱན། ངས་ལབ་ཡ་དེ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། གཞོན་ནུ་ཡིན་ལབ་ནས། གཞོན་ནུ་ལབ་དུས་ག་ལ་ངས་གཞོན་ནུ་ཚོགས་པ་ལབ་ཀྱི་མེད་ད། ཡང་གཞོན་ནུ་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ཡ་ལབ་ཀྱི་མེད་ད། མ་རྩ་ནས། Overall as a གཞོན་ནུ། ད་མི་ཌི་ཡ་ཁག་ནང་ལོགས་ཡིན་ན་ཡིན། གཞོན་ནུ་ཡིན་པ་ཡིན་ན་ཡིན། ག་རེ་དང་ག་རེ་ཡིན་པ་ཡིན་ན་ཡིན། ང་རང་ཚོ་ནང་ལོགས་ལ་པད་ཁོ་རང་དེང་དུས་ཀྱི་ཡོན་ཏན་དང་དེང་དུས་ཀྱི་ཤེས་ཡོན་ཡོན་ཏན་དང་སློབ་སྦྱོང་དང་ལབ་ནས་པད་ཁོ་རང་གོམ་པ་ཧང་སང་ལ་ཡ་ནི་ཡ་རྒྱག་འགྲོ་གི་འདུག་ཨ། ཀོཊ་སུཊ་གོན་རྫིག་པོ་བྱས་གང་ག་ལོ་འགྲིག་ཅག་བཟོས་བྱས་ཨ་ནི་ད་རྐུབ་བཀྱག་སྒང་ལ་ཀམ་པུ་ཊར་སྒང་ལ་བསྡད་ནས་ཨ་ནི་པད་ཁོ་རང་ཞེ་པོ་ཅིག་ལ་མི་སྒེར་བ་ནི་ཕྱིན་ནས་མ་མྱངས་བར་དུ་དེ་ཁྱོད་རང་ཚོ་གི་དེ་གི་གནས་ཚད་དེ་མགོ་ཁོ་རང་ཚོས་ཀྱི་མ་རེད། To be a manager or to be a leader མི་འདུག You have to start from the grassroot first. ཁྱེད་རང་ཕ་གི་གི་པེན་དེ་མགོ་ཁོ་རང་མ་བཙུགས་ན་རོ། You won't be able to ག་ལབ་དགོས་རེད། ཚོད་དེ་རྒྱག་ཐུབ་ཀྱི་མ་རེད། དེ་ལས་ཀ་དེ་ག་འདྲས་འཁྱེར་ག་ག་འདྲས་བྱེད་ག་དེ་ལས་ཀ་དེ་ལ་ང་ག་ལབ་དགོས་རེད། དུས་དང་མཉམ་དུ་ངས་ཁ་ཕྱོགས་འགྱུར་བ་བཏང་ནས་ངས་ག་འདྲས་བཏང་ག་ལབ་ནས་ཁྱེད་རང་ཚོ་ལ་ཚོད་དེ་ཐེབས་ཀྱི་མ་རེད། ག་རེ་བྱས་ན་ཁྱོད་རང་ཚོ་བད་ཁོ་རང་ཨའི་ཌི་ཡོ་ལོ་ཇི་འཁྱེར་ནས་བད་ཁོ་རང་ཨེ་འདྲས་བྱས་ནས་ལྟ་ན་ཤེས་ཨེ་འདྲས་གོན་ནས་འགྲོ་མཁན་རང་གི་ཡིན་དུས་གང་ལ་ཁྱོད་རང་ཚོ་ལ་ལམ་ཁ་སྐོར་ར་རྒྱག་ཡ་རག་གི་ཡོད་མ་རེད། འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཀྱི་Exile Voice གི་སྡིངས་ཆ་ནས་ངས་ཁྱོད་རང་ཚོ་ལ་རེ་རེ་གཉིས་གཉིས་སྒང་ལ་ཁྱོད་རང་ཚོ་དེ་ལ་ནོར་གི་འདུག་དེ་ལ་ནོར་གི་འདུག་དེ་འདྲས་བྱེད་ཀྱི་ཁྱེད་རང་ཚོ་དེ་འདྲས་མ་བཤད་དེ་འདྲས་བྱས་ན་དེ་འདྲས་ཡོད་རེད་ལབ་ནས་ངས་དེ་འདྲས་འདྲ་བོ་ཅིག་ངས་བཤད་ནས་ངས་བཞག་ཡོད། ཧ་གོ་གི་ཡོད་ན། འདི་ག་ཚང་མ་ཡིན་ཚར་བའི་རྗེས་ལ་ད་ལྟའི་ཡིན་ནའི་ཁྱོད་རང་ཚོ་ལྐུགས་པ་ཨུ་ཚུགས་བརྒྱབ་ནས་སྟག་གི་མིག་ལ་ཨེ་འདྲ་གོན་ནས་འགྲོ་གི་འདུག་བ། དེ་འདྲ་འདྲ་བོ་རྐྱང་རྐྱང་བྱས་པ་ཡིན་ན་ད་མཐོང་གི་འདུག་བ། ད་རིང་གི་ཉིན་མོ་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོས་དེ་དབུ་མའི་ལམ་མགོ་གཉིས་ཀྱི་ཨ་ནི་འོག་ལ་ཁྱེད་རང་ཚོ་སྤྱི་འཐུས་ལམ་ཁ་སླེབས་ཀྱི་འདུག་བཅུ་བཞི་སྒང་དྲུག་བཞི་པོ་ག་ཡིན་ལབ་མཁན་དེ་ཚོས་ད་རང་དབུ་མའི་ལམ་མགོ་གཉིས་ཀྱི་འོག་ལ་སླེབས་ཀྱི་འདུག་ད་དེ་ག་རེ་ཟ་འདས་པའི་གི་ཉ་ལི་སྒྲོལ་དཀར་དང་ད་དེ་ག་རེ་ཟ་གུ་རི་གེང་དང་དེ་མདོ་སྟོད་ཀྱི་སྤྱི་འཐུས་སྐྱེ་དམན་ག་རེ་ཟ། སྐྱེ་དམན་ཟབ་ཆེན་ཅིག་ཡོད་དེ་ག་རེ་ཟ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལབ་མཁན་འདྲ་བོ། དེ་ཚོ་གང་ག་སླེབས་རོ། ལབ་ཡ་གོ་ལ་མེད་དབུ་མའི་ལམ་མགོ་གཉིས་མ་རེད་ལབ། ད་ག་རང་མགོ་གཉིས་མ་གི་འོག་ལ་ཁྱེད་རང་ཚོ་མགོ་པའི་དབང་ལ་ཕྱག་འཚལ་ལོ་ལ་སླེབས་རོ་ཡང་། ངོ་ཚ་ཡ་ཏིས་ཡོད་ཨ་ལབ་ཡ་ཅིག་ཧ་གོ་སོང་ཨ། མ་ཚ་ན་ཡ་ག་ཚོད་མ་ཚ་ག་ལབ་ཡ་ཅིག་ཧ་གོ་སོང་ཨ། དེ་ཕྱིན་ད་རིང་ཁྱོད་རང་ཚོ་ཨོ་ཀ་དེ་ཁྱོད་རང་ཚོ་སོ་སོ་གི་སྟོན་པར་ད་ཧ་གོ་གི་ཡོད་ན། ཁྱོད་རང་ཚོ་འགྲིག་གི་མི་འདུག་ལབ་དགོས་ཡ་གི་རྒྱུ་མཚན་འོ་དེ་རེད། ཧ་གོ་གི་ཡོད་ན། གཞན་རང་བཙན་སྡུག་ག་མ་རེད། རང་བཙན་སྡུག་ག་མ་རེད། ཡིན་ནའི་ཁྱོད་རང་ཚོ་གི་བྱེད་སྟངས་ཅིག་འདུག་ཨ། དེ་སྡུག་ཅག་རེད། ཁྱོད་རང་ཚོ་ཁ་ལ་རང་བཙན་འཁྱེར་ནས་རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་ལ་ཉེན་ཁ་བྱེད་ཡ་གི་སྐད་ཆ་བར་དུ་བཤད་པ་རེད། དེ་ལས་ཁྱོད་རང་ཚོ་གི་ཅི་ཡང་ལབ་ཡོད་མ་རེད། ཁྱོད་རང་ཚོ་ཚོགས་པ་ཁག་ནེ་པཱལ་ལ་སྐད་ཆ་ག་རེ་བཤད་གས། ཁྱོད་རང་ཚོ་རྒྱ་གར་ལ་ཁ་ག་རེ་གྲག་གས། ཁྱོད་རང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། དེ། གངས་སེང་ལབ་མཁན་སྤུ་གུ་འདི་ལ། ཁྱོད་རང་ཚོ་ཚོགས་པ་ཁག་གི་མི་དེ་ཚོ་གས། ཚིག་གཅིག་ལབ་ཡིན་པས། ལབ་མེད་བ། དེ་གི་རྣམ་དཔྱོད་ག་རེ་སྟོན་གོ་རེད། ཁྱོད་རང་ཚོ་ད་ག་རང་དགོས་ཀྱི་ཡོད་མདོག་མདོག་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་རིང་ཁ་སང་གཞོན་སྐྱེས་ཀྱི་མིང་ལ་ཞེ་པོ་ཅིག་རྣམ་དཔྱོད་ཡོད་མདོག་མདོག་བྱས་ནས་ཨ་ནི་ཡང་དྲི་བ་ཁྱད་མཚར་པོ་དེ་འདྲ་སླེབས་ཀྱི་འདུག་ཨ། ངས་ཀྱི་འདི་ང་ཚོས་བྱས་ནས་ལབ་གོ། དངོས་གནས་བྱས་ན་ངས་ད་རིང་འདི་ལབ་ནས་ཁྱེད་རང་ཚོ་ལ་བརྙས་བཙལ་ཡ་དང་རྙོག་དྲ་བཤད་སྐད་ཆ་མེད་དེ། ཡིན་ན་ཡང་smart word ལབ་ཡ་ཅིག་འདུག་ཨ། ངས་ཁ་སང་smart word གི་སྐོར་ལ་ཏོག་ཙམ་བཤད་པ་ཡིན། Smart word ལབ་མཁན་དེ་Radio Tibet ནང་ལོགས་ལ་ཁྱབ་བསྒྲགས་རུ་བཏང་གི་འདུག Radio Tibet ཁྱོད་རང་ཚོ་ཡིན་པ་ཡིན་ན་རེད། Smart word བཟོ་མཁན་ཁྱོད་རང་ཚོ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཨ། ཁྱོད་རང་ཚོ་དེང་དུས་ཀྱི་སློབ་སྦྱོང་ལ་ནི་དེང་དུས་ཀྱི་ཤེས་ཡོན་ཡོན་ཏན་ལ་ནི་གང་བྱུང་མང་བྱུང་ཊའིཔ་རྒྱབ་ཆོག་ཆོག་ཡོད་མ་རེད་ད། ཧ་གོ་སོང་ཨ། There is something. ང་རང་ཚོ་when it comes to religion ར། health འདི་དང་འདི་ར་འོ་དེ་ཚོ་སྐད་ཆ་དེ་ཚོ་མང་པོ་ཁྱེད་རང་ཚོ་གི་ར་སྤྱི་ཚོགས་ནང་ལ་open ནས་བཤད་ཁོ་རང་ཆོག་གི་ཡོད་མ་རེད། འདི་གང་ག་ཁྲིམས་འགལ་རེད། First of all ད་ལྟ་ཁྱེད་རང་ཚོ་གི་survey གི་མིང་ལ་ཅིག་བྱེད་འགྲོ་བསྡད་ཀྱི་འདུག་ཨ། ཕྱོགས་གཅིག་ནས་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འདི་ཕྱོགས་གཅིག་ནས་ས་བཀྲ་འདྲ་བོ་ཅིག་བཟོས་ནས་ཁྱེད་རང་ཚོ་གི་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཀྱི་ས་བཀྲ་འདྲ་བོ་ཅིག་བཟོས་ནས་འདི་རྡོག་རྡོག་བཟོས་ནས་འདི་བེད་སྤྱོད་ལོག་པ་བཏང་མཁན་ཅིག་གི་ལག་པར་སླེབས་སོང་ན་འདི་བེད་སྤྱོད་ལོག་པ་བཏང་མ་སྲིད་པ་མ་རེད་ད། ཁྱེད་རང་ཚོ་གི་དྲི་བ་32འདྲ་བོ་ཅིག་བཟོས་འདུག་ཨ། Smart word གི་འདི་དྲི་བ་འདི་ནང་ལོགས་ལ་ངས་ཁ་སང་ཁྱེད་རང་ཚོ་ལ་འབྲེལ་བ་བྱས་ནས་ལབ་ཡ་ལབ་ཡིན། སྐུ་མཁྱེན་འདི་མེད་པ་བཟོ་རོགས་བྱེད། བསུབ་རོགས་བྱེད། ང་participate བྱེད་ཀྱི་མེད། ག་ལབ་ན་ངས་accidentally ངས་participate བྱས་རེད། ངས་ཚང་མ་ཀློག་ཚར་ནས་last answer ལ་སླེབས་དུས་སྒང་ལ་ང་ལ་ཀླད་པ་ཨ་འདྲ་ཅིག་སླེབས་ཀྱི། Shit འདི་ད་ཡག་པོ་ཅིག་མཐོང་གི་མི་འདུག་འདི་ག་བ་ནས་ལྟ་བ་ཡིན་ནའི་འདི་ཧ་ལམ་མ་སོང་ན་design ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་design ཁོ་རང་ཁྱེར་ནས་མི་བེད་སྤྱོད་ལོག་པ་བཏང་མཁན་ཅིག་གི་ལག་པར་སླེབས་སོང་ན་འདི་བེད་སྤྱོད་ལོག་པ་བཏང་ས་རེད་ད་བསམ་ནས་ངས་ཁྱེད་རང་ཚོ་ལ་འབྲེལ་བ་བྱས་ནས་འདི་མེད་པ་བཟོ་རོགས་གྱིས་ལབ་ཡིན། ཨ་ནི་བདུན་ཕྲག་གཅིག་གི་རྗེས་ལ་ཨ་ནི་ངས་ག་རེ་བྱས་སོང་ལབ་དུས་སྒང་ལ་ཨོ་མེད་པ་བཟོས་ཚར་བ་རེད་ལབ་ནས་ལབ། ཡིན་པ་ཡིན་ན་ཡང་ངས་ད་དུང་ཡང་ག་རེ་ལབ་ཡོད་ལབ་ན་མ་འོངས་པ་ལ་ཡིན་ནའི་ཁྱོད་རང་ཚོ་གི་དེ་འདྲས་དང་དེ་འདྲས་འདྲ་བོ་བྱས་པ་ཡིན་ན་ཡག་པོ་མ་རེད་ཤག་ང་རང་ཚོ་བོད་མི་མང་དེ་ཚོ་ཡིན་པ་ཡིན་ནའི་ག་བ་ག་ས་ལ་survey ཁྱེར་ཤོག་ལབ་ན་རེད། ག་བ་ག་ས་ལ་participate བྱེད་ལབ་ན་བྱེད་ཞེད་སྣང་རེད་འདུག་ད་མི་མང་། དྲི་བ་དེ་ཚོ་ཡག་པོ་ཀློག་དགོས་ཀྱི་འདུག་འདི་ནང་ལོགས་ལ་དྲི་བ་གཅིག་ག་རེ་འདུག་ལབ་པ་ཡིན་ན། ད་དྲི་བ་random ཁ་ཤས་ཤིག་ལབ་དགོས་ར། ངས་ཀྱི་དྲི་བ་32འདུག 32ནང་ནས་དྲི་བ་གཅིག་དེ། དང་ཤོས་དེ་ང་རང་ཚོ་བོད་པའི་གི་རིག་གཞུང་དང་འདུལ་བ་ལ་རོགས་པ་བྱེད་དགོས་ཀྱི་རེད་ད་བྱེད་དགོས་ཀྱི་མ་རེད། Of course བྱེད་དགོས་ཀྱི་རེད་བ། དེ་སོ་སོ་གི་budget ལ་དཔག་པའི་གི་བྱེད་ཀྱི་རེད་མ་གཏོགས་budget མེད་ན་ག་བ་ནས་བྱེད་ཀྱི་རེད་བ། Anyways, so དྲི་བ་གཅིག་དེ་ག་རེ་འདུག་ལབ་ན་media ཁག་ལ་རོགས་པ་བྱེད་དགོས་ཀྱི་རེད་ད་རེད་མ་རེད་ལབ་ནས། ད་འདི་དེ་ཁྱེད་རང་ཚོ་གི་ཐོབ་ཐང་རྩོད་ཀྱི་ཡོད་རེད་བ། In other words ཁྱེད་རང་ཚོ་གི་ཐོབ་ཐང་རྩོད་ཀྱི་ཡོད་རེད། ངས་ཧ་གོ་གི་འདུག་ཨ་ནི་དེ་ནས་ཁྱེད་རང་ཚོ་གི་དེ་ནང་ལོགས་ལ་དྲི་བ་གཅིག་ག་རེ་བླུགས་འདུག་ལབ་ན། བུད་མེད་བཙན་གཡེམ་གྱི་སྒང་ལ་openly སྐད་ཆ་བཤད་ཆོག་གི་རེད་དམ་མ་རེད་པས། Of course བུད་མེད་བཙན་གཡེམ་གྱི་སྒང་ལ་openly སྐད་ཆ་སུ་གིས་བཤད་ཆོག་གི་ཡོད་མ་རེད། ག་ལབ་ན་དོ་བདག་ཁོ་རང་སུ་དང་སུ་གིས་བྱུང་བ་དེ་མོ་རང་རང་གིས་མར་ཐོན་ནས་བཤད་ན་བཤད་པ་རེད་མ་གཏོགས་གཞན་པའི་གི་སྐོར་ལ་ང་རང་ཚོ་གིས་བཤད་ཆོག་གི་ཡོད་མ་རེད། This is the reason why ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ལབ་ཀྱི་འདུག sexual victim ངོ་མ་སུ་ཆགས་པ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ངོ་མ་སུ་ལ་ལག་པ་འཐམས་པ་རེད། མིང་ལབ་ཤོག་འདི་བྱེད་ཤོག་མོ་ལ་དཔང་རྟགས་མི་འདུག་ལབ་ཀྱི་འདུག་དེ་ཚོ་གང་ག་བརྙས་བཙལ་རྒྱུ་རེད། དེ་འདྲ་སྤྲད་ཆོག་གི་ཡོད་མ་རེད། དེ་གང་ག་ཁྲིམས་འགལ་རེད། ངས་ཡིན་ནའི་རྐང་བཙུགས་ནས་ངས་འདི་འདྲའི་openly སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་དགོས་བསམ་ནས་ངས་བཤད་ཡོད་མ་རེད། ངས་རྐང་བཙུགས་འདི་སྐད་ཆ་འདི་ངས་ཁོ་རང་ཚོ་གཏོར་མ་གཏམ་ཚེ་ལུང་རྟོགས་ལ་ཁོ་རང་ཚོ་ལ་བཤད་པ་རེད། ངས་ད་ཅི་བཤད་པ་ནང་བཞིན། ད་ཁོ་རང་ཚོ་གིས་ཡང་མི་གི་སྐད་ཆ་ལབ་ན་ཡིད་ཆེས་ཀྱི་མ་རེད་བསམ་ནས་ཨ་ནི་ངས་ང་ལ་བྱུང་བ་རེད་བསམ་ན་འགྲིག་གི་རེད་ལབ་ནས་ད་ང་རང་དཔང་རྟགས་ད་ག་ལབ་དགོས་རེད། Mortgage ལོག་བསྡད་ད་ཧ་གོ་སོང་ཨ། ང་རང་ངས་ཁས་ལེན་དགོས་བསམ་ནས་ངས་ཁས་ལེན་པ་རེད། ཧ་གོ་སོང་ཨ། ད་འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་ང་འོ་དེ་གི་ཕྱིན་མྱངས་པ་རེད་ད་ཧ་གོ་གི་ཡོད་ན། ཡིན་ནའི་བུ་མོ་བཙན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ་ལག་པ་འཐམ་ས་དེ་ཚོ་མེད་པ་མ་རེད་ད། ཡོད་རེད་ད། དེ་ཁྲིམས་ལ་སྐྱེལ་ས་མ་རག་བསྡད་ཡོད་རེད། དེ་བུ་མོ་དེ་ཚོ་གང་ག་ང་རང་ཚོ་བོད་པའི་བུ་མོ་རྐྱང་རྐྱང་རེད། བོད་པའི་སྤྱི་ཚོགས་ནང་ལོགས་ནས་ཡོང་བཞག་རྒྱུ་གི་བོད་པའི་བུ་མོ་རྐྱང་རྐྱང་རེད། ཧ་གོ་གི་ཡོད་ན། དེ་ཡིན་དུས་གང་ལ་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད། ང་རང་ཚོ་བོད་ཆོལ་ཁ་གསུམ་གྱི་བུ་མོ་ཡོད་རེད། ཧ་གོ་སོང་ཨ། དེ་ནང་ལོགས་ལ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་བསམ་བློ་ཁྱེད་རང་ཚོ་བཏང་ཨ། ཧ་གོ་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་མོ་ག་ཚོད་འཕྲོ་བརླག་བཏང་འདུག་ལབ་ནི། དེ་ང་ཚོ་ལབ་ས་བཤད་ས་སྡིངས་ཆ་མ་རག་ཡིན་ཙང་ང་ཚོ་འདུག་ལྷག་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ང་ཚོ་མི་གང་ག་མིག་བཙུམ་པ་མ་ཟད་ད་དུང་ང་བཤད་མཁན་དེ་ལ་བཤད་མཁན་བྱས་སོང་ལབ་ནས་ང་ལ་ནག་པོ་བཟོས་པ་ཡིན་ན་ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་ལབ་ན་ཁྱེད་རང་ཚོ་རེད། ཁྱེད་རང་ཚོ་བོ་ཊ་ཡོད་རེད། ཁྱེད་རང་ཚོ་གི་དཀའ་ངལ་རེད། ཁྱེད་རང་ཚོ་བདག་པོ་རྒྱབ་ལབ་ཡ་རེད། ང་ཤར་པ་ནི་གར་ཕྱིན་བསྡད་ལ་ད་ལྟ་བར་དུ་དཀའ་ངལ་ཁྱོད་རང་ཚོ་གི་སྡུག་པོ་དཀའ་ངལ་གང་ག་ངས་གར་ཕྱིན་འཁྱེར་དགོས་རེད་ལབ་ཅོ། ད་འདོད་ཡིན་ན་ཡང་ཅིག་སྤྱི་ཚོགས་འདི་ལ་ཡག་པོ་ཅིག་ཕན་ན་བསམ་ནས་ད་འདོད་ཡིན་ན་འབད་བརྩོན་བྱས་ནས་ངས་བསྡད་ནས་སྐད་ཆ་བཤད་ཀྱི་ཡོད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་ད་འདོད་ཡིན་ན་འགན་འཁུར་ནས་བསྡད་ཡོད་ད། ངོ་ཚ་ཡ་ཡོད་དགོས་རེད། ཧ་གོ་སོང་ཨ། མཐོང་མྱོང་དེ་སྤྱི་ཚོགས་ནང་ཚོགས་པ་ག་ཚོད་མང་པོ་འདུག་ས། རང་བཙན་གཅིག་པོ་གི་མིང་ལ་ཚོགས་པ་ལྔ་དྲུག་བཟོས་ནས་སོ་སོ་གི་ག་ལབ་དགོས་རེད། རྒྱུ་ནོར་ལོངས་སྤྱོད་ཡིན་པ་ནང་བཞིན་བྱས་ནས། ཕ་རྒྱུད་མ་རྒྱུད་རིགས་རྒྱུད་ཀྱི་ག་ལབ་དགོས་རེད། ཧེ་ལུམ་ཡིན་པ་ནང་བཞིན་བྱས་ནས་ཟིན་ནས་བསྡད་ཡོད་རེད། དེ་ཚོ་གི་ཁ་བཀྱག་གི་ཡོད་མ་རེད། བོད་པའི་གི་སྤྱི་ཚོགས་སྒང་སླེབས་ཡོང་དུས་ག་ལ། ཡིན་ནས། རྒྱུ་དཔལ་འབྱོར་འདྲ་བོ་ཅིག་འདུག་མིང་འདྲ་བོ་ཅིག་འདུག་ལེ་གི་སི་ཅིག་འདུག་ལབ་ན་བདག་པོ་རྒྱབ་ཆོག་ཆོག་བྱས་ནས་བསྡད་ཡོད་རེད། ཧ་གོ་སོང་ཨ། ཁྱི་འགྲོ་ཆོག་ཆོག་བྱས་ནས་བསྡད་ཡོད་རེད། དེ་ཚོ་འགོ་ཚུགས་དེ་བོད་མི་མང་། དེ་ཚོ་འགོ་ཚུགས་དགོས་ཀྱི་ཡོད་རེད་ཁྱེད་ཚོ། ལྐུགས་པ་འཇའ་པོ་འཇའ་མོ་ལབ་ན་ཁྱེད་རང་ཚོ་རེད། འདི་གང་ག་འགོ་ཚུགས་དགོས་ཀྱི་ཡོད་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁོ་ཚོ་གི་དྲི་བ་གཅིག་ག་དྲིས་འདུག་ལབ་ན། མ་འོངས་པ་ལ་གནས་ཆུང་ཆོས་སྐྱོང་སྲུང་མ་ལ་ཨ་ནི། བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་འབྲེལ་བ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་དམ་མ་རེད་ས། དྲི་བ་གཅིག་འོ་དེ་འདྲ་དྲིས་ཤག So། དེ་དྲི་བ་དེ། དྲི་བ་ཡོང་དགོས་ཡ་ཁོ་རང་མ་རེད། དྲི་བ་ཡོང་དགོས་ཡ་ཁོ་རང་མ་རེད། ད་དེ་དྲི་བ་དེ་ག་རེ་བྱས་ནས་སླེབས་ཡོད་རེད། དྲི་བ་ཁོ་རང་ད་ག་ན་རེད། ད་འཇིགས་མེད་ཨོ་རྒྱན་ཁྱེད་རང་བསམ་བློ་བཏང་ད། ཁ་ནས་རང་བཙན་ལབ་འོ། རང་བཙན་གྱི་བརྒྱུད་ནས་ཁྱེད་རང་ཚོ་སྒྲུབ་པ་བཏང་ནས་དོལ་རྒྱལ་འདི་མར་འཐེན་ཡོང་གི་ཡོད་རེད། ད་དེ་འདྲའི་བྱས་ཚར་བའི་རྗེས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་ནས་ཨ་ནི་ ག་ལབ་དགོས་རེད། ཆུ་བཞི་སྒང་དྲུག་གི་མིང་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ནང་ལ་ཡོད་བཞག་པའི་གི་མི་རབས་རྒན་པ་ཡི་གི་བྱས་པ་དེ་འགྲིག་མི་འདུག་རྐྱང་རྐྱང་ལབ་མཁན་ཅིག་གི་སླར་གསོ་བྱེད་འགྲོ་གི་ཡོད་རེད། དེ་ཚོ་གང་ག་ཉམས་བསྡད་རྒྱུ་ཡིན། སླར་གསོ་བྱེད་ཀྱི་ལབ་ནས་ངན་པ་རྐྱང་རྐྱང་སླར་གསོ་བྱེད་འགྲོ་གི་ཡོད་རེད། ད་དེ་ཚོ་གང་ག་ཁྱོད་རང་ཚོ་རྡོ་གུ་རུབ་ལངས་ཡོང་གི་ཡོད་རེད་བ། དེ་ཚོ་གང་ག་གུ་རུབ་ཡར་ལངས་ནས་སླེབས་ཀྱི་ཡོད་རེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་ད་ད་རིང་གནས་ཆུང་ཆོས་སྐྱོང་ལབ་ཡ་ཁྱེད་རང་ཚོ་འདྲ་ས་ག་སླེབས་ཀྱི་ཡོད་རེད། ད་དེ་ཁ་སང་སྔོན་མ་གྲོས་ཚོགས་ནང་ལོགས་ནས་ང་ཚོ་མཐོང་སོང་བ། གྲོས་ཚོགས་ནང་ལོགས་ལ་མཐོང་པ་རེད། ད་ད་རིང་སྤྱི་ཚོགས་ནང་ལོགས་ལ་དྲི་བ་དེ་འདྲ་འདྲ་བོ་ཅིག་སར་ཝེ་སྒང་སླེབས་ཀྱི་ཡོད་པ་ཡིན་ན་ཡ་མཚན་ཡ་སྐད་ཆ་རེད་བ། སར་ཝེ་དྲི་མཁན་དྲི་བ་དྲི་མཁན་ཁོ་རང་ཁོང་ཚོ་ལས་ཀ་བྱེད་མཁན་མི་བཞི་ཡོད་ན་རེད། ལྔ་ཡིན་ན་རེད། ཁྱེད་རང་ཚོ་སོ་སོ་དྲི་བ་དེ་ལ་ཡག་པོ་ཅིག་ལྟ་ལོ། ཁྱེད་རང་ཚོ་ཧང་སང་མ་བཟོ་ཡ་ལབ་ནས་དེ་འདྲ་དྲི་བ་དྲི་ཡ་རེད་པས་ལབ་ནས། གནས་ཆུང་ཆོས་སྐྱོང་སྲུང་མ་འདྲ་བོ་ཅིག་ན་ང་རང་ཚོ་བོད་རྩ་དོན་གྱི་དོན་དག་ལ་ང་རང་ཚོ་གི་ཡོད་ན་མེད་ན་སྲུང་མ་རེད་ད། སྲུང་མ། ཧ་གོ་སོང་། སྲུང་མ་རེད། དེ་སྲུང་མ་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་རེད་ད། ཧ་གོ་སོང་། དེ་འདྲའི་གི་སྒང་ལ་ཁྱེད་རང་ཚོ་གི་དེ་འདྲའི་སྒང་ལ་དྲི་བ་བཟོ་གི་ཡིན་ལབ་དེ་སྒང་ལ་དེ་ག་རེ་བློ་བཟང་སེང་གེ་ང་ཚོ་སྤྱི་ཚོགས་ནང་ལ་ཡོད་ན་རེད་མེད་ན་རེད་ཁྱད་པར་འགྲོ་གི་མ་རེད། གནས་ཆུང་ཆོས་སྐྱོང་སྒང་ལ་དེ་འདྲའི་དྲི་བ་སླེབས་དུས་སྒང་ལ་ཡ་མཚན་ཡ་རེད་བ། ཧང་སང་ཡ་རེད་བ། How dare དེ་འདྲའི་ག་འདྲས་དྲིས་ཐུབ་ཕོད་ཀྱི་འདུག་ལབ་ཅོ། གཅིག་འདི་རེད། དེ་དེང་དུས་ཀྱི་གཞོན་སྐྱེས་ཀྱི་ཨ་ནི་བསམ་བློ་བཏང་སྟངས་རྣམ་དཔྱོད་ལ་ནི་ཁྱེད་རང་ཚོ་གི་ཡང་སི་ཊར་ལབ་ཀྱི་འདུག་ཞེ་པོ་ཅིག་གོམ་པ་ཡར་རྒྱག་གི་ཀོཊ་སུཊ་གོན་ནས་ཨ་ནི་ཊེ་བལ་སྒང་འདུག་སེ་བསྡད་ནས་ཀམ་པུ་ཊར་སྒང་བསྡད་ཀྱི་ཡིན་ལབ་ཀྱི་འདུག་འོ་དེ་ཚོ་གི་རྣམ་དཔྱོད་དེ་ཚོ་རེད། དེ་ཚོ་ག་རེ་ལབ་ན། ཆོས་ཀྱི་གཏིང་ཟབ་པོ་ཡོད་མ་རེད། དེ་ཚོ་ལ་བཟང་སྤྱོད་ཁོ་རང་ཡོད་མ་རེད། དེ་ཚོ་ལ་བོད་རྩ་དོན་གྱི་རྩ་བ་ཁོ་རང་ཡོད་མ་རེད། དེ་ཚོ་ལ་བོད་པ་ཡིན་པའི་གི་རྩ་བ་ཁོ་རང་ཡོད་མ་རེད། དེ་འདྲའི་གི་སྒང་ནས་ཨ་ནི་ག་རེ་བྱེད་བྱེད་རེད་ལབ་དུས་སྒང་ལ་ང་ཚོ་བོད་རྩ་དོན་འདི་ཆོས་སྲིད་ག་རེ་ནང་པ་སངས་རྒྱས་ཀྱི་ཆོས་སྲིད་ཀྱི་བསྟན་པ་རེད་ད། ཆོས་དང་སྲིད་ཀྱི་བསྟན་པ་ཧ་གོ་སོང་། དེ་དབུ་མའི་ལམ་གྱི་ལྟ་གྲུབ་ལབ་ཡ་འདི་ང་ཚོ་བོད་པ་ཡིན་ཙང་བོད་པ་ཟེར་མཁན་འདི་ཆོས་དང་སྲིད་གཉིས་ཀྱི་བསྟན་པ་རེད་ལབ་ནས་སྲོང་བཙན་སྒམ་པོ་ནས་བྱས་ནས་ཧ་གོ་སོང་། སྲོང་བཙན་སྒམ་པོ་ནས་བྱས་ནས་ཆོས་སྲིད་གཉིས་ཀྱི་བསྟན་པ་རེད་ད། འདི་བསྟན་པ་འཕེལ་དགོས་ཀྱི་ཡོད་རེད་ལབ་ནས་ལབ་པའི་སྐོར་ལ་དུང་འགྱུར་ཡིན་ལབ་ཀྱི་ཡོད་རེད། ཨ་ནི་དེ་ག་རང་ལ་ནུབ་ཀ་ནས་ཡོད་རེད། ཡ་མཚན་ཡ་རེད་བ། དེ་འདྲའི་གང་ག་བྱེད་ཡོང་དུས་གང་ལ། ཁྱོད་རང་ཚོ་གིས་ག་རེ་རྩོད་ཀྱི་འདུག་བ། ཁྱོད་རང་ཚོ་སོ་སོ་ཧ་གོ་གི་མི་འདུག་ཤག་ཟེར་ནས་ངས་ལབ་དགོས་ཡ་ད་ག་རང་ཡིན། ཧ་གོ་སོང་། ཁྱོད་རང་ཚོ་གིས་ག་རེ་རྩོད་ཀྱི་ཡོད་རེད་དེ་ཁྱོད་རང་ཚོ་རང་ཧ་གོ་གི་མི་འདུག་དང་པོ་གོ་བརྡ་འཕྲོད་འགོ་ཚུགས། ཨམ་ཅོག་མ་བསྡད། འགོ་ཚུགས། ཁྱོད་རང་ཚོ་ཁ་ཤས་ཅིག་ལ་རོ། དེ། གྲབས་ཆག་དང་ཨ་ནི་མི་གི་ཨང་གྲངས་རག་བསྡད་ཀྱི་ཡོད་ཡིན་ཙང་ཨ་ནི་ཁྱོད་རང་ཚོ་འོ་དེ་ག་རང་ཁྱེར་ནས་ཡར་ཡར་རྒྱུག་མར་མར་རྒྱུག་བྱས་ནས་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་དེ་འདྲ་རྐྱང་རྐྱང་སླེབས་པ་རེད། སླེབས་ནས་ད་རིང་ལོ་བཞི་ལྔ་དེ་གི་ནང་ལོགས་ལའང་ང་ཚོ་མཐོང་སོང་། དམར་རང་སེང་གེ་བིས་སོང་། ཁ་སྐུ་ཅིག་ཡོན་ཏན་མི་འདུག་ལབ་ནི། ལྷ་རམས་པ་དང་འབུམ་རམས་པ་ཡིན་དགེ་བཤེས་ཡིན་ལབ་ཀྱི་འདུག་ར། སློབ་སྦྱོང་ཡོན་ཏན་ཨ་ན་ཞར་གོ་ཅིག་མི་འདུག་ད་ཁྱེད་རང་ཚོ་ཡོད་པ་ཡིན་ན་དེ་སར་ཊི་ཕི་ཀེ་ཊི་གི་ཡོན་ཏན་ཅིག་ཡིན་ས་རེད། དེ་ཕན་ཐོགས་ཀྱི་མ་རེད། དེ་བྱས་ནས་ལབ་དགོས་རེད། མཚམས་མཚམས་ཞིང་ཁ་རྨོ་དགོས་ཀྱི་ཡོད་ན་རྨོ་དགོས་ཀྱི་རེད། མཚམས་མཚམས་ཏིས་ལུས་ཀྱི་དཀའ་ངལ། ངག་གི་དཀའ་ངལ་འདྲ་བོ་དེ་ཚོ་ཏིས་ཏིས་མྱངས་ཡོད་ན། ལས་རྒྱུ་འབྲས་ཀྱི་སྒང་ནས་ཏིས་ཏིས་ཅིག་བྱས་ཡོད་ན། ཨ་ནི་གཞི་ནས་ཕ་གི་ལ་བསྡད་ན་ཡང་ཉམས་ཅིག་ཐོན་གྱི་རེད་བ། ཁྱེད་རང་ཚོ་ཕ་གིའི་ནང་ལོགས་ལ་བསྡད་པ་གཅིག་པུ་རེད་མ་གཏོགས་ཕ་གིའི་ནང་ལོགས་ལ་བསྡད་ཡག་གི་ཚོགས་ཁོ་རང་བསགས་མི་འདུག་ལབ་ཀྱི། བོད་མིའི་སྒྲིག་འཛུགས་ནང་ལོགས་ལ་གྲོས་ཚོགས་སྒང་ལ་རྐུབ་བཀྱག་སྒང་ལ་བསྡད་པ་ཙམ་རེད་མ་གཏོགས་ཁྱོད་རང་ཚོ་དེ་རྐུབ་བཀྱག་སྒང་ལ་བསྡད་ཡག་ལ་ཚོགས་བསགས་དགོས་ཀྱི་ཡོད་རེད། ད་བསོད་ནམས་བསགས་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་བ། གཞན་མེད་ན་ཐོག་གང་བཏང་གི་མ་རེད་དཔལ་ལྡན་ལྷ་མོ་གིས། དེ་ཡིན་ཙང་ཁྱོད་རང་ཚོ་གི་བྱེད་སྟངས་ག་འདྲས་བྱས་སོང་། ད་རིང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་ཨ་ནི། ཕྱོགས་གཅིག་ནས་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་གཅིག་བྱས་ན་ཡང་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་གཉིས་བྱས་ན་ཡང་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་དེ་ནས་མར་39་བྱས་ནས་སྐེད་པ་ཡ་བཅག་དེའི་སྒང་ལ་པུ་ར་ལོ་གསུམ་བཞི་དྲུག་མཐའ་མ་དེ་ལ་39་དེ་ཨ་ནི་ཨེག་སེབ་བྱས། ཡང་39་དེ་ངོས་ལེན་ཨ་ནི་ཡང་བཞག་ཨ་ནི་ཡང་ག་རེ་ཟ་སུ་མོ་ཊོ་དེ་མེད་པ་བཟོས། སུ་མོ་ཊོ་དེ་ང་ཚོ་ལ་གཅིག་བྱས་ན་ཡང་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་གཉིས་བྱས་ན་ཡང་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་ལབ་དུས་སྒང་ལ་སུ་མོ་ཊོ་མ་གཏོགས་འགྲོ་ས་ཡོད་མ་རེད། སུ་མོ་ཊོ་མ་གཏོགས་མེད་རྒྱུ་དེ་མེད་པ་བཟོས་ནས་ད་འདི་ཞེ་པོ་འཇོན་ཡིན་ལབ་ཀྱི་ཡོད་རེད། ཨ་ཀྲུག་རིན་ཆེན་གྱིས། ཡ་མཚན་པོ་རེད་བ། དེ་འདྲའི་རང་མི་དེ་ཚོ། ག་རེ་སྐུ་ཅིག་ཤེས་ཀྱི་མི་འདུག་ལབ་ཡ་དེ་དེ་རང་རེད། ཧ་གོ་སོང་། ང་ཚོ་ཨ་ནི་ལབ་ན་ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་བསྡད་ནས་གང་ག་ལག་པ་རྡུང་རྡུང་བྱས་ལག་པ་སྟབས་ཚིག་བརྒྱབ་ནས་ཨ་ནི་ཇ་ར་བཏུང་ཆུ་ར་ར་མུར་ཨ་ནི་ད་ནི་མ་གཉིད་ཚོགས་ར་རྒྱབ་བྱས་བསྡད་རེད་འདུག་བ། ཨ་ནི་གཅིན་པ་བཏང་ག་འགྲོ་གི་འགྲོ་གི་བྱས་བསྡད་རེད་འདུག་བ། དེ་འདྲའི་བཞིན་གྲོས་ཚོགས་བཙུགས་ཀྱི་ཡོད་རེད་བ། དེ་བྱས་ནས་ལབ་ཡོད་རེད། ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཁྱེད་རང་ཚོ་གི་དུས་ཚོད་གཅིག་པོ་མ་རེད། ང་ཚོ་བོད་མི་མང་གི་དུས་ཚོད་འཕྲོ་བརླག་བཏང་གི་འདུག་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དུས་ཚོད་འཕྲོ་བརླག་བཏང་གི་འདུག་དེ་བྱས་ནས་མར་ཕེབས་ད་ལབ་ཡོད་རེད། ག་ལེ་ཕེབས་ལབ་ཡོད་རེད། ཡ་གསར་པ་སླེབས་བྱུང་ངས་སླེབས་བཅུག་ཡོད་རེད་བ། ང་ཚོ་ག་བ་ནས་ཐབས་ཤེས་རག་གི་འདུག་ང་ཚོ་བོད་རྩ་དོན་གྱི་དོན་དག་ལ་ཡིན་པ་ཡིན་ན་སྲིད་སྐྱོང་སྤེན་པ་ཚེ་རིང་གསུང་གི་འདུག་བ། ཕྱིར་འཛམ་བུ་གླིང་གི་མི་སྲིད་བློན་དང་སྲིད་སྐྱོང་དེ་ཚོ་ཡོང་མ་སྐད་ཆ་བཤད་འགྲོ་དུས་སྒང་ལ། སྲིད་འཛིན་དེ་ཚོ་ཡོང་མ་སྐད་ཆ་བཤད་འགྲོ་དུས་སྒང་ལ་རྐང་པ་བཅུག་དགོས་འདུག་དང་ལག་པ་བཅུག་དགོས་འདུག་མགོ་བཅུག་དགོས་འདུག་ག་བ་ལ་ག་རེ་ལག་པ་བཅུག་ཡ་རག་སོང་ན་བཅུག་དགོས་ཀྱི་རེད་ལབ་ནས། གཅིག་པ་གཅིག་རྐྱང་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ། དེ་ཡོད་ན་མེད་ན་སུ་མོ་ཊོ་གཅིག་ཡོད་རེད། ཐ་མ་ཐག་ཤུ་ལ་དེ་འུ་ཐུག་ཛ་དྲག་ལ་སླེབས་སོང་ན་སུ་མོ་ཊོ་གཅིག་བེད་སྤྱོད་བཏང་ཡ་ཡོད་ལ་འོར་དེ་མེད་པ་བཟོ་དགོས་རེད། ཧ་ལས་པའི་ཐབས་སྐྱོ་བོ་རེད་བ། ད་ད་རིང་ཁྱོད་རང་ཚོ་གི་གླང་ག་ཡོང་རྒྱུ་དེ་ཚོ་དེ་མི་ལ་ལྗིད་ཁོག་ཡོད་རྒྱུ་ཟུངས་ཡོད་རྒྱུ་སིས་རྣམ་དཔྱོད་ཡོད་རྒྱུ་དེ་ཚོ་སླེབས་ན་སླེབས་རེད་མ་གཏོགས་ད་ག་པ་ག་དེ་ཚོ་སླེབས་པ་ཡིན་ན་དངོས་གནས། ཁྱེད་རང་ཚོ་སླེབས་ནས་གོ་ཆོག་གི་མ་རེད་ད། ཧ་གོ་སོང་། ད་ག་ཟ་ཆབ་སྲིད་ནག་པོ་འདྲ་བོ་དང་པོ་ལི་ཊི་ཀལ་ག་ས་པར་ཊི་པོ་ལི་ཊིག་སི་འདྲ་བོ་བྱས་ཨ་ནི་ད་ག་ཟ་ཕྱོགས་རིས་དཔུང་རིས་འདྲ་བོ་བྱེད་ག་སླེབས་པ་ཡིན་ན། གནས་སྐབས་རིང་ང་རེད་ད། ཧ་གོ་སོང་། འདྲ་ཕ་ནས་ཕ་ཡོད་རེད། ད་རིང་སྤྱི་ཚོགས་ནང་བཤད་ཡོང་དུས་ག་ལ་གང་ག་ཕ་བོད་ནང་ལོགས་ལ་བོད་ནང་ལོགས་ལ་འདས་པའི་འདི་ལོ་འདི་ག་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་རྟག་པར་རེ་ཞིག་བོད་ལ་གདུང་སེམས་མཉམ་སྐྱེད་ལ་ནི་འགོ་ཚུགས་ཀྱི་རེད། གདུང་སེམས་མཉམ་སྐྱེད་བོད་ནས་ཚུར་བཏང་གི་འདུག་ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཟེར་བཤད་དགོས་རེད། ད་ལྟ་ཡིན་ནའི་སྤྱི་འཐུས་ལ་ལངས་ཀྱི་ལངས་ངེས་དེ་ཚོ་གསར་པ་དེ་ཚོ་ག་ག་དུས་ནས་བོད་ལ་རྐྱང་རྐྱང་རེད་ཤག་སོ་སོ་མདུན་ལ་ལྟ་ད་ལས་ཅོ། སོ་སོ་རྐང་པ་ག་བ་ལངས་དེ་འོ་དེ་ལྟ་ད་ལས་ཅོ། ང་རང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཨེ་ག་སྐད་དགོས་པོ་འདུག་ཁྲིམས་བཟོ་དགོས་ཀྱི་འདུག་ཁྲིམས་དང་སྒྲིག་གཞི་བཟོ་དགོས་ཀྱི་འདུག་དེ་ཚོ་སྒང་ལ་ང་ཚོ་བགྲོ་གླེང་བྱེད། དེ་ཚོ་སྒང་ལ་ང་ཚོ་སྐད་ཆ་བཤད། བོད་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་སྲིད་སྐྱོང་གིས་གནང་གི་འདུག་སྲིད་སྐྱོང་གིས་གནང་དང་གནང་བསྡད་ཡོད་རེད། དེ་དང་དེའི་མཉམ་དུ་ཨ་ནི་ཚོགས་པ་ཁག་གི་བརྒྱུད་ནས་ག་རེ་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་དེ་གང་བྱེད་འགྲོ་བསྡད་ཡོད་རེད་བ། ད་རེས་སྤྱི་འཐུས་དེ་སྐམ་སེ་སྐམ་ང་རང་ཚོ་གི་གྲོས་ཚོགས་ལ་ཕོ་ཀོས་བྱེད་ད། ཨ་ནི་ཁ་ཤས་ཀྱི་གྲོས་ཚོགས་ནང་ལོགས་ལ་ཡོད་པའི་སྤྱི་འཐུས་དེ་ཚོ་ཡག་ཐག་ཆོད་འགྲིག་ཤག་ལབ་ཡོད་རེད། ཨ་ནི་འགྲིག་གི་འདུག་ན་ཁྱོད་རང་ག་ཅིག་ལངས་ཀྱི་ཡོད་ནི། ང་ཚོ་ནི་འགྲིག་གི་མི་འདུག་འུ་ཐུག་ནི་ང་ཚོ་ལངས་ཀྱི་ཡོད། ཨ་ནི་འགྲིག་གི་འདུག་ན་ཁྱོད་རང་ག་ཅིག་ལངས་ཀྱི་ཡོད། འགྲིག་པ་འདི་ད་ག་ནང་བཞག་ན་འགྲིག་གི་འདུག་བསམ་བློ་བཏང་ཡ་སྐད་ཆ་རེད་ད། མི་གང་ག་ག་ལབ་རེད། ཆབ་རིགས་ལབ་ཀྱི་འདུག་ཆབ་རིགས་ལབ་དེ་རྐྱང་རྐྱང་ཁྲིད་ཡོང་ཡ་ཅོ། ང་ཚོ་སྤྱི་ཚོགས་འདི་འདྲ་བྱས་པ་ཡིན་ན་ག་དུས་ཡར་རྒྱས་འགྲོ་གི་མ་རེད། ཏིས་ངོ་ཚ་ཡ་བྱེད་དགོས་རེད་ད། ཨོ་ས། ཁ་ཤས་ཅིག་ངས་ན་རྟག་པར་ཞིག་ལབ་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་མི་གཅིག་གི་ཁྱད་པར། ང་མེད་ན། Nobody will know. སུ་གས་ཧ་གོ་གི་མ་རེད། ང་བོད་པའི་སྤྱི་ཚོགས་ནང་ལ་མི་འདུག་ལབ་ནི། རེད་བ། སུ་གས་ཧ་གོ་གི་མ་རེད། ཁྱད་པར་ཡང་འགྲོ་གི་མ་རེད། ཧ་གོ་སོང་ཨེ། ཡིན་ན་ཡང་། ད་ལྟ་བར་དུ་ང་ཚོ་གིས་བྱས་བསྡད་ཡིན་ད། ཁ་ཤས་ཀྱིས་ང་ལ་བས་ཁོ་རང་མི་གསར་པ་ཡིན་རྒྱུ་ནང་བཞིན་ལྟ་གོ། ད་ལྟ་བར་དུ་ག་བ་གབ་བསྡད་ཡིན་ལབ་འགྲོ། ད་ལྟ་བར་དུ་ག་བ་བརླག་བསྡད་ཡིན། ལོ་13་ག་རེ་བྱས་ནས་ཁ་བཙུམ་བསྡད་ཡིན་ལབ་འགྲོ། ཁྱོད་རང་ཚོ་གི་སྐད་ཆ་གང་ག་ལ་ངས་འགྲེལ་བཤད་རྒྱག་ཚར་ཡིན། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་ང་རང་ཚོ་ནང་ལོགས་ལ། དགྲ་སྡང་པོ་བྱེད་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་སྐྱེ་དམན་བུ་མོ་ལ་ཐུབ་ཚོད་བཏང་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་མི་མཐོང་གི་མཐོང་གི་ལ་སྐྱག་རྫུན་བཤད་ནས་དཀྲོག་གཏམ་རྐྱང་རྐྱང་སྤེལ་གྱི་ཡོད་རེད། འདི་གང་ག་བྱས་ཚར་བའི་རྗེས་ལ་ད་དུང་རྒྱ་མི་ལ་དྲང་བདེན་རྩོད་ག་འགྲོ་གི་ཡིན་ལབ་ཡོད་ན་མ་རབས་ལབ་ན་འདི་རེད། ལས་རྒྱུ་འབྲས་ལ་ཁྱེད་རང་ཚོ་གི་བྱས་བཞག་རྒྱུ་ལས་ཀ་འདི་ག་དུས་འགྲུབ་གི་མ་རེད་ལབ་དེ་ད་ག་རང་རེད། སོ་སོ་གཙང་མ་ཡག་པོ་ཡོད་ན། རྒྱ་མི་ལ་ཁ་གཏད་བཅག་རྒྱུ་དང་དྲང་བདེན་རྩོད་ག་རྒྱུ་དང་ཁྱོད་ཚོ་ལ་དྲང་བདེན་རག་གི་རེད། ཁྱོད་རང་ཚོ་སོ་སོ་མ་བིན་མ་རྐྱང་མགོ་ནས་འོག་བར་དུ་པུ་ར་མ་བིན་མ་རྐྱང་རྐྱང་རྐྱང་ཁྱེར་འགྲོ་དེ་དུས་གང་ལ་ཨ་ནི་འགྲིག་གི་ཡོད་མ་རེད། དེ་ལ་ལམ་འགྲོ་འགྱུར་གྱི་ཡོད་མ་རེད། ག་ལ་མ་བིན་དང་མ་བིན་ཐུག་དེ་རེད་བ། ནེ་གེ་ཊིབ་ཨེན་ནེ་གེ་ཊིབ་ཐུག་དེ་རེད་བ། ཧ་གོ་སོང་ཨ། སོ་སོ་ཡག་པོ་ཡོང་དགོས་གོ་དང་པོ། སོ་སོ་ཡག་པོ་མེད་པ་ལ་མི་ལ་ག་བ་བཤད་ག་འགྲོ་ག་ལས་ཅིག་ངོ་དེ་ག་རང་རེད། གོ་ཚོད་ཟེར། འདི་ཡིན་དུས་གང་ལ་འདི་ཚོ་ཚང་མ་སེམས་ལ་ཉར་གི་རེད་བསམས། དེ་ནས་ངས་ཁྱེད་རང་ཚོ་ལ་ག་རེ་ཅིག་ལབ་ཡ་ལབ་ན། སྔོན་མ་དེ། ནིའུ་ཡོག་ནིའུ་ཇར་སི་གི། 2015། བརྟན་བཞུགས་ཕུལ་བ་དེ་2015་ལ་ད། ཡང་2015་གི་སྐབས་དེ་ལ་རེད་ཤག་ཨ་ནི་དེ་ནས། 2014་ཡིན་ན་15་ཡིན་ན་ཨེ་འདྲ་ཅིག་རེད། ཨོ་དེ་དུས་སྐབས་ལ་རེད་ཤག་ད་གང་ལྟར་མེད། ཁ་ཚེ་ཡ་དེ་ནས་མ་ཀུན་དགའ་འཕྲིན་ལས་ཀྱིས་ལབ་ཀྱི་འདུག་ཨ། ཁོ་བོད་རིགས་སྤྱི་མཐུན་ཚོགས་པ་གི་བརྒྱུད་ནས་བརྟན་བཞུགས་ཕུལ་ཡ་གི་ཁོ་ལ་ཡ་དེ་གོ་སྐབས་ཅིག་རག་སོང་འདྲ་བོ་ཅིག་མང་པོ་ཅིག་ལབ་སོང་ཨ། དེ་གང་ག་ཡིན་ཚར་དུས་གང་ལ། 2015་དེ་བོ་ལ་ཨ་ནི་བརྟན་བཞུགས་ཕུལ་བའི་གི་ད་ད་ཅི་ངས་ལབ་པ་ནང་བཞིན་རེད། དངུལ་ལྷག་མ་ལྷག་རྒྱུ་དེ། དེ་དུས་གང་ལ་སྐལ་རྡོར་ཡོད་པའི་སྐད་ཆ་རེད། སྐལ་རྡོར་གྱི་ལག་པ་ལ་བྱུང་བ་རེད། ཨ་ནི་སྐལ་རྡོར་ཁྱེད་རང་ལ་དྲི་བ་གཅིག་ག་རེ་ཡིན་ལབ་ཡོད་ན། དེ་དུས་གང་ལ་ལས་ཀ་ལས་ནས་འགྲོ་བསྡད་མཁན་རྒྱུན་ལས་སུ་དང་སུ་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཅར་ཡག་གི་གོ་སྐབས་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ནིའུ་ཡོག་ནས་རྡོ་རྗེ་ཚེ་རིང་ལབ་མཁན་ལྷག་བསམ་དཀྲུག་བསམ་དེ་ཁོ་ལ་གོ་སྐབས་རག་འདུག་ཨ། དེ་གོ་སྐབས་དེ་ཁྱོད་རང་གིས་སྤྲད་ཡིན་པ། བློ་བཟང་སེང་གེ་གིས་སྤྲད་ཡིན་པ། དེ་འདྲའི་གོ་སྐབས་སྤྲད་ཆོག་གི་ཡོད་རེད་པས། དེའི་རྐྱེན་གྱིས་ཁོ་དང་ཁོ་འདྲ་བོ་དེ་ཚོ་ག་དུས་ཡིན་ན་ཡང་ངུ་ཤ་རྒྱག་ནས་སླེབས་ཀྱི་འདུག་ཨ། ད་མཐོང་སོང་ཨ། ཁྱོད་རང་ཚོ་གི་བརྒྱུད་ནས་སྡིངས་ཆ་བོད་ལྗོངས་ལོག་པ་བཏང་བཏང་བཏང་གཉིས་ཀྱིས་མི་ཁ་ཤས་འགྲེལ་ལོག་རྒྱག་འགྲོ་གི་ཡོད་རེད། དེའི་རྐྱེན་གྱིས་ཁ་སང་དེ་སྤྱི་མཐུན་ཚོགས་པ་ལ་རྙོག་དྲ་བཤད་ག་སླེབས་འདུག་ཨ། སྤྱི་མཐུན་ཚོགས་པ་ལ་ག་རེ་ལབ་ཀྱི་འདུག་ཁོས་གི་ལ་ཡ་ཁོ་ཉི་འབུམ་གྱི་སྐད་ཆ་སྒང་ལ་རྒྱབ་སྐྱོར་ལེན་ཡིན་མདོག་མདོག་མཐའ་མ་མཐའ་ཤུལ་ལ་ཁོ་ཁོ་རང་གི་ན་ཚ་དེ་སྐྱུག་སོང་ཨ། ཁོ་ལ་གོ་སྐབས་རག་མ་སོང་། ཡིན་ནའི་ཉི་འབུམ་ལ་སྤྲད་བཞག་ད་ཁོ་ཉི་འབུམ་ལ་རོགས་པ་སླེབས་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད། ཧ་གོ་སོང་ཨ། འོ་དེ་གང་ག་ཡིན་དུས་གང་ལ་ངས་ད་རིང་འདི་བཤད་དགོས་ཡ་སྐད་ཆ་དེ་ང་ལ་དཔང་རྟགས་དང་མཉམ་དུ་ཡོད་ད་དེ། དེ་དུས་གང་ལ། དཀྲུག་བསམ་མི་ཆུང་ཏིག་ལེ་འདྲ་བོ་ཅིག་ཡིན་པ་ཡིན་ན། རྡོ་རྗེ་ཚེ་རིང་ལབ་མཁན་དེ་ཡིན་པ་ཡིན་ན། ཁོ་རྒྱལ་བ་རིན་པོ་ཆེ་བཅར་བའི་པར་ཡོད་འདུག་ཨ། དེ་པར་དེ་ང་ལ་ཡོད། ཧ་གོ་སོང་ཨ། འོ་དེ་ཚང་མ་ཡིན་དུས་གང་ལ་དེ་འདྲའི་འདྲ་བོ་གི་ལྷོད་ཡངས་དང་གུ་ཡངས་ཁྱོད་རང་ཚོ་རྩ་ནས་ཤོར་གྱི་ཡོད་རེད་བ། ཧ་ལས་པ་རེད་བ། དེ་བའི་བན་དི་མེད་ན་ག་རེ་རེད། དེ་བའི་བན་དི་མེད་ན་ག་རེ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་གི་སེ་ཀེན་ཊརམ་དེ་བ་ཅིག་ལ། ད་འདོད། ཁྱེད་རང་ཚོ་གི་རྡོ་རྗེ་ཚེ་རིང་ཕ་ཡོ་རོབ་ཕ་དེ་བ་ལ་བཏང་ཡིན་པ། ཕིལམ་ཕེ་སི་ཊི་ཝལ་དེ་བ་ལ། ཕིལམ་ཕེ་སི་ཊི་ཝལ་རྫུན་མ་འདྲ་བོ་ཅིག་སྒང་ལ། དེ་ཚང་མ་ཡིན་པ། ད་འདོད་ཞེ་པོ་ཅིག་ད་ལན་ཡོང་ནས་ཞེ་པོ་ཅིག་བྱེད་ཡ་ཡོད་འགྲོ། གོ་སྐབས་ད་ཅི་ཡང་མི་འདུག་ཡིན་ན་ཡང་ངས་ད་འདོད་ཡིན་ནའི་མི་མང་ལ་ངས་ག་ལབ་ཡོད་ལབ་པ་ཡིན་ན། ང་ཚོ་དེ་འདྲའི་གི་སྐད་ཆ་ལ་རྣ་བ་འཁྲུག་གི་ཡོད་མ་རེད་ད་ལབ་ནས། མི་དོ་བདག་ཁོ་རང་གི་ཁ་ནས་སྐད་ཆ་ཉི་མ་དང་པོ་ལངས་ནས་དོན་ནས་ཡོང་ནས་གསུངས་པ། ཁོ་རང་སྐད་ཆ་ག་འདྲའི་འདྲ་བོ་ཅིག་བཤད་སོང་། ངས་ལབ་སོང་ཨ། མི་ལ་བཟུང་ཁོ་རང་མི་འདུག་བཟོ་ལྟ་ཁོ་རང་མི་འདུག་མི་འདུག་ན་མི་འདུག་ལབ་ཀྱི་ཡིན། ག་ལབ་ན་ཕྱོགས་གཅིག་ནས་ཁྱོད་རང་ཡར་རྒྱས་འགྲོ་གི་རེད། ཕྱོགས་གཉིས་ནས་ནི་ཁྱེད་རང་ཁ་ནས་ག་རེ་བཤད་ཀྱི་ཡོད་པ་དེ་སུས་ཀྱི་སྐད་ཆ་བཤད་ཀྱི་ཡོད། ཧ་གོ་སོང་ཨ། ཁྱེད་རང་མི་གི་སྐད་ཆ་གཡར་ནས་སྦོ་མ་གཡར་ནས་ཁྱེར་ནས་ཡོང་ནས་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨོ་ཙི་རེད། ཡིན་ན་ཡང་ཁྱོད་རང་ལ་ཡིད་ཆེས་ད་རྩ་བ་ཉིད་ནས་མེད། ག་ལ་འདས་པའི་རིང་ལ་ཁྱེད་རང་ཡག་པོ་ཅི་བྱས་མ་སོང་། མདང་དགོང་ད་རིང་དེ་བ་ལ་ཇོ་ཇོ་རྡོ་རྗེ་གིས་ཅིག་བི་ཌི་ཡོ་མཇལ་བཟོས་ཤག་དཔེ་འདྲ་བོ་ཅིག་བཟོས་ཤག་དེ་ནང་ལོགས་ལ་ག་རེ་ཨོ་རྒྱན་བསྟན་པ་ལབ་མཁན་ཅིག་གིས་ཅིག་ལབ་ཡ་ལབ་ཤག་བྲིས་ཤག་བོད་ཀྱི་དུས་བབ་ནང་ལོགས་ལ་དེ་ཚོ་དཔེ་འདྲ་ཅིག་བྲིས་ཤག་ད་ག་རང་རེད་ཡ། ད་ག་རང་རེད། མི་ལ་བཟོ་ལྟ་ཅི་ཡང་མི་སྐྱོ། ཁ་ནས་ག་རེ་བཤད་ཀྱི་ཡོད་བཤད་ཀྱི་མེད། སྐད་ཆ་གོ་བརྡ་ཅི་ཡང་མ་འཕྲོད་ནས་ད་ག་ཚོད་ཚོད་ཚོད་ལ་ད་སྤྱི་ཚོགས་དཀྲུག་ནས་ཁ་ནས་གཅིག་སྒྲིལ་བཟོ་གི་ཡིན་ལབ་དགོས་རེད། གཅིག་སྒྲིལ་ག་འདྲ་བཟོ་གི་རེད། རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཁྱེད་རང་ཚོ་གིས་བསླང་གི་འདུག་ཨ། ཁྱེད་རང་ཚོ་གིས་སྤེལ་གི་འདུག་ཨ། དེ་འདྲས་ཡིན་ཚར་བའི་རྗེས་ལ་ང་ཚོ་གཅིག་སྒྲིལ་ག་འདྲས་སླེབས་ཀྱི་རེད། དེ་ད་རིང་ང་རང་ཚོ་ཡིན་གཅིག་མིན་གཅིག་སྤྱི་ཚོགས་འདི་ནང་ལོགས་ལ་ཁྱོད་རང་ཚོ་དངོས་ཡོད་གནས་ཚུལ་ཉན་ཐུབ་ཀྱི་མི་འདུག་དྲང་པོ་གོ་ཐུབ་ས་མ་རེད། དྲང་པོ་དེ་ཟུག་གི་འདུག་བསམ་ན། ག་ལེ་ཞུ། ཟུར་ལ་བསྡད། ཧ་གོ་སོང་ཨ། འཚང་ཁ་རྒྱག་ག་སླེབས་དགོས་མ་རེད། བ་ཟུར་ལ་བསྡད། तेरा time next आएगा, next time आएगा ལབ་ཆོག་ཨ། མཇུག་མ་མཇུག་མ་ཤོག་ལབ་ཆོག not now ལབ་ཆོག་ད་རིང་དྲང་པོ་འདི་དྲང་པོ་ཡིན་པ་འདི་གི་སྒང་ལ་བཞག་དངོས་གནས་སྤྱི་ཚོགས་ལ་ཞེན་ཁོག་ཡོད། སྤྱི་ཚོགས་ལ་དངོས་གནས་སྙིང་སྟོབས་ཡོད། ང་ཚོ་བོད་པའི་སྤྱི་ཚོགས་ལ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་ན། གནས་སྐབས་རིང་ང་ཚོད་ཟིན། ཁྱོད་ཚོ་ལ་དྲང་པོ་ཤོང་ན་ཤོང་པ་རེད། དྲང་པོ་འདི་ཤོང་གི་མི་འདུག་དྲང་པོ་ལྟ་ཐུབ་ཀྱི་མི་འདུག་ལབ་ན་གནས་སྐབས་རིང་ང་བསྡད། ཚོད་ཟིན་ནས་བསྡད། ཧ་གོ་སོང་ཨ། ངའི་སྤྱི་ཚོགས་འདིའི་ནང་ལོགས་ལ། ད་རིང་ལོ་གསུམ་བཞི་འདི་ནང་ལོགས་ལ་ངས་བཤད་བསྡད་ཡ་འདི། ངས་ཀྱི་ནག་པོ་བཤད་ན་རེད། ངས་ཀྱི་སྡུག་ཅག་བཤད་ན་རེད། ངས་ཀྱི་ག་རེ་བཤད་པ་ཡིན་ན་རེད། ཁྱེད་རང་ཚོ་གི་མགོ་ཚུགས་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ང་སྐྱེ་དམན་བུ་མོ་ཅིག་དངོས་གནས། འུ་ཐུག་ནས་རེ་བ་བརྒྱབ། ཞུ་བ་བརྒྱབ། ཡི་གེ་བྲིས། ག་བ་ག་ས་ལ་སྙན་ཞུ་བརྒྱབ། ཡ་བྱེད་མཁན་མ་རག་དུས་སྒང་ལ་མཐའ་མ་མཐའ་གཞུག་ལ་ཁྱེད་རང་ཚོ་གིས་ང་ལ་བརྙས་བཙག་བཙག་བརྡབ་བརྡབ། ག་བ་ག་ས་ནས་བརྙས་བཙག་དུས་སྒང་ལ་གཞི་ནས་ངས་རེ་རེ་གཉིས་གཉིས་ལ་ཨ་ནི་ངས་ལྟོ་རེ་ངན་ཚོད་ལབ་ཡིན། ཧ་གོ་སོང་ཨ། གཞན་ང་ཚོ་དེ་འདྲའི་ཐབས་སྐྱོ་པོ་ཡོད་མ་རེད། ང་ལ་སྡིངས་ཆ་ཅིག་དང་རྐུབ་བཀྱག་ཅིག་ཡོད་པ་ཡིན་ན་ངས་ག་རེ་བྱེད་ཀྱི་རེད། ངའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བོ་རྙོག་དྲ་ལངས་དགོས་བཅུག་གི་མ་རེད། ཧ་གོ་སོང་ཨ། མི་མང་དེ་ཚོ་མ་གི་རྡ་རམ་ས་ལ་ལ་ཡོད་འདུག་སྐད་འབོད་བརྒྱབ་ནས་ཡོང་དགོས་ཡ་གི་ལམ་ཁ་ཁོ་རང་བཟོ་གི་མ་རེད། ཧ་གོ་སོང་ཨ། དེ་སྤྱི་འཐུས་45གི་རྐུབ་བཀྱག་རེད། དེ་ནང་ལོགས་ནས་གཅིག་གིས་ཨེ་འདྲ་བྱས་ནས་ཡར་ལངས་ནས་ཨི་ནི་ཤེ་ཊི་བྱས་ནས་འགུལ་སྐྱོད་བརྒྱབ་སེ་བརྒྱབ་མ་སོང་ཨ། ང་ཡིན་ན་དེ་འགུལ་སྐྱོད་བརྒྱབ་ཐུབ་ས་རེད། ང་ཡིན་ན་འདི་འདྲ་འདྲ་བོ་ཅིག་འགོ་བཙུགས་ཐུབ་ས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་ཐུབ་ཀྱི་ཡོད། ང་ལ་ཉམས་མྱོང་ཡོད། ང་ལ་ཌིག་རི་ཡོད། ང་ལ་གཅིག་ཡོད་ལབ་གཅིག་པུ་འགྲིག་གི་ཡོད་མ་རེད་ད། དེ་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་ནང་ལ་བསྡད་ཡ་ལ་བློ་ཁོག་དགོས་ཀྱི་ཡོད་རེད། གདེང་ཚོད་དགོས་ཀྱི་ཡོད་རེད། དཔག་ཚོད་དགོས་ཀྱི་ཡོད་རེད། སྤོབས་པ་དགོས་ཀྱི་ཡོད་རེད། ཉམས་དགོས་ཀྱི་ཡོད་རེད། འགན་འཁུར་ཤེས་དགོས་ཀྱི་ཡོད་རེད། ག་རེ་བྱས་ནས་བཞད་ཆོག་ཆོག་ཕོག་ཆོག་ཆོག་འདུག་ཆོག་ཆོག་སྐྲག་ཆོག་ཆོག་འདི་གི་བྱས་ནས་འགྲིག་གི་ཡོད་མ་རེད། ཧ་གོ་གི་ཡོད་ན། གཅིག་བྱས་ནས་འགན་འཁྱེར་གྱི་མེད། ང་ད་ང་འགྲོ་བཞག་གི་ལབ་ཡ་ཅོ། དེ་འདྲ་རྐྱང་རྐྱང་བྱེད་ཀྱི་ཉིན་གི་ཨ་ནི་འགྲིག་གི་ཡོད་མ་རེད། དེ་ས་ཆ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ས་ཆ་རེད་ད། ཧ་གོ་གི་ཡོད་ན། དཔེ་དཔེ་གནད་འགག་ཆེན་པོ་རེད། ཐབས་ཤེས་བྱས་མེད་པས་ལབ་ན་ཡ་ང་ཡིན་སྔོན་མ། ང་རང་ལོ་25་26ཡིན་དུས་སྒང་ལ་ངས་ཐབས་ཤེས་མང་པོ་བྱས་པ་རེད། རྡ་རམ་ས་ལ་འགྲོ་ནས། ད། རག་གི་མི་འདུག་ཨ། གོ་སྐབས་རག་གི་མི་འདུག་ཨ། ཁྱེད་རང་ང་ཚོ་གི་སྤུ་གུ་རེད་ད། གོ་སྐབས་རག་གི་མ་རེད། ཧ་གོ་སོང་ཨ། དེ་གང་ག་རེད་བ། སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་གཅིག་གི་ཚོགས་པ་གཉིས་གཉིས་གཉིས་ཀྱི་ཚོགས་པ། ཚོགས་པ་གི་ཚོགས་གཙོ་ཚོ་རྐྱང་རྐྱང་གི་བང་བསྒྲིགས་ནས་འགྲོ་ས་གི་ལམ་ཁ་སྐས་འཛེག་ཚུགས་སྤྱི་འཐུས་ནང་ལ་འཛུལ་ས་རེད། ཧ་གོ་སོང་ཨ། དེ་ང་རང་ཚོ་སྤུ་གུ་དེ་ཚོ། ཁྱོད་རང་ཚོ་གཞོན་ནུ་དེ་ཚོ་ལྡི་ལི་མ་ཇནུ་ཀ་ཊི་ལ་ལ་དེ་ཊེ་ཊུ་བྲིས་འགྲོ་མཁན་སྤུ་གུ་དེ་ཚོ། ཨ་ལན་སྐད་རྒྱག་འགྲོ་གི་ཡོད་ཨ། ཁྱེད་རང་ཡང་ལངས་སྤྱི་འཐུས་ལ། ཁྱེད་རང་ག་རེ་ག་རེ་མྱངས་སོང་དེ་གང་ག་ལ་ལས་ཀ་བྱེད། ཞིབ་འཇུག་བྱེད། ཁྱེད་རང་ཡང་ལངས་དགོས་ཡ་རེད། ཁྱེད་རང་གི་འགན་རེད་དེ། དེ་ཐོབ་ཐང་མ་རེད་ད། དེ་འགན་རེད། ལེན་ག་ཤོག་ཧ་གོ་སོང་། ང་ཚོ་ཚང་མ་གིས་ལྷག་བསམ་རྣམ་དག་ངང་ནས་ལོ་ལྔ་ལྔ་སར་བིས་སྤྲད་ནས། ལོ་ལྔ་གི་རྗེས་ལ་སོ་སོ་མི་ཚེ་ལ་ག་པར་འགྲོ་བ་ཡིན་ནའི་ག་རེ་བྱས་པ་ཡིན་ནའི་འགྲིག་གི་རེད། ཡིན་ནའི་ལོ་ལྔ་དེ་ཡག་པོ་བྱས་ནས་སོ་སོ་གི་བོད་མི་སྒྲིག་འཛུགས་ལ་སར་བིས་ཅིག་སྤྲད་པ་ཡིན་ན། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་ག་ས་ལྷག་གི་མ་རེད། ད་ལྟ་བར་དུ་གི་གྲོས་ཚོགས་ནང་ལོགས་ལ་གཅིག་གཅིག་གཅིག་ཟ་ཡིན་པ་གཉིས་གཉིས་ཟ་ཡིན་པ་ལབ་ནས་ཁོ་རང་ཚོ་འཁྲུག་པ་བརྒྱབ་བསྡད་ཀྱི་འདུག་ཨ། དེ་ཚོ་ཡང་ང་ཚོ་ལྟ་དགོས་ཀྱི་མ་རེད། དེ་རུལ་སི་འདྲ་པོ་བཟོ་དགོས་ཀྱི་འདུག་ང་རང་ཚོ་ནང་ལོགས་ལ་ལོ་ན་གཞོན་སུ་དང་སུ་ཡིན་པ་ཡིན་ན་ལངས་མཁན་ཅིག་ཡོད་ན་ཀེན་ཌི་ཌེ་ཊི་གི་བརྒྱུད་ནས་ང་ཚོ་བདམས་ནས་ལོ་ལྔ་ལྔ་དེ་ལས་ལྷག་མེད་ལབ་ཡ་ཅིག་ལོ་ལྔ་ལྔ་སུ་དང་སུ་ཡིན་པ་ཡིན་ནའི་གོ་སྐབས་ལབ་ན་རེད། འགན་ལབ་ན་རེད། སྤྲད་རྐྱང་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 བྱེད་དགོས་ཀྱི་འདུག་འདི་གི་རྗེས་ལ་སོ་སོ་ག་པར་འགྲོ་གི་ཡིན་ན་རྒྱུགས་ལབ་ཡ་ཅིག་འདི་རྗེས་ལ་སོ་སོ་སེམས་པ་ཕམ་དགོས་མ་རེད། ཁྱོད་ཡི་སྐད་འབོད་རྒྱག་ག་ཡོང་ཡིན་པས། སྐད་འབོད་རྒྱག་ག་ཡོང་ཡིན་པས། ཁྱོད་10་December ལ་ཡོང་ཡིན་པས། ཁྱོད་10་March ལ་ཡོང་ཡིན་པས་ལབ་ནས་རྫི་རྫི་སྐུ་མི་དགོས་པ་བྱས། དེ་འདྲས་ཀྱི་བ་ལ་གཉའ་ཡང་ཆག་མི་དགོས་པ་བྱས། དབང་ཡང་བསྡུ་མི་དགོས་པ་བྱས། བྱེད་དགོས་ནི་བྱེད་ཡིན་ལབ་ཡ་ཅིག་བབས་དགོས་ས་ལ་ནི་བབས་ཡིན་ལབ་ཡ་ཅིག་ཧ་གོ་སོང་། དེ་འདྲས་བྱས་ན་རང་དབང་ཡང་ཤོར་གི་མ་རེད། ད་ཧ་གོ་ཡོད་ང་། སྐད་འབོད་རྒྱབ་ས་ལ་ཁ་ཤས་རྐང་བཙུགས་འགྲོ་གི་རེད། ཡང་སླེབས་མ་སོང་ན་སླེབས་མ་སོང་ལབ་གི་རེད་ལབ་ནས་ཡང་རྐང་བཙུགས་འགྲོ་ཡ་ཅིག་དེ་འདྲས་ཀྱི་ཁྱེད་རང་རང་དབང་འཕྲོག་གི་འདུག་ན། བཞག་ཤོག་དེ་འདྲས་ལ་འགྲོ་ནི་ཆོ་ཡོད་མ་རེད། ད་ང་ཚོ་མཐོང་གི་འདུག་ཨ། སྤུ་གུ་དེ་ཚོ་སྐད་ཅིག་རྒྱག་ནི་རྒྱག་གི་འདུག་དེ་ཡིན་ན་ཡང་སྐད་རྒྱག་རྒྱུ་དེ་ལ་དངོས་གནས་ཀྱི་གོ་བརྡ་འཕྲོད་གི་ཡོད་ཨ་ཡོད་ན་བསམ་ཡ་ཅིག་ཕ་གི་མི་གྲོངས་རྒྱུ་གི་སྒང་ལ་ཡིན་ན་རེད། བད་ཁོ་ར་བོད་རྩ་དོན་སྒང་ལ་ཡིན་པ་ཡིན་ན་རེད། སྤུ་གུ་དེ་ཚོ་བད་རྩེད་མོ་རྩེ་གི་ཡོད་པ་ནང་བཞིན་བྱས་ནས་སྐད་རྒྱག་ཡ་ཅིག་ཨིན་ཇི་མི་དེ་ཚོ་ལྐུགས་པ་མ་རེད་ད། ཛ་བར་ཛ་སྟི་ལབ་ཀྱི་ཡོད་པ་དེ་མཐོང་གི་ཡོད་རེད། དེ་འདྲས་མ་བྱེད་རོགས་གྱིས། དམིགས་བསལ་གྱི་ང་ཚོ་ཕྱི་ལོགས་ཀྱི་ད་ག་ལབ་དགོས་རེད། རྒྱ་གར་སྡེ་བ་ལ་ས་ཆ་ཆུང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 ་ཁུག་ཀྱོག་སྡེ་བ་ལ་ཡང་མ་རེད། ང་ཚོ་དེ་ས་ནིའུ་ཡོག་དང་སྡེ་བ་སླེབས་ཚར་དུས་སྒང་ལ་མི་ག་འདྲས་ག་འདྲས་སླེབས་ཀྱི་ཡོད་རེད། ག་འདྲས་ག་འདྲས་ཀེམ་ར་ནས་ཀེབ་ཅར་བྱེད་ཀྱི་ཡོད་རེད། ཀམ་སེ་ཀམ་དེ་འདྲའི་ཕེ་ཀི་འདྲ་བོ་དེ་འདྲ་ད་མ་སྟོན་དང་། དམིགས་བསལ་གྱི་ཡང་ད་འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་འགྱུར་བ་ཐེབས་ཀྱི་ཡོད་རེད། དེ་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་སླེབས་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ནས་ང་རང་ཚོ་བོད་མི་མང་དེ་ཚོ་འདུག་བེད་སྤྱོད་གཏོང་ཡ་ཡག་པོ་མ་རེད་བ། ཨ་ནི་བོད་མི་མང་དེ་ཚོས་ཚང་མ་ལབ་ཀྱི་མེད་དེ་འགའ་ཤས་དེ་མགོ་ཏོག་ཞུ་དེ་འདྲ་འདུག་ཧ་ལས་པ་ཡ་མཚན་འདི་འདུག་ད་མི་ང་ཚོ་སྤྱི་ཚོགས་ནང་ལ། སོ་སོ་ཡང་མ་འཇོན་མི་བྱེད་པ་དེ་ལྟ་མ་ཐུབ། དངོས་གནས་ཕྲག་དོག་རི་རི། ཁྱེད་རང་ཚོ་བོད་པ་ཡང་མ་རེད། ནང་པ་ཡང་མ་རེད། བོད་པ་ཡང་མ་རེད། ཁྱེད་རང་ཚོ་བས་སྐྱག་པ་ཆེན་པོ་བཞག་རྒྱུ་རྐྱང་རྐྱང་རེད། ཧ་གོ་སོང་ཨ། སྐད་ཆ་གོ་བརྡ་ཅི་ཡང་མ་འཕྲོད་པ་ལ་ར་དང་ལུག་ནང་བཞིན་བྱས་ནས་རྒྱུག་འགྲོ་གི་ཡོད་རེད། འདི་ཞེ་པོ་ཅིག་ཡིན་པ་ནང་བཞིན་བྱས་ནས་འགྲེལ་བཤད་རྒྱག་ག་སླེབས་ཡ་བྱོས་ཨ་མི་ལ། ཐེངས་གཅིག་ཐེངས་གཉིས་བི་ཌི་ཡོ་གཅིག་གཉིས་ནང་ལོགས་ལ་མགོ་ཚོས་མ་སོང་ན་ནི་ཁག་མེད་ལབ་བྱོས་ཨ། འདས་པའི་ལོ་གསུམ་བཞི་ནང་ལོགས་ལ་ད་ག་རང་སྐད་ཆ་རི་པིཊ་བྱས་ནས་བསྡད་ཡིན། ད་ལྟ་མགོ་ཚོས་དགོས་ཀྱི་རེད་བ། ད་འདོད་ཡིན་ནས་ཞེན་ཁོག་སྐམ་པོ་འདྲ་བོ་ཅིག་ཁྱེར་ནས་འགྲོ་གི་ཡིན་ལབ་པ་ཡིན་ན་ཁྱོད་རང་ཚོ་བུ་མོ་དེ་ཚོ་སྐྱེ་དམན་བུ་མོ་མ་རེད། ཧ་གོ་སོང་ཨ། བུ་དེ་ཚོ་ཡང་ཁྱོད་རང་ཚོ་ཕོ་ཁྱོ་ག་ཁོ་རང་མ་རེད། ཁྱོད་རང་ཚོ་གང་ག་མང་ཆེ་ཅིག་ཌར་པོག་རེད། མཐོང་སོང་ཨ། ད་རིང་ངའི་སྐད་ལ་སྐད་ཤུགས་ག་ཚོད་འདུག་ངས་ལབ་སོང་ཨ། ད་རིང་སྤྱི་འཐུས་ལ་ལངས་དགོས་ཀྱི་རེད་ད། ག་བ་ལངས་མཁན་མི་འདུག་ཨ། ད་རིང་ནས་ང་ཚོ་ནོར་ཐ་ཨ་མེ་རི་ཀ་ལ་ང་ཚོ་བྱང་ཨ་རི་ལ་ང་ཚོ་སྤྱི་འཐུས་མི་དཔུང་གི་ཨང་གྲངས་ཀྱི་ལ་དཔའ་བའི་སྤྱི་འཐུས་ལངས་དགོས་ཀྱི་མི་འདུག་ལབ་ཀྱི་ལབ་ཀྱི་ལ། མཐོང་སོང་ཨ། ལངས་མཁན་ག་བ་ག་ས་ཐོན་ཡོང་གི་འདུག་ཨ། ཤོག་ཨ། དོན་རྐྱང་བྱེད་ཨ། ཧ་གོ་སོང་ཨ། དོན་རྐྱང་བྱེད་དགོས་རེད། ང་རང་ཚོ་ལ་སྤྱི་འཐུས་དགོས་ཡ་ཡོད་མ་རེད། དེ་ལ་ཐོབ་པ། དེ་ལ་སྤྱི་མཐུན་ཚོགས་པ་ཡོད་རེད། སྐྱིད་སྡུག་ཚོགས་པ་དེ་ག་ནང་བཞིན་ཡོད་རེད། དེ་འདྲས་མང་པོ་ཡོད་རེད། རྐང་བཙུགས་ནས་རྡ་རམ་ས་ལ་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་མར་ཕྱི་ལོགས་ལ་དབོར་མ་ཐུབ་བསྡད་ཡོད་རེད། ཁྱེད་རང་ཚོ་ཧ་གོ་དགོས་རེད་ད། བོད་མིའི་སྒྲིག་འཛུགས་དེ་མར་ཕྱི་ལོགས་དབོར་མ་ཐུབ་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཕ་གིར་ཡོད་ཡོད་རེད་དེ། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་པ་ཝར་དེ་ཕྱི་ལོགས་ལ་དབོར་མ་ཐུབ་བསྡད་ཡོད་རེད། ཕྱི་ལོགས་ལ་དབོར་ནས་བཙོང་མ་ཚར་བསྡད་ཡོད་རེད། ད་ག་རང་རེད། གཞན་མ་གཏོགས་སྤྱི་མཐུན་ཚོགས་པ་ཡོད་རེད། མཐོང་སོང་བ། རྙོག་དྲ་ག་ཚོད་བྱུང་སོང་། སྤྱི་མཐུན་ཚོགས་པ་ནང་ལོགས་ལ་འགྲིག་གི་འདུག་དང་འགྲིག་གི་མི་འདུག་གི་རྙོག་དྲ་ག་ཚོད་མང་པོ་སླེབས་ཀྱི་འདུག་དཔལ་འབྱོར་གྱི་རྙོག་དྲ་ག་ཚོད་སླེབས་ཀྱི་འདུག་ད་ག་ནང་བཞིན་ཚོགས་པ་སོ་སོ་བུད་མེད་ཚོགས་པ་ལབ་ས་མི་འདུག་གཞོན་ནུ་ཚོགས་པ་ལབ་ས་མི་འདུག་ག་བ་ཡིན་ནའི་རྙོག་དྲ་འདུག་ད་དེ་ཡང་ག་ས་སྤྱི་འཐུས་ཀྱི་སྒང་ནས་རྙོག་དྲ་བཟོས་རེད་པས། བསམ་བློ་བཏང་ཡ་གི་ཅར་ད། དགོས་ཀྱི་མི་འདུག་ན་ཀཊ་ཌའུན་བྱེད་ཡ་རེད། ཀཊ་ཌའུན་བྱམས་བརྩེ་ག་རེད། དགོས་ཀྱི་མི་འདུག་ན་ཀཊ་ཌའུན་བྱེད་ཡ་རེད། བྱང་ཨ་མེ་རི་ཀ་ལ་སྤྱི་འཐུས་གཉིས་འགྲིག་ཐག་ཆོད་པ་རེད། མང་པོ་དགོས་ཡ་ཡོད་མ་རེད། བསམ་བློ་ཡག་པོ་བཏང་། ག་རེ་དོན་དག་དགོས་ཡོད། ག་རེ་ལས་ཀ་བྱེད་ཀྱི་རེད། ཡར་མར་འགྲོ་སོང་ཐེབས་པ་རེད། ཧ་གོ་སོང་ཨ། སྤྱི་འཐུས་མང་དྲགས་ཀྱི་འདུག་བོད་སྐད་རྒྱ་གར་ལ་ཉུང་ཉུང་འདུག་ཨ་རི་ལ་མང་པོ་འདུག་ལབ་ན་ཨ་རི་ལ་འགྲིག་ཐག་ཆོད་རེད། ཨ་རི་ལ་དཔའ་བས་ག་ལབ་ན་ཨ་རི་ལ་ང་ཚོ་ཚང་མ་རང་མགོ་ཐོན་གྱི་ཡིན་ལབ་ནས་སླེབས་ཀྱི་ཡོད་རེད། ད་དུང་ཡིན་ན་ཡང་དེ་ག་མང་པོ་གི་ཚོགས་པ་ཚོགས་གཙོ་ཡོད་རེད། དོན་གཅོད་ཡོད་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་སྤྱི་འཐུས་ཨེག་སི་ཊྲ་དགོས་ཡ་ཡོད་མ་རེད། ད་རྒྱ་གར་ལ་སྤྱི་འཐུས་མང་དྲགས་ཀྱི་འདུག་ན་རྒྱ་གར་ལ་སྤྱི་འཐུས་ཉུང་རུ་བཏང་། ད་ག་རེད། ལས་ཀ་ལས་མཁན་དགོས་ཀྱི་ཡོད་རེད། དེ་རྐུབ་བཀྱག་བཀག་མཁན་དགོས་ཀྱི་ཡོད་མ་རེད་ད། ད་རྐུབ་བཀྱག་བཀག་མཁན་མང་དྲགས་ནས་ཨ་ནི་མཐོང་གི་འདུག་བ། པར་ཊི་པར་ཊི་འཁྲབ་ཀྱི་འདུག་བ། པར་ཊི་པར་ཊི་འཁྲབ་ཀྱི་འདུག་བ། འོ་འདི་ཆགས་ཀྱི་ཡོད་རེད། ང་ཚོ་ད་རིང་གྲོས་ཚོགས་ནང་ལོགས་ལ་སུ་དང་སུ་ཡིན་པ་ཡིན་ནའི་ཁྲིམས་བཟོ་མཁན། ཁྲིམས་དང་སྒྲིག་གཞི་ནན་པོ་བཟོ་མཁན། ཁྲིམས་དང་སྒྲིག་གཞི་འོག་ལ་འགྲོ་མཁན་དེ་འདྲའི་རྐྱང་རྐྱང་དགོས་ཀྱི་ཡོད་རེད་ད། ད་ལྟ་བར་དུ་རང་བཙན་ལབ་ན་ལབ། གཞོན་ནུ་ཚོགས་པ་ནང་ལབ་ན་ལབ། མཐའ་མ་མཐའ་གཞུག་ལ་བོད་མི་ག་རེ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡར་འཛུལ་ནས་ཡོང་ཚར་བའི་རྗེས་ལ་དམ་བཅའ་ཕུལ་ནས་ཡར་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བསྡད་ཚར་བའི་རྗེས་ལ་ཀྲོ་རོན་ཀྲོ་གི་གནས་སྟངས་འདྲ་བོ་ཡང་སེ་ཡང་སེ་ནས་བྱས་ལས་ཀ། ཀྲོ་རོན་ཀྲོ་ལ་འགྲོ་ནས་རྩམ་པ་སྒམ་གྱི་ཡིན་ལབ་སོང་ཨ། རང་བཙན་རྩམ་པ་སྒམ་གྱི་ཡིན་ལབ་སོང་ཨ། འོ་དེ་འདྲ་འདྲ་བོ་ཡང་སེ་ཡང་སེ་ཡོང་ཡ་ཡོད་མ་རེད་ད། ཐེངས་གཅིག་བྱས་པ་རེད། ཁྱེད་ཚོ་ཐར་བ་རེད། ཧ་གོ་སོང་ཨ། འདི་ཡ་ཁྲིམས་ལ་གཏུག་ཡ་ཡོད་རེད་ད། ཁྲིམས་ལ་གཏུག་ཡ་བྱས་ནས་ཁ་སང་ད་ཕྱི་དྲགས་པ་རེད་ལབ་ལབ་ཀྱི་འདུག་ལབ་སོང་ཨ། དེ་འདྲ་རང་རེད། ངས་སྔོན་མ་ལབ་ཡིན་པ། ཁོ་རང་ཚོ་གང་གང་འདི་ངས་དེ་ཚོ་གང་ག་ཟ་ཡ་མཐུན་སོང་ན་ཁོ་རང་ཚོ་འགྲིག་གི་རེད། ང་ཚོ་མི་མང་ད་བས་བེད་སྤྱོད་རེད་མི་མང་། ག་རེ་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་ཡོད། ང་ཚོ་མི་མང་ད་ག་སེ་བེད་སྤྱོད་རེད། ཡག་པོ་བྱས་ན་བྱས་པ་རེད། ཡག་པོ་མ་བྱས་ན་ཁྱོད་རང་ཚོ་ཡིན་ནའི་རྐུབ་བཀྱག་སྒང་ལ་བསྡད་མཁན། ག་ས་ཁྲིམས་ཞིབ་པ་གསུམ་པ་གསུམ་ཀ་ཁྱོད་རང་ཚོ་ཡིན་པ་ཡིན་ནའི་ཏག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 ་བསྡད་ཀྱི་མེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་ཡིན་ནའི་ཏག་ཏག་བསྡད་ཀྱི་མེད། ངོ་ཚ་ཡ་མེད་རྒྱུ་རེད། དེ། ཀྲོ་རོན་ཀྲོ་སྒང་ལ་འགྲོ་ཡས་ཀྱི་གནས་སྟངས་སྒང་ལ། རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་ཨ་ནི་རྩམ་པ་སྒམ་གྱི་ཡིན་ལབ་མཁན་དེ་ཚོ། ཁོ་རང་ཚོ་སྒང་ལ། ཁྲིམས། འགྲོ་དགོས་ཀྱི་ཡོད་རེད་བ། དེ་ང་ཚོ་པཱ་ལགས་རྒན་པ་དེ་ཚོ་མར་སླེབས་ནས་ཁྲིམས་ལ་གཏུག་གི་ཡིན་ལབ་སོང་ཨ། ཁྱེད་རང་ཚོ་གི་ཕྱི་དྲགས་པ་རེད་ལབ་ཀྱི་འདུག་ཨ། དེ་འདྲའི་ག་བ་ལབ་ཡ་ཡོད་རེད། ཧ་ལས་པ་རེད་ད། ཧ་ལས་པ། ཚབས་ཆེན་པོ་རེད་ད། ད་ནས་གསུམ་པ། དེ་རང་བཙན་ཁ་ལ་འཁྱེར་ནས་ཡོང་མཁན་དེ་ཚོ། ཡང་སེ་ཡང་སེ་དེ་འདྲའི་འདྲ་བོ་གནས་སྟངས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཚོད་ཟིན་པོ་དགོས་རེད་ད། བོད་མིའི་སྒྲིག་འཛུགས་ནང་ལོགས་ལས་ཀ་བྱེད་ཚར་རྗེས་ལ། ཚོད་ཟིན་པོ་དགོས་རེད་མ་གཏོགས་ཊེ་ཊར་ལབ་ཡ་ཅིག་ཡོད་ཨ། ཊེ་ཊར་ལབ་ན་ག་ལབ་དགོས་རེད། ཕྱི་ལོགས་ལ་དག་རྒྱུ་ཅིག་ཨ། ཟ་ཡ་ཁོ་ནང་ལ་ཟ། གྲོད་ཁོག་ཁོ་ཕྱི་ལོགས་སྟོན་མཁན་ཅིག་ཨ། འོ་དེ་འདྲའི་འདྲ་བོ་ང་ཚོར་དགོས་ཡ་ཡོད་མ་རེད་ད། བོད་མིའི་སྒྲིག་འཛུགས་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་སོ་སོ་བོད་མིའི་སྒྲིག་འཛུགས་ལ་ཕན་ག་རེ་ཐོགས་ཀྱི་འདུག་དེ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ལ་ཕན་ཐོགས་ནས་བོད་མིའི་སྒྲིག་འཛུགས་ལ་རྟག་པར་རེ་ཞིག་སོ་ཡང་བྱས་ནས་སོ་བསྟན་ཡ་མ་རེད་ད། འོ་དེ་ཧ་གོ་དགོས་རེད། རྟག་པར་རེ་ཞིག་དེ་འདྲས་རྐྱང་རྐྱང་བྱས། ཡང་བསྐྱར་ཆུ་བཞི་སྒང་དྲུག་གི་པར་ཊི་རེད་འདུག་ལབ་ནས་ཕ་གི་ལ་འགྲོ་ཙི་བྱས། ཨ་ནི་ཡང་ཕ་གི་ནས་ཁོ་རང་ཚོ་ལ་ཕེ་ཝར་བྱེད་པའི་གི་སྐད་ཆ་ཁ་གསུམ་བཞི་ཙི་བཤད་བྱས་ནས་ང་ཚོ་བོད་མི་མང་དེ་དུམ་བུར་རྐྱང་བཏང་བསྡད་ཡ་མ་རེད་ད། སྐབས་རེ་སྐབས་རེ་རང་བཙན་གྱི་སྐད་བཏང་གི་འདུག་སྐབས་རེ་སྐབས་རེ་ག་རེ་Independence of Free Tibet གི་སྐད་བཏང་གི་འདུག་སྐབས་རེ་སྐབས་རེ་གཅིག་གི་སྐད་བཏང་གི་འདུག་ལབ་ནས་དེ་འདྲས་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡ་མ་རེད་ད། དེ་ངོ་ཚ་ཡ་དགོས་རེད་ད། ཁྱེད་རང་ཚོ་དྲན་གྱི་རང་མི་དེ་ཚོ། ཁྱེད་རང་ཚོ་ཚོགས་གཙོ་ཡིན་ལབ་གོ་ངོ་ཚ་གི་མི་འདུག་བས་ལས་ཅོ། ཁྱེད་རང་ཚོ་གི་འོག་ལ། ཁྱེད་རང་ཚོ་གི་ང་ཚོ་ལ་སྐད་འབོད་རྒྱག་ག་ཤོག་ལབ་དུས་གང་ལ་ཡ་ཡ་ལབ་ནས་ང་ཚོ་ད་རྒྱལ་དར་འཁྱེར་ནས་སླེབས་ཀྱི་ཡོད་རེད། ད་རིང་ང་ཚོ་མྱང་གི་འདུག་ཁྱོད་རང་ཚོ་གི་བཤད་བསྡད་ས་ལ་འགྲོ་ནས་ང་ཚོ་མྱང་སོང་ལབ་ཡ་དེ་ལ་དེ་ལས་བདག་པོ་སྤྲད་ཀྱི་ཡོད་མ་རེད། ཧ་ལས་པར་ད་ཁྱོད་ཚོ་ལི་ཌར་མ་རེད་ཁྱོད་ཚོ། ཁྱོད་ཚོ་ཌར་པོག་རེད་ཌར་པོག་ཧ་གོ་གི་ཡོད་ན། ཁྱོད་རང་ཚོ་རེ་རེ་གཉིས་གཉིས་གང་ག་ལབ་ཡོད། ཁྱོད་རང་ཚོ་གང་ག་ཌར་པོག་རེད་ལབ་ནས་ཧ་གོ་སོང་ཨ། དེ་ལས། དེ་ཡིན་དུས་ག་ལ་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཞེ་པོ་ཅིག་བརྟན་བཞུགས་ཡིན་ན་ཅིག་ཕུལ་ཡིན་ལབ་ཀྱི་འདུག་ཁྱོད་བརྟན་བཞུགས་ཕུལ་ཡིན་ལབ་ཡ་དེ་ད་ག་རང་གི་སྐབས་ལ་རོ་ཨ། དེ་ཡིན་དུས་ག་ལ་སྐལ་རྡོར་ཨོ་དཀར་ཚང་དང་ཁྱེད་རང་གཉིས་དཔེ་འབྲེལ་བ་ཡག་པོ་བཟོ་གི་འདུག་དེ་སྐད་ཆ་དེ་ཁྱེད་རང་གཉིས་བར་ལ་གཙང་མ་བཟོས་ནས་མི་མང་ལ་ཡིན་གཅིག་མིན་གཅིག་བཤད་དགོས་རེད་ད། དེ་ཚོ་སྐད་ཆ་དེ་ཚོ། དེ་ནས་པེ་ཤ་དེ་ནས་མ་50000་བརླག་ན་ལ་ཨ་རི་ཌོ་ལར་50000་བརླག་ན་ལ་ཨ་རི་ཌོ་ལར་འབུམ་1་བརླག་ན་ལ། གང་ལྟར་མ་ལྟར་དེ། ག་ལབ་དགོས་རེད། མང་ཚོགས་ཀྱི་དངུལ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་མི་མང་ལ་གནང་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་གིས་མི་མང་ལ་གནང་རྒྱུ་རེད་བ། དེ་མི་མང་ལ་ག་པར་འབྱོར་སོང་། དེ་ཚོ་གང་ག་བསམ་བློ་བཏང་ཡ་རེད་ད། ཧ་གོ་སོང་ཨ། དེ་སྒང་ལ་ཁོ་སུ་གིས་སྐད་ཆ་དྲི་ཡས་ཡོད་མ་རེད། ཡ་མཚན་རེད་བ་མི་མང་། དེ་སྒང་ལ་སུ་གིས་སྐད་ཆ་དྲི་ཡས་ཡོད་མ་རེད་ད། ཡི་གེ་སྒང་ལ་རྐུབ་བཀྱག་སྒང་ལ་བསྡད་དེ་ངས་དེ་ཚོ་ཁོ་རང་ཚོ་གིས་གཅིག་བཤད་སོང་ན་ཡང་ཕྲག་དོག་བྱས་པ་རེད། ཡང་རྐང་པ་འཐེན་སོང་ལབ་ཀྱི་རེད། ཡང་གཅིག་ལབ་སོང་ལབ་ཀྱི་རེད་ལབ་ནས་ཁོ་རང་ཚོ་སེམས་ཁྲལ་ཡིན་པ་ཡིན་ན་ག་འདྲས་ཡིན་པ་ཡིན་ན་ཁོ་རང་ཚོ་གིས་བཤད་དྲག་གི་ཡོད་མ་རེད། ཁོ་རང་ཚོ་གིས་བཤད་པ་ཡིན་ན་ཡང་གཅིག་གིས་ཕྱོགས་རིས་སྤུ་རིས་ལངས་ནས་ཡོང་གི་རེད་བ། ང་ཚོ་སྤྱི་ཚོགས་ལ་ཡང་འདི་འདྲས་ཡོད་རེད་བ། འོ་འདི་བྱས་ནས་སུ་གིས་བཤད་དྲག་གི་ཡོད་མ་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གལ་སྲིད་མི་མང་ཚང་མ་སོ་སོ་སོ་ལྟོ་གོས་བཟོ་ག་སླེབས་ཡིན་པ། ཨ་རི་དང་ཡོ་རོབ་ཁག་ལ་ལྟོ་གོས་བཟོ་ནས་འགྲོ། ཧ་གོ་སོང་ཨ། སོ་སོ་སོ་ལྟོ་གོས་བཟོ་ནས་འགྲོ། ཨམ་ཅོག་འདི་བཙུགས། ཁ་འདི་བཙུམ། ལག་པ་འདི་བཙུགས། སོ་སོ་ལས་ཀ་འདི་ལས། ཨམ་ཅོག་འདི་གཅིག་པུ་བཙུམ་བསྡད་ན་འགྲིག་གི་ཡོད་རེད། མགོ་ཚོས་འགྲོ་ན་འགྲིག་གི་ཡོད་རེད། གང་ག་ཕྱོགས་རིས་དཔུང་རིས་བྱས་ནས་དཔུང་བསྒྲིགས་ནས་ཨ་ནི་བད་ཀོ་འཁྲུག་པ་རྒྱག་ག་ཡོང་གི་རེད། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ཁ་གྲག་ཕོད་ཀྱི་ཡོད་མ་རེད་མ་གཏོགས་གཞན་དེ། ང་ཚོ་སྤྱི་ཚོགས་ནང་ལོགས་མཐོང་གི་འདུག་ཨ། མི་སྤུ་གུ་ག་འདྲས་ལབ་ཀྱི་འདུག་ཨ། པེ་ཤ། མི་སྤུ་གུ་གི་སྤྱི་ཁང་ལ་རོགས་པ་བྱེད་རྒྱུ་གི་པེ་ཤ་ཡང་བྱས་ཁོ་རང་ཚོ་གི་དུས་ཨ་ནི་དེ་ནས་མ་མི་ངས་ཁོ་རང་ཚོ་གི་ཁྱི་མི་སྤུ་གུ་ལ་ཐུབ་ཚོད་བཏང་ད་འདོད་ཡིན་ནས་ཨ་སེམས་ཁམས་འཕྲོད་བསྟེན་ལ་གནོད་དེ་འདྲས་བྱས་ནས་ང་ཚོ་ང་གཅིག་ཚེ་རིང་ལྷུན་གྲུབ་གཉིས་དེ་དང་དེ་འདྲ་བོ་བྱས་ནས་ཉི་འབུམ་ལབ་ན་རེད་སུ་ལབ་ན་རེད་གསུམ་བཞི་ཨེ་འདྲས་བྱས་ནས་སྤུ་གུ་མང་པོ་ཐོན་ཡོང་གི་འདུག་ཨ་ད། ང་ཚོ་གང་ག་ག་རེ། ང་ཚོ་གང་ག་བེད་སྤྱོད་བཏང་ས་རེད་པས། བསམ་བློ་བཏང་ཡ་རེད་ད། ད་རིང་ང་ཚོ་རེད། སང་ཉིན་གནངས་ཉིན་ཁྱེད་རང་ཚོ་གི་སྤུ་གུ་ཡོང་གི་རེད་ད། དེ་བྱས་ནས་བསམ་བློ་ཡག་པོ་བཏང་ཤོག་ལབ་ནི། ང་ཚོ་དྲང་པོ་དྲང་བཞག་སྒང་ལ་འགྲོ་ན་ཡག་པོ་ཡོད་རེད། དྲང་བདེན་རྩོད་ཀྱི་ཡོད་ལབ་ཀྱི་ཡོད་རེད་ཕྱོགས་གཅིག་ནས་སོ་སོས་དྲང་བདེན་མེད་ད་འདོད་རྒྱ་མི་ལ་དྲང་བདེན་རྩོད་ག་འགྲོ་གི་ལབ་ན། རྒྱ་མི་གིས་ང་ཚོ་ང་རང་ཚོ་གི་གནས་ཚུལ་དེ་ཚོ་མ་གོ་མ་རེད་ད། ཧ་མ་གོ་མ་རེད་ད། སྤྱི་ཚོགས་ནང་ཁོང་ཚོས་ལྟ་བསྡད་ཡོད་རེད། ཁྱོད་རང་ཚོ་སླེབས་དང་གཅིག་པོ་ཨ། ཀི་རི་ཀེ་ཊི་གི་བེཊ་གིས་ཁྱོད་རང་ཚོ་ལ་ཤར་དགོས་ལབ་ནས་སྒུག་བསྡད་ཡོད་རེད། ཧ་གོ་སོང་ཨ། དེ་བྱས་ནས་མི་ལ་དྲང་པོ་རྩོད་ག་འགྲོ་ཚར་བའི་རྗེས་ལ་སོ་སོ་དྲང་པོ་དྲང་བཞག་ཡོད་ན། ཨ་ནི་ང་ཚོ་ཚང་མ་མཉམ་དུ་རུ་ནས་དྲང་པོ་དེ་རྩོད་ན་ཡག་པོ་ཡོད་རེད་ལབ་ཅིག་ང་རང་ཚོ་ནང་ལོགས་ལ་ཨ་སྐད་འདྲ་མ་འདྲ་ཡོད་རེད། རང་བཙན་ཁོ་རང་ལ་སྐད་སྣ་ཁ་བདུན་ཙམ་ཡོད་རེད་ཨ་ནི། རང་བཙན་རྩོད་ཀྱི་ཡིན་ལབ་མཁན་ནང་ལ་ཚོགས་པ་སྣ་ཁ་བདུན་ཙམ་བཙུགས་བསྡད་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་སྐད་འདྲ་མ་འདྲ་ཅིག་ཡོད་རེད། ག་འདི་ལ་ཁ་ཡ་བྱེད་དགོས་རེད། བསམ་བློ་བཏང་ཡ་སྐད་ཆ་རེད། འདི་ཚང་མ་ཡིན་ཚར་བའི་རྗེས་ལ། ང་ཚོ་འདི་ག་ལབ་དགོས་རེད། ད་དུང་ཡིན་ནའི་ཞེ་པོ་ཅིག་ཡིན་མདོག་མདོག་བཞིན་འགྲོ་བསྡད་དེ་ད་མཚམས་ཆོད་ན་ཡག་གི་རེད་ཟེར་ནས། ཧོ་ས། སྐད་ཆ་འོ་དེ་རང་ཡིན། འཇིགས་མེད་ཨོ་རྒྱན་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁྱེད་རང་གི་སྐད་ཆ་དེ་གོ་བརྡ་འཕྲོད་སོང་བསམས། ད་འདོད་ཡིན་ནའི་ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་ནང་ཁོག་ནང་ཁོག་ལ་རྐང་པ་འཐེན་ཡ་གི་སྐད་ཆ་རྐང་པ་ཁྱེད་རང་གིས་འཐེན་གི་འདུག་རྐང་པ་ཁྱེད་རང་གིས་འཐེན་གི་འདུག་ཧ་གོ་སོང་ཨ། ཁྱེད་རང་གི་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ཅིག་མ་འཕྲོད་ནས་རྒྱུག་འགྲོ་གི་འདུག་ཨ་ནི་བཤད་ནས་ཁྱེད་རང་ཉན་གྱི་མི་འདུག་གོ་བརྡ་འཕྲོད་ཡ་གི་ཐབས་ཤེས་བྱེད་ཀྱི་མི་འདུག་མིང་ནི་ཁྱེད་རང་ཐེངས་མང་པོ་བཏོན་ཚར་ཡིན། མིང་བཏོན་ན་ནི་ཁྱེད་རང་གི་མིང་བཏོན་སོང་། རྐང་པ་འཐེན་གྱི་འདུག་ལབ་ཀྱི་འདུག་རྐང་པ་འཐེན་གྱི་འདུག་ད་ངས་ཁྱེད་རང་ལ་གོ་བ་བླུག་གི་འདུག་དེ་ཧ་གོ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཡོན་ཏན་ཡོད། ང་ཅི་ཅི་ཡོད། ང་ཨིན་ཇི་སྐད་ཤེས་ཀྱི་ཡོད། རྒྱ་གར་སྐད་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད། མང་པོ་ཤེས་ཀྱི་ཡོད་ལབ་དགོས་རེད། མི་སྐད་གོ་གི་འདུག་ཡ་ལས་ཅོ། མི་གི་སྐད་གོ་གི་འདུག་ཡ། མི་སྐད་གོ་དགོས་ཀྱི་རེད། ཧ་གོ་སོང་། ལ་ཡ་ལ་ང་བོད་པ་ཡིན། མོ་བོད་པ་མ་རེད་ལབ་ཀྱི་རེད། ཁྱེད་ཚོ་བོད་སྐད་གོ་གི་འདུག་ཡ་ལས་ཅོ། རྒྱལ་བ་རིན་པོ་ཆེ་གི་ཡི་གེ་སྒང་ལ་ག་རེ་གསུང་གི་འདུག་ཁྱེད་ཚོ་ཡག་པོ་ཉན་གི་ཡོད་པས། གོ་གི་འདུག་ཡ་ལས་ཅོ། ཡང་མིན་ན་དུས་ཚོད་བཏོན་ནས་Wisdom of Happiness ཅིག་ལྟ་ཡ་གི་ཐབས་ཤེས་ཅིག་ཧ་གོ་སོང་ཨ། ཨ་ནི་མགོ་ཚོས་ཀྱི་རེད། རྟག་པར་རེ་ཞིག་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་མང་པོ་ཅིག་ངས་མདུན་ནས་མར་སྟོན་གི་འདུག་ཨ། ག་རེ་བྱས་ནས་སྟོན་གི་ཡོད་རེད། གོ་བ་བླུག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་ལབ་ནི། གོ་གི་འདུག་ཡ་ལས་ཅོ། དེ་གང་ག་གོ་གི་ཡོད་མ་རེད། ད་དུང་བོད་པ་ཡིན་ལབ་གི་ཡོད་རེད། ཁ་ཅིག་ནི་རྒྱལ་བ་རིན་པོ་ཆེ་འདོན་གི་ཡོད་རེད། ཁ་ཅིག་ནི་མི་རྒྱལ་བ་རིན་པོ་ཆེ་གི་གསུང་ཡ་གི་ཨུལ་ཊ་ཏག་ཏག་གསུང་གི་ཡོད་རེད་ལབ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཨིན་ཌི་པེན་ཌེན་སི་རྩོད་ཀྱི་མེད་གསུང་གི་ཡོད་རེད། ཁྱེད་རང་ཚོ་ཨིན་ཌི་པེན་ཌེན་སི་རྩོད་ཀྱི་ཡོད་ལབ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལབ་གི་ཡོད་རེད། ཁྱེད་རང་ཚོ་གི་རྒྱ་མི་ལ་མོ་ཀ་སྤྲད་སོང་ཨ། རྒྱ་མི་གི་ཏུ་རི་ངན་ཚོད་བཤད་ཡ། རྒྱ་མི་གི་རྒྱལ་བ་རིན་པོ་ཆེ་ལ་ཌའི་ལོག་མ་བྱེད་ཡ་གི་ལམ་ཁ་དེ་ཁྱེད་རང་ཚོ་གི་བཟོ་གི་འདུག་ཨ། དབུ་མའི་ལམ་ལ་དངོས་གནས་བྱས་ན་འགོག་རྐྱེན་བྱེད་མཁན་དེ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་རེད་ད། དབུ་མའི་ལམ་གྱི་བརྒྱུད་ནས་ལས་ཀ་ཡོང་གི་འདུག་བསམ་ནས་དེ་ལ་འགོག་རྐྱེན་བྱེད་མཁན་བྱེད་བ། ད་རིང་དེ་ལ་ག་རེ། ཨ་མེ་རི་ཀ་ནས་ད་དུས་ཚོད་བཀག་ནས་བོད་ཀྱི་རང་བཙན་སྒང་ལ་ང་ཚོ་སྐད་ཆ་བཤད་དགོས་ཀྱི་འདུག་ལབ་ཡ་དེ་དེ་རྒྱལ་བ་རིན་པོ་ཆེ་གི་ངོ་གདོང་ལ་ལྟ་ནི་རེད་མ་གཏོགས་ཁྱེད་རང་ཚོ་TYC གི་གདོང་པ་ལ་ལྟ་ནི་མ་རེད་ད། ཁྱེད་རང་ཚོ་རང་བཙན་པ་རྩམ་པ་སྒམ་ངེས་ཀྱི་གདོང་པ་ལ་ལྟ་ནི་མ་རེད་ད། དེ་རྒྱལ་བ་རིན་པོ་ཆེ་གི་ངོ་བོ་ལ་ལྟ་ནི། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་དངོས་གནས་ ད་དགུང་ལོ་90་ཕེབས་ཤག་ང་ཚོ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་བཀའ་དྲིན་ཆེན་པོ་ཡིན། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ང་ཚོ་གཅིག་བྱེད་དགོས་ཀྱི་འདུག་ལབ་ནས་དེ་བྱས་ནས་དེ་ཨིན་ཇི་མི་དེ་ཚོ་གིས་གཅིག་བྱེད་དགོས་ལབ་ནས་ལབ་ཀྱི་ཡོད་རེད་མ་གཏོགས། དེ་ཁྱོད་རང་ཚོ་རང་བཙན་རྩོད་མཁན་ཅིག་ག་མོ་ཊ་སྒང་ལ་རྒྱལ་དར་བཙུགས་འགྲོ་གི་འདུག་པོལ་སྒང་ལ་འཛེག་གི་འདུག་ལབ་ནས་ཁྱོད་རང་ཚོ་རང་བཙན་རང་བཙན་ལབ་ཀྱི་འདུག་སའི་ཀལ་བཏང་འགྲོ་གི་འདུག་ལབ་ནས་རང་བཙན་གཅིག་བྱེད་དགོས་ས་རེད་ལབ་ཀྱི་ཡོད་མ་རེད་ད། རྒྱ་མི་ཨེམ་བྷ་སི་ལ་རྟག་པར་རེ་ཞིག་སྐད་རྒྱག་འགྲོ་གི་འདུག་ལབ་ནས་ལབ་ཀྱི་ཡོད་མ་རེད་ད། ཧ་གོ་ཅི། ཧ་གོ་སེ། དེ་ང་ཚོ་ལ་རྒྱལ་བ་རིན་པོ་ཆེ་མེད་ན་མེད་ཐབས་རེད། འདི་མགོ་ཚོས་དགོས་ཀྱི་ཡོད་རེད་ཁྱེད་ཚོ། ད་འདོད་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ལབ་དུས་གང་ལ་དང་པོ་ད་རིང་དེ་བསོད་ནམས་ག་རེ་ཧོབ་ཕློཊ་གི་ཡང་སྐད་ཆ་འདི་ནང་སྟོན་གི་འདུག་ཁོ་གི་བི་ཌི་ཡོ་ནང་ལོགས་ལ། དེ་Tibet News ལབ་དེ་Tibet News ལབ་མཁན་དེ་ཡག་རྟགས་མ་རེད། ངས་ཁྱེད་རང་ཚོ་ལ་སྔོན་མ་ནས་ལབ་ཡིན་པ། ཕེ་སི་བུག་ནང་ལོགས་ལ་Tibet News ལབ་མཁན་ཞིག་འདུག་ཨ། དེ་ནང་ལོགས་ལ་55K followers ཁྱིན་བསྡད་འདུག་ཨ། དེ་ཆེ་ནལ་དེ་མ་བི་མ་ནག་རེད། ངས་ཐེངས་ག་ཚོད་ལབ་ཚར་ཡིན། དེ་ག་གཅིག་པུ་ཚིག་མ་རེད། དང་པོ་བྱས་ནས་ཁོ་གི་ཕ་གི་ནང་ལོགས་སྟོན་དུས་གང་ལ་ག་རེ་མོ་ཌི་རེ་ཊར་དེ་འདི་རེད་འདུག་ཨ། ཧ་ཡང་འདི་སྐྱོ་རེད་འདུག་ཨ། མོ་ཌི་རེ་ཊར་དེ་ཧ་ཡང་འདི་སྐྱོ་ཉེ་ཆར་ཆགས་ཀྱི་ཡོད་རེད་ད། སྔོན་མ་མ་རེད། དེ་བྱས་ནས་ངས་ཁ་སང་སྔོན་མ་ཀྱི་མ་ལབ་སོང་། ངས་ག་ཚོད་པོ་སི་ཊི་བྱས་སོང་ནས་མཐོང་གི་མི་འདུག་ལ། སྔོན་མ་སྔོན་མ་ག་ཚོད་པོ་སི་ཊི་བྱས་པས་ནས་ང་ལ་ཁོ་ཚོ་གིས་ག་རེ་སྡུག་རུས་ངན་ཚད་ཅིག་བྲིས་དུས་གང་ལ་ང་ལ་ནོ་ཊི་ཕི་ཀེ་ཤན་སླེབས་རེད། དེང་སང་ད་པོ་སི་ཊི་ཁོ་རང་ཆགས་ཀྱི་མི་འདུག་ག་རེ་ཡིན་ན་ལ་འདི་གང་ལ་ཧ་ཡང་འདི་སྐྱོ་ཕ་གི་མོ་ཌི་རེ་ཊར་རེད་འདུག་ད་འགོ་ཚུགས། ད་གང་ལྟར་མ་ལྟར་ངས་ཕ་གི་ལ་བླུག་དགོས་ཡ་དེ་ང་ལ་ཁྱོད་རང་ཚོ་ཕ་གི་ནས་ཁྱོད་རང་ཚོ་གི་ཕོ་ལོ་ཝར་སི་གདོང་ཉེ་བོ་དེ་ཚོ་གིས་ང་ལ་ཡག་ག་ཅིག་ནི་ཅེས་ལབ་ཀྱི་མ་རེད། སྡུག་རུས་ངན་ཚད་བྲིས་ཀྱི་རེད། ང་ལ་གལ་མི་འདུག་ཡིན་ན་ཡང་ད་དུང་ཡིན་ན་ཡང་དེ་ཚོ་གི་ཨམ་ཅོག་ནང་ལོགས་ལ་ཅིག་གོ་བ་ཅིག་འགྲོ་ན་མི་གཅིག་ལ་ཡིན་ནའི་གོ་བ་ཅིག་གོ་ན་བསམ་ནས་ངས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས། ཧ་གོ་སོང་ཨ། ང་རང་ཚོ་གི་བོད་མི་རིགས་རེད་བ། སྐད་ཆ་མི་གཅིག་གིས་མགོ་ཚོས་ནས་འགྲིག་ས་རེད་བསམ་ནས་ངས་བཀྲམ་གྱི་ཡོད་མ་གཏོགས་ཁྱེད་རང་ཚོ་གི་དེ་ལ་བཀྲམ་མ་བཀྲམ་ཡོད་མ་རེད། ཧ་གོ་སོང་ཨ། དེ་ཧ་ཡང་འདི་སྐྱོ་ད་དེ་ཚོ་དེ་Tibet News མི་མང་དོ་སྣང་བྱེད་ཨ། Tibet News ཚང་མ་མ་ཐོན་ཨ། དེ་Tibet News ལབ་དེ་ཡག་པོ་རང་མ་བྱེད། གཅིག་གཏོང་མ་བཞག་བཞག་ཁོ་རང་ཚོ་གཅིག་པུ་བཞག་བཞག་ཡག་པོ་རང་མ་བྱེད། དེ་ནས་མ་ཐོན་དགོས་ས་ཞིག་འདུག་ན་ཐོན་རོགས་བྱེད། ཨ་ནི་ཨན་ལའིཀ་བྱེད་དགོས་ན་ཨན་ལའིཀ་ཨན་སབ་སི་ཀ་རའིབ་བྱེད་ན་ཨན་སབ་སི་ཀ་རའིབ་བྱེད་རོགས་བྱེད། ཧ་གོ་སོང་ཨ། དེ་Tibet News ལབ་མཁན་དེ། དང་པོ་དེ་བསོད་ནམས་རྡོ་རྗེ་གིས་པུ་ར་སྟོན་གྱི་འདུག་ཨ། ཨོ། དེ་ཡིན་དུས་གང་ལ་ད་མཐོང་སོང་ཨ། ཁོ་ཚོ་འབྲེལ་བ་ག་ནས་བཟོས་ཡོང་གི་འདུག་ལབ་ནས། ད་དེ་ཚོ་དྲན་གྱི་ཁ། སྦྱིན་པ་མེད་རྒྱུ་ལུང་རྟོགས་ཀྱི་ལབ་ཀྱི་ཡོད་རེད། དབུ་མའི་ལམ་དགོས་ངེས་རེད། དེ་ནས་ཧ་ཡང་འདི་སྐྱོ་དེ། ག་ས། ཁ་ཚིག་དོལ་རྒྱལ་གྱི་སྒང་ལ་མོས་ཀྱི་བཤད་ཀྱི་འདུག་དོལ་རྒྱལ་གྱི་ཕྱོགས་རེད་ནི་མོ་གི་བཤད་ཀྱི་འདུག་རེད་བ། ཨ་ནི་དེ་ནས་ག་ས། རྡ་རམ་ས་ལ་འགྲོ་ནས། རྒྱལ་བ་རིན་པོ་ཆེ་མཇལ་ལས་སླ་པོ་ཡོད་མ་རེད་ད། སྐབས་གཅིག་ལ་ཧ་ཡང་འདི་སྐྱོ་གི་ཡོད། སྐད་ཆ་འདི་དྲིས་ད། ཆོས་སྐྱིད་ལ་ག་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་རག་པ་རེད་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་རག་ཡ་ལས་སླ་པོ་ཡོད་མ་རེད་ད་མི་མང་། ངས་ཁྱེད་རང་ཚོ་ལ་ལབ་སོང་ཨ། ང་2005ནས་བྱས་ནས་རྒྱལ་བ་རིན་པོ་ཆེ་མཇལ་དགོས་ཡོད་ལབ་ནས་ང་གིས་ག་ཚོད་ཞུ་བ་རྒྱག་ཡིན། ང་ལ་མཇལ་ཁ་ཐོབ་མ་སོང་། ང་རྡ་རམ་ས་ལ་ལ་ཕྱིན་པ་ཡིན། ང་ལ་མཇལ་ཁ་ཐོབ་མ་སོང་། དེ་དུས་གང་བསྟན་འཛིན་སྟག་ལྷ་ཡིས་ང་ལ་ཨའི་ཌི་ཀཱཌ་ཅིག་སྤྲད་ནས་ངས་ཁྱེད་རང་ལ་མ་འོངས་པ་ལ་ངས་གོ་སྐབས་སྤྲད་དགོས་ཨ་ལབ་ནས་པྲོ་མིས་བྱས་པ་རེད། དེ་པྲོ་མིས་དེ་སྟོང་པ་ལྷག་པ་རེད། ཨ་ནི་དེ་ནས་he doesn't know where I am. ང་ཡ་དེ་ཨ་རི་དེ་བ་སླེབས་ནས་ང་རང་བི་ཟི་བི་ཟི་ཆགས་བསྡད་པ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ནས་ཊི་ཝི་ནང་མཇལ་གྱི་འདུག་འགྲིག་གི་འདུག་ཨ་བསམ་ནས་དེ་ནིའུ་ཡོག་ལ་ཕེབས་པ་རེད། དེ་ལ་ཕྱིན་པ་ཡིན་ར། དེ་འདྲས་དེ་འདྲས་རེད། ད་ཁ་སང་ཉེ་ཆར་ཡང་བསྐྱར་ཅིག་གོ་སྐབས་རག་ས་རེད་ལབ་དུས་གང་ལ་ཨ་ནི་རག་གི་རེད་ལབ་དུས་གང་ལ་ད་བསམ་བློ་བཏང་ད་ང་ལ་ལོ་ག་ཚོད་འགོར་འདུག་ཨ། ལོ་20འགོར་བ། 2005ནས་བྱས་ནས་2024ལབ་དུས་གང་ལ་ལོ་20འགོར་བ། It took me 20 years to get His Holiness blessing, you know. ད་འདོད་ལབ་དགོས་རེད། ཧ་ཡང་འདི་སྐྱོ་ད་གར་ས་དེ་རྡ་རམ་ས་ལ་འགྲོ་འགྲོ་བ་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་མ་རེད་འགྲོ་མི་འདུག་སྦྱིན་པ་མེད་རྒྱུ་ལུང་རྟོགས་ག་འདྲས་ལབ་གི་ད། ཡ་མ་ཚ་ལ་ལས་བྱ། བསོད་བདེ་མེད་རྒྱུ་ལབ་ན་འོ་དེ་རེད། ཧ་གོ་ས། ང་ཚོ་ད་ཐབས་ཤེས་བྱེད་དགོས་རེད། ད་ལྟ་བུ་རེད་ད། དེ་འདྲས་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད་མ་གཏོགས་དུས་གཅིག་ལ་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་གོ་སྐབས་ལབ་ན་རྡོ་རྗེ་གདན་ལ་མ་གཏོགས་རག་གི་མེད་བ། རྡོ་རྗེ་གདན་ལ་དེ་ཕྱག་དབང་ཞུ་དུས་གང་ལ་དེ་གང་ལ་ཐོབ་སྐྱོ་གོ་སྐྱོ་ལ་དེ་འཚང་ཁ་ཤིག་ཤིག་ནང་ལོགས་ལ་ཇུ་ཏ་དང་ཅ་ལག་དང་སྤུ་གུ་དང་ནང་མི་པུ་ར་བརླག་གི་ཡོད། དེ་འདྲའི་སྐབས་ལ། བསམ་བློ་བཏང་ཡ་རེད་མི་མང་། ཧ་གོ་ས། It took me 20 years. ང་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ལས་སླ་པོ་རག་ཡ་མ་རེད་ད། ཧ་གོ་སེ། ལོ་20འགོར་ད་ང་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་ཡ། མི་ལ་ཁ་བཏང་གི་རེད། སོ་སོས་ངས་ལབ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་འདུག་སོ་སོས་ནུས་གི་མ་རེད། མི་གིས་བྱེད་རྒྱུ་འདི་ལས་ཨ་ནི་བྱས་རེད་བྱེད་ངེས་བྱས་ནི་མོ་ལ་ག་འདྲས་རག་པ་རེད་ལབ་འགྲོ། འོ་དེ་འདྲས་དེ་འདྲས་དཔེ་མང་པོ་ཡོད་རེད། ཕན་མ་ཐོགས་རྒྱུ་རེད། འོ་དེ་ཚོ་དཔེ་བསམ་བློ་བཏང་ཡ་རེད། ད་ག་ནང་བཞིན་ལབ་ཡ་མི་མང་། ཨོ་ཀེ། ཐུགས་རྗེ་གནང་། Thank you. ཁྱེད་རང་ཚོ་གིས་ཨ་ནི་ཤེ་རིང་གནང་ཨ་ལས། ཐུགས་རྗེ་གནང་། དེ་འདྲས་རེད་མི་མང་། ཁྱེད་རང་ཚོ་གི་དྲི་བ་དེ་ཡིན་གཅིག་མིན་གཅིག་བསྐུར་དགོས་ཀྱི་རེད་ད། ང་ཚོ་འདས་པའི་རིང་འདི་ལ་ལོ་བཞི་ལྔ་འདི་ནང་ལོགས་ལ་དཀའ་ངལ་ག་པར་འཕྲད་སོང་། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་མེད་པའི་གི་དཀའ་ངལ། ཅི་ཅི་ཅི་བྱས་ན་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་ངས་སྔོན་མ་སྔོན་མ་མགོན་པོ་ཨེན་ཊར་ཊེན་མེན་ཊི་གི་སྐབས་ལ་མིའུ་ཟིག་གི་སྒང་ལ་བཤད་ཡོད་དུས་སྒང་ལ་དེའི་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་ལ། ད་རིང་བུ་མོ་བཙན་གྱི་སྒང་ལ་དེའི་ཇུ་རི་སི་ཌིག་ཤན་བབ་ཀྱི་མི་འདུག་ད་གཅིག་དང་གཅིག་དང་བཟོ་དགོས་ཀྱི་རེད། དེ་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་ལ་ཁྲིམས་ཞིབ་པ་གསུམ་དེ་ཕ་གི་ལ་འགྲིག་བསྡད་མ་རེད། ཁོ་རང་ཚོ་ཡིན་པ་ཡིན་ན་ཡང་རྒྱ་གར་གཞུང་མཉམ་པོ་སྐད་ཆ་བཤད་ནས་ཡང་མིན་ན་ཕར་རྩིས་ལེན་རོགས་བྱེད། ཡང་མིན་ན་ང་ཚོ་ལ་དེ་ག་ཙམ་འདྲ་བོ་ཡིན་ང་ཚོ་ལ་ག་རེ་ཅིག་བྱེད་ཡ་འདུག་བས་ལབ་ནས་འགུལ་སྐྱོད་འདྲ་བོ་ཅིག་རྒྱག་ཡ་དང་ཁོ་རང་ཚོ་གིས་ཅིག་བྱེད་དགོས་ཀྱི་རེད་བ། ད་ག་ནང་བཞིན་ང་ཚོ་ག་ས་སྲིད་སྐྱོང་གིས་གསུངས་ཚར་བ་རེད་ད། སྲིད་སྐྱོང་གཅིག་པོ་ཡི་གེ་སྒང་སླེབས་ནས་སྲིད་སྐྱོང་གཅིག་པོ་གིས་ཚང་མ་འགྲིག་བྱེད་ཐུབ་ཀྱི་ཡོད་མ་རེད། སྲིད་སྐྱོང་ག་རེ་བྱེད་ཐུབ་ཀྱི་ཡོད་པ་དེ་ཁོ་རང་གིས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་སྤྱི་འཐུས་ཀྱིས་མ་བཟོས་བར་དུ་དེ་སྲིད་སྐྱོང་གིས་དེ་སྒང་ལ་གལ་ཁུར་བྱེད་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་། དེ་བྱས་ནས་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་བཟོ་མཁན་གྱི་མི་རྐྱང་རྐྱང་དགོས་ཀྱི་ཡོད་རེད། ག་ཅི་ལབ་ན་ང་ཚོ་ལ་རྙོག་དྲ་དགོས་ཀྱི་མེད་བ། རྙོག་དྲ་མ་དགོས་དུས་སྒང་ལ་ང་ཚོ་ཚང་མ་ཁྲིམས་དང་སྒྲིག་གཞི་སྒང་ནས་འགྲོ་བ་ཡིན་ན། ཨ་ནི། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་གི་མ་རེད་བ། ད་ལྟ་ཁྲིམས་དང་སྒྲིག་གཞི་སྒང་ལ་ལག་པ་འཐམ་མཁན་མེད་ཡིན་ཙང་ཨ་ནི་རྙོག་དྲ་མང་པོ་ལངས་ཡོང་གི་ཡོད་རེད། ཧ་གོ་སོང་། ཨ་ནི་ད་ལྟ་ཁ་སང་ཡིན་དེ་ག་རེ། བཀྲ་ཤིས་ནག་དྲེག་ལབ་མཁན་དེ་ཁོ་རྡ་རམ་ས་ལ་ནས་སྐད་བརྒྱབ་ནས་ཁོ་ང་ལ་ག་རེ། གཏོར་མ་མཉམ་དུ་འགྲན་བསྡུར་འདྲ་བོ་བྱེད་ཀྱི་འདུག་གཏོར་མ་མཉམ་པོ་གང་འགྲན་བསྡུར་བྱེད་མཐོང་གི་འདུག་ད་རིང་གི། ད་རིང་གི་ཉིན་མོ་ལ། གཏོར་མ་ལོ་10་15་ནས་ཁ་བརྡར་བསྡད་ཡིན་ས་སྤྱི་ཚོགས་དྲ་རྒྱ་སྒང་ལ། ཡིན་ནའི་སྤྱི་འཐུས་ལངས་ཡག་གི་ཁོ་ལ་བློ་ཁོག་མི་འདུག་ང་རེད་བ། ལོ་10་15་ཁ་བརྡར་མེད་ད། बस मैं आया मैं उठा ले जा། ཧ་གོ་སོང་། འོ་འདི་རེད་ཁྱེད་རང་། བཀྲ་ཤིས་ནག་དྲེག་ཁྱེད་རང་ལ། ཧ་གོ་སོང་། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ང་ལ་ཁ་ལ་ཡིན། ཁྱོད་མི་གི་གཡོག་པོ་བྱེད་ཡག་ལ་ཡིན་པ། རེད། ང་རང་ཚོ་ཨ་རི་ཡུ་རོབ་ཁག་གང་ག་ཁེ་ན་ཌ་ལ་གཏོར་མ་ཡན་ཆད་མི་གི་གཡོག་པོ་རང་རེད་ད། ཧ་གོ་གི་ཡོད་ན། ང་ཚོ་འདི་གཡོག་པོ་གཡོག་རྐྱང་བྱས་རེད་བ། ཕྲན་རྒྱག་རྐྱང་བྱས། ཁྱོད་རེད་བ། ཕ་གི་ག་རེ་ཟ་ལ་དྭགས་ཀྱི་གཡས་གཡོན་ནས་མཚམས་མཚམས་བོད་པ་ཡིན་ལབ། མཚམས་མཚམས་ག་རེ་ཟ་སྟོད་སྐད་འདྲ་བོ་རྒྱབ། མཚམས་མཚམས་ག་རེ་ཟ་ཨ་མདོ་སྐད་འདྲ་བོ་རྒྱབ། མཚམས་མཚམས་ཁམས་སྐད་འདྲ་བོ་རྒྱབ། མཚམས་མཚམས་མངའ་རིས་སྐད་འདྲ་བོ་རྒྱབ་ནས་ཁྱོད་རང་ཚོ་འདྲ་བོ་མི་བྱང་ང་བྱུང་མཁན་དེ་ཚོ་ཡོང་ནས་ཁེ་བཟང་དེ་ཟ་རྐྱང་བྱེད་ཨ། ཐོབ་ཐང་ཟ་རྐྱང་བྱེད་ཨ། ཧ་གོ་སོང་། ང་ཚོ་འདྲ་བོ་འདི་དཀའ་ལས་རྒྱབ་རྒྱབ་ནས་ཕྲན་རྒྱག་གོ། ཁྱོད་རང་ཚོ་འདི་ག་བ་ག་ས་ལ་ཐོབ་ཐང་རྐྱང་ཁ་ཉག་ཨ། ཁྱོད་ལ་ཡིན་པ་རྡ་རམ་ས་ལ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་འོག་ལ་ང་ཚོ་རེད། ཁྱེད་རང་རྒྱལ་བ་རིན་པོ་ཆེ་གི་འོག་ལ་ཟ་རྒྱག་པ་སྐྱིད་པོ་བཏང་ནས་བསྡད། ཨ་ནི་ཁྱོད་རང་འདྲ་བོ་མི་མ་རབས་ཡིན་ད་མེད། གཙུག་ལག་ཁང་གི་གཡས་གཡོན་དེ་བ་ལ་ཁྱོད་རང་ཚོ་གུ་ཡངས་ཅི་ཡང་མ་བཞག་པ་བྱས་དེ་ལ་ཁྲོམ་སྟོན་ག་ལི་འོར་ཧ་ལས་པ་རེད་བ། ག་བ་ནི་ནས་ཟ་དགོས་དང་འཕྲོག་དགོས་མ་གཏོགས་ཁྱོད་རང་ཚོ་ལ་དངོས་གནས་ཡར་ཕུལ་དགོས་ལ་བསམ་བློ་ཅིག་ཡོད་མ་རེད་བ། ད་ག་རང་ང་ཚོ་ཤེས་དགོས་རེད། གཙུག་ལག་ཁང་གི་གཡས་གཡོན་ལ་ང་ཚོ་གཙང་རབ་དགོས་ཀྱི་འདུག་ཐག་རིང་དགོས་ཀྱི་འདུག་ག་ལབ་དགོས་རེད། དེ་ལ་ཉེན་ཁ་ཡོང་མ་སྲིད་པ་མ་རེད། སི་ཀུ་རི་ཊི་བྷི་རིཇ་བྱེད་མ་སྲིད་པ་མ་རེད་ལབ་ནས་ང་ཚོ་འདི་ག་ལབ་ཀྱི་ཡོད་རེད། ཕ་གི་ལ་སྒོར་གཞས་འཁྲབ་ཀྱི་འདུག་ཡག་པོ་མི་འདུག་ལབ་ནས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་འདི་གཙུག་ལག་ཁང་གི་འགྲམ་ལ་འགྲམ་ལ་འགྲམ་ལ་དགོན་པ་གི་ནང་ལོགས་ལ་མ་འཛུལ་ཙི་རེད། ཚོང་ཁང་བཟོས་ནས། ད་ལྟའི་ཁར་གྱི་རྒྱག་པ་མེད་མཁན་ཤེས་ཀྱི་ཡོད་རེད། ཧ་ལས་པ་རེད་ད། ཁྱོད་རང་འདྲ་བོ་ཅིག་ཡིན་ན་མི་ཁྱོད་རང་བཀྲ་ཤིས་ནག་དྲེག་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་གི་ཁྲིམས་དང་འགལ་ཡོད་རེད་ད། ང་སླེབས་ཀྱི་ཡོད་ད། ཁྲིམས་དང་འགལ་ཡོད་རེད་ཁྱོད་རང་། ཧ་གོ་སོང་ཨ། I'm coming. ཁྱེད་རང་སྒང་ལ་ཅིག་མ་བྱེད་ན་འགྲིག་གི་མི་འདུག་ལབ་བྱས། ཧ་གོ་སོང་ཨ། ཁྱེད་རང་ཚོ་ཁྱེད་རང་འདྲ་བོ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ལ་སེབ་བྱེད་ཡ་ལ་ཁྱེད་རང་ཚོ་གི་བང་བསྒྲིགས་ནས་སོལ་ཇར་བཞག་འདུག་ཨ། ཁྱད་ཡོད་མ་རེད། ཁྱད་ཡོད་མ་རེད། དཔལ་ལྡན་ལྷ་མོ་is there. ང་དཔེ་ཡིད་ཆེས་ཡོད། ངས་ལབ་ཀྱི་འདུག་Anyways, ག་བ་ཕྱོགས་ནས་བལྟ་ན་ཡང་། I'm positive about this election. ཧ་གོ་སོང་ཨ། I'm very much okay. Let's see, ལས་ཆོག་ད་ག་རང་ཡིན། དེ་བྱས་ན་མི་མང་བཀྲམ་རོགས་བྱེད་ཨ།